འོ་ཡ། དེ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ་ཟེར། ད་ད་གིན་ང་ཚོ་དེ་ལ་བཤད་ས་དེ་ལ། འོ་ཡ། ད་ཕ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་ཡིན་པ་དང་ཕ་མ་གི་བཀའ་དྲིན་ཆེ་བོ་དེ་ཧ་མ་གོ་ན། དེ་ནི་ང་རང་ཚོ་ཡིན་ན་ཅིག་ཆོས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཅིག་གཏིང་ཚུགས་པ་ཅིག་ང་ཚོ་འོང་ཐབས་ཡོད་མ་རེད། དེ་ཡིན་དུས་གང་ལ་ད། ཕ་མ་ཟེར་མཁན་གྱི་དེ་དྲིན་དེ་དང་ཕ་མ་ཟེར་མཁན་གྱི་དེ་ནི་དེ་ཧ་གོ་དགོས་རྒྱུ་དེ་དཔེ་མི་གི་གལ་ཆེན་པོ་ཞིག་རེད་བསྡད་པ་རེད། དེ་ནི་ང་རང་ཚོ་གི་ད་དེང་སང་དུས་ཚོད་ལ་བསམ་བཏང་ན་བུ་ཕྲུག་ཚོ་ཐམས་ཅད་ཕ་མ་ལ་ཡག་པོ་བྱེད་ཀྱི་མེད་རེད། ད་ཁ་ནས་ང་ནང་པ་སངས་རྒྱས་ཡིན་གཅིག་གཅིག་ཡིན་གཉིས་གཉིས་ཡིན་བླ་མ་གྲྭ་པ་སྤྲུལ་སྐུ་ཡིན་ཟེར་ད་ལབ་བསྡད་པ་རེད་དེ། ཕ་མ་གི་རྩ་བ་བྱེད་ས་དེ་དེ་ནི་མ་ཤོད་དེ་གང་ལྟར་ཁང་པ་གི་རྨིང་འཆུག་དེ་ག་ནང་བཞིན་ཁང་པ་གི་རྨིང་འཆུག་སོང་བ་ཅིག་ཁང་པ་ག་ཚོད་ཡག་གི་རྫིག་པོ་ཡོད་ན་ཡང་ཡང་དག་པ་འབྱུང་ཐབས་ཡོད་མ་རེད། དེ་ཡིན་དུས་གང་ལ་ད་ཆོས་ཀྱི་རྨིང་དེ་ནི་བྱང་ཆུབ་ཀྱི་སེམས་ཡིན། ཆོས་ཀྱི་སྙིང་པོ། བྱང་ཆུབ་ཀྱི་སེམས་གསུངས་ཡོང་དུས་གང་ལ་ད་དེ་བྱང་ཆུབ་ཀྱི་སེམས་ལ་བྱང་ཆུབ་སེམས་ནི་དེ་ནི་གཙོ་བོ་ཨ་མ་རང་གི་ཚེ་འདི་ཡི་ཕ་མ། དེ་ནི་ཚེ་འདི་ཡི་ཕ་མ་དང་དེ་ནི་འདྲ་བའི་གི་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བྱ་དང་ཁྱི་དང་ཕག་པ་ལ་སོགས་པའི་སྐྱེ་བ་བླང་བའི་གནས་སྐབས་སུ་ཡང་ཕ་མ་དེ་དཔེ་དྲིན་ཆེན་པོ། ཨོ་ཡ། ད་དེང་སང་ནེ་ཤ་ནལ་ཇོ་གྲ་ཕི་སོགས་ང་རང་མིག་གིས་ལྟ་རྒྱུ་འདུག་ཨ་མཆོག་གིས་ང་རང་ཚོ་གོ་བ་དང་ཆོས་ནང་གསུངས་པ་ནང་བཞིན་མ་རེད། དེ་ནས་དུད་འགྲོ་ཚོ་ཐམས་ཅད་ཀྱི་སྤུ་གུ་ཚོ་སྐྱིད་ནི་གང་དུས་མེད་ཀྱི་ཆུ་ལ་བརྒལ་དུས་གང་ལ་སྤུ་གུ་ཡར་སྦུག་ལ་བཞག་ནས་ཅིག་དགའ་ས་དེ་བས་དང་། གཡང་ཁ་ནས་མར་ལྷུང་འགྲོ་དུས་མི་འོག་ནས་སོང་ནས་ཡར་སྲུང་རྒྱུ་ཅིག་དཔེ་སྲུང་རྒྱུ་འདུག་ད་དེ་ནས་ཅིག་གི་དངོས་གནས་ཀྱི་སེམས་ཅན་གཞན་དག་གི་སེམས་འོང་དུས་གང་ལ་སྤུ་གུ་གི་སྔོན་ལ་ཨ་མ་དེ་རྒྱུག་ནས་ཨ་མ་དེ་མང་པོ་ཤི་འགྲོ་བ་དེ་འདྲ་ང་མཐོང་རྒྱུ་འདུག་བ། དེ་འདི་འདྲ་བསམ་གྱིས་མི་ཁྱབ་པའི་དངོས་གནས་བསམ་བློ་བཏང་ན་བསམ་གྱིས་མི་ཁྱབ་པ་མ་ཟེར་མཁན་དེ་བཀའ་དྲིན་ཆེ་བོ། ད་ལྟ་ང་རང་མིའི་ལུས་རྟེན་ཙམ་མ་ཡིན་པ་དུད་འགྲོའི་སྐབས་སུ་ཡང་དེ་འདྲ་རེད་འདུག་ད་ལྟ་ང་ཚོ་འདི་ཌོལ་ཕིན་ཟེར་ཡིན་ན་གང་ཡིན་ན་དེ་ཉ་ཚོ་དེ་འདྲ་ཟིན་དུས་གང་ལ་འདི་ནེ་ཤ་ནལ་ཇོ་གྲ་ཕི་ཅིག་བསྟན་གྱི་འདུག་སྟེ་དང་པོ་དེ་ནས་དེ་འདྲ་གི་ཌོལ་ཕིན་གྱི་སྤུ་གུ་དེ་ཚུར་ཟིན། དེ་སྤུ་གུ་ཚུར་ཟིན་འདུག་དེ་ཚུར་ལོག་ཚུར་གི་དེ་ཨ་མ་དེ་ག་ལེ་ཚུར་ལོག་ཚུར་ལོག་ཚུར་ལོག་དེ་གི་བར་སྐབས་ཅིག་ནས་སྐྱེས་པ་ཅིག་ལབ་དེ་ཁོང་ཚོ་ཟིན་འགྲོ་གི་འདུག་བ། ཨོ་ཡ་དེ་འདྲ་ཅིག་ཡོད་ད། ད་དངོས་གནས་དེ་ཚོ་ཐམས་ཅད་དེ་ང་རང་ཚོ་མིག་གིས་མངོན་སུམ་མཐོང་རྒྱུ་རེད། ད་དེ་འདྲ་རེད། དེ་ཡིན་ན་སྔོན་མ་ནག་ཆུ་ཁ་ལ་དེ་སྤྱང་ཀུ་གི་དཔེ་ལུག་མང་པོ་བསད་ནས་ནག་ཆུ་ཁ་དེ་འབྲོག་པ་རེད་བ། ད་འདིར་ནག་ཆུ་ཁ་དེ་ནས་ཡོད་ཀྱི་རེད། དེ་ཡོད་དེ་ཡོད། དེ་ཡིན་དུས་ནག་ཆུ་ཁ་གི་དེ་ནས་ས་ཆ་གཅིག་ལ་ད་ང་དེ་པད་མ་ཆོས་འཕེལ་ཟེར་ང་ཚོ་སྔོན་མ་ཆེ་གྲོགས་བྱས་ཁོ་ང་ཁོ་རང་དངོས་གནས་ཀྱི་ཁོ་མིག་གིས་མཐོང་རྒྱུ་རེད་ད། ཨོ་ཡ་དེ་ནས་ནག་ཆུ་ཁ་ལ་དེ་འདྲ་བྱེད་དུས་སྒང་ལ་དེ་ནས་སྤྱང་ཀུ་དཔེ་མང་པོ་གི་དེ་ལུག་མང་པོ་ཟ་འགྲོ་ནས། དེ་ནི་མི་ཚོ་ད་གང་འདྲ་བྱས་ནས་དགའ་ས་རེད། ད་སྤྱང་ཀུ་དེ་ནི་སྤྱང་ཚང་གཏོར་དགོས་རེད་ཟེར། ད་འབྲོག་པ་ཚོ་སྤྱང་ཚང་གཏོར་ག་འགྲོ་རྒྱུ་ཟེར་བ། དེ་སྤྱང་ཚང་གཏོར་ག་མི་མང་པོ་ཅིག་ཡ་གི་རིའི་མགོ་ལ་ཡར་སོང་། ད་སྤྱང་ཀུ་སྐད་རྒྱག་ས་དེ་ཡོད། དེ་ལ་སྤྱང་ཀུ་ཡོད་ས་རེད། སྤྱང་ཕྲུག་དང་དེ་ལ་ད་ཟེར་དགོས་རེད། དེ་མི་ཡ་གི་མཐོང་སོང་ཅིག་སྤྱང་ཀུ་ཅིག་ས་ལ་འགྲོ་དུས་སྒང་ལ་ཉིན་གང་ཙམ་དུས་སྒང་དེ་སྤྱང་ཚང་གཅིག་རྙེད་རེད་ཟེར། སྤྱང་ཀུ་གི་ཚང་གཅིག་དེ་ནང་ལ་སྤྱང་ཕྲུག་གསུམ་འདུག་ཟེར། ཆུང་ཆུང་གསུམ། ཁྱི་ཕྲུག་རེ་གསུམ། དེ་ནས་ད་ཐམས་ཅད་དུར་རྡོ་རྒྱབ་བསད་བཞག་པ་རེད། སྤྱང་ཕྲུག་བསད་བཞག་ན་ཨ་མ་དེ་བྲོས་འགྲོ་གི་རེད། བསད་བཞག་པ་རེད་ཟེར་དེ་འདྲ་ལབ་དུས་སྒང་ལ། དེ་ནས་མི་གཅིག་གིས་ད་དེ་འདྲ་བསད་རྒྱུ་མ་རེད། ད་བསད་ན་དཔེ་མི་གི་བསད་སྟངས་ཡག་པོ་ཡོད་རེད་ཟེར། ཁོ་དཔེ་མི་སྡུག་ཅག་རེད་འདུག་བ། བསད་དེ་ད་ང་ཚོ་སྤྱང་ཕྲུག་གསུམ་མར་ཁྱེར་འགྲོ་ཟེར། སྤྱང་ཆུང་ཆུང་ཆུང་ཁྱེའུ་རེ་ཆུང་ཆུང་གསུམ་ཡོད་ས་རེད། དེ་གསུམ་དེ་མར་ཁྱེར་ཡོང་། དེ་ནས་མ་གི་ནས་ཁོ་རང་ཚོ་གི་དེ་ནས་རུ་གི་ད་འབྲོག་པ་གི་རུ་གི་མཐའ་ཁ་དེ་ལ་དེ་ནས་གྲ་མ་དང་དེ་ནས་ང་རང་ཚོ་ཡིན་ན་ཅོ་བ་དང་ཤིང་དེ་འདྲ་གི་བསྐོར་ནས་དེ་ལ་དེ་ནས་གི་དེ་བྱས་དེ་གུང་དེ་ལ་ཕུར་པ་ཞིག་བརྒྱབ། དེ་ཁྱི་ཕྲུག་གསུམ་དེ་བཏགས་དགོས་རེད་ཟེར་དེ་བཏགས། དེ་ནས་མཚན་བརྒྱབ་དུས་སྒང་དེ་མཐའ་ལ་མེ་བརྒྱབ། དེ་ནས་དེ་རེད་དེ་ཨ་མ་སླེབས་འོང་གི་རེད་ཟེར། ད་ཁོ་སྙིང་རྗེ་ཁོ་ར་ཨ་མ་གི་བཀའ་དྲིན་ཁོས་ཧ་གོ་གི་ཟེར་དེ་དེ་ཡིན་ནའི་བཀའ་དྲིན་ཅིག་ང་རང་ཚོ་ཡིན་ན་ལོག་པ་རེད་བ། དེ་བར་སྐབས་ཅིག་ནས་དངོས་གནས་ཁོ་ཚོ་གི་དེ་འདྲ་ཅིག་ད་ཐག་ལ་དེ་ཁོ་ཚོ་མེ་མདའ་འདྲ་བོ་དང་འོར་རྡོ་འདྲ་བོ་དང་རྡོ་འདྲ་བོ་ཟིག་ཁྱེར་ནས་དེ་མི་ཚོ་སྒུག་བསྡད་དུས་སྒང་ལ། དེ་ནགས་ཚོམ་ར་ཆར་པ་ཆེ་བའི་ཅིག་ལ་དེ་མཐའ་ལ་མེ་བརྒྱབ། དེ་ཤིང་གི་མེ་བརྒྱབ། ཁྱི་ཕྲུག་གསུམ་དེ་ཡ་གི་དེ་ཁྱི་ཕྲུག་གསུམ་དེ་སྐད་རྒྱག་སྤྱང་ཕྲུག་གསུམ་དེ་སྐད་ཆ་རྒྱབ་དུས་སྒང་ལ་ཨ་མ་དེ་ཡི་སྒང་ནས་མར་མགོ་བཙུགས་འཁོར་མར་མཆོང་འོང་འདུག་ཟེར། ད་དཀོན་མཆོག་སྣང་བ་དེ་མེ་ཁོ་རང་ནང་མཆོང་བཞག་ཟེར། མེ་ནང་མཆོང་དེ་ཅི་ཕྲུ་གུ་ཚོ་ཐམས་ཅད་ཕ་གི་ཕུར་པ་ལ་བཏགས་བཞག་ར་ཡང་ལེན་རྒྱུ་མེད། ཡང་མེ་གི་ཚ་བོ་དང་མིའི་སྐད་ལོག་འཇིགས་རིགས་ཡང་ཆེ་ཐོག་རེད། དེ་འདྲ་སྐོར་ཐེངས་གཉིས་ཙམ་བྱས་དུས་སྒང་དེ་ནས་སྤྱང་ཀུ་ཨ་མ་དེ་དེ་ནས་མེ་ནང་ཚུད་ནས་ཤི་སོང་འདུག་ཟེར། ཨོ་ད་བསམ་བློ་བཏང་དང་ཨ་མ་ཟེར་མཁན་དེ་ག་འདྲའི་རྩ་ཆེ་བོ་རེད། རང་གི་སྲོག་བརྗེ་པོ་བཏང་ནས་འཁོར་བ་ད་གྲི་དང་མེ་མདའ་མདུང་ལ་སོགས་པ་གི་དེ་འདྲ་གི་མེ་འོབས་ལ་འོག་གི་ཐམས་ཅད་ལ་ཡང་དེ་ནས་མི་འཛེམ་ནས་རང་གི་སྲོག་ལ་མི་འཛེམ་པའི་གི་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ཀ་བསམ་བློ་ཞིག་གཏོང་དང་ཨ་མ་ཟེར་མཁན་དེ་ག་འདྲའི་ཅིག་བཀའ་དྲིན་ཆེ་བོ་ཞིག་རེད་འདུག་བ། ད་རང་གི་སྲོག་ལ་བརྗེས་ནས་ཡང་རང་གི་བུ་ཕྲུག་སྐྱོབ་པ་དེ་འདྲ་བྱེད་ཀྱི་ཡོད་རེད། ཨོ་དེ་ཚོ་ཐམས་ཅད་ད་ང་རང་ཚོ་ཁ་རོག་གི་དེ་ནས་བཟོས་བཞག་པའི་ལོ་རྒྱུས་འདྲ་བོ་མ་རེད། མངོན་སུམ་ཁོ་རང་གིས་དེ་ནས་སྟག་དང་གཟིག་དང་སེམས་ཅན་ཚོ་ལ་བསམ་བློ་བཏང་དང་དེ་ནས་ཕ་མ་ཟེར་མཁན་དེ་འདྲ་ལྷག་པར་དུ་ཡང་མདང་རེ་ཟང་ད་དེ་སེང་གེ་ཚོ་ཐམས་ཅད་རང་གི་སྟག་ཕྲུག་དང་རང་གི་དེ་ནས་ཀར་པར་སེང་གེ་མོ་ཚོ་སྐྱོབ་པའི་བྱ་བའི་ཆེད་དུ་སེང་གེ་ཨར་ཀ་ལ་འཛིང་ནས་དེ་ནས་ཀར་པར་སེང་གེ་ཁོ་རང་ཚོ་ཤི་འགྲོ་གི་འདུག་ཨོ་ད་དེ་ཚོ་དེ་འདྲ་རེད། ཨོ་ཡ་ད་དེ་ཡིན་དུས་གང་ལ་མ་ཤེས་དེ་དུད་འགྲོ་ཟེར་མཁན་དེ་ཁྱད་མཚར་པོ་རེད་འདུག་སེང་གེ་ཡིན་ན་སྟག་ཡིན་ན་ཁོ་རང་གི་ཕྲུ་གུ་དེ་དང་སྲུང་སྐྱོབ་བྱུང་བ་དང་གཞན་དག་གི་སྟག་ཕྲུག་དེ་ཚོ་གཞན་དག་གི་སེང་ཕྲུག་ཐམས་ཅད་ཟས་འགྲོ་གི་འདུག་ཡང་མ་རབས་ལ། ཨོ་དེ་ཡིན་དུས་ད་རང་གི་ཕྲུ་གུ་གཅིག་སྲུང་རྒྱུའི་དོན་དུ་སེང་གེ་ཚོ་ཡང་གཅིག་འཛིང་གཅིག་འཛིང་འཛིང་འཛིང་བར་སྐབས་བྱས་ནས་སེང་གེ་ཁོ་རང་ཕར་བསད། འོ་དེ་ནས་ག་རེ་བར་སེང་གེ་གཅིག་གིས་ཁོ་རྒྱལ་པོ་འདྲ་བོ་བྱས། དེ་ཁོ་རང་གི་ཡང་དེ་སེང་གེ་མོ་དེ་བདག་པོ་བརྒྱབ། སྤུ་གུ་ཐམས་ཅད་བསད་འགྲོ་འདུག་ད་དེའི་དོན་དག་ལ་ཨ་མ་དེ་སྡུག་བསྔལ་གཅིག་ལ་སྡུག་བསྔལ་གཅིག་དང་ཨ་ཕ་དེ་དེ་འདྲ་ཤི་འགྲོ། དེ་ཡིན་དུས་གང་ལྟར་སེམས་ཅན་ལ་བསམ་བློ་བཏང་དང་། སེམས་ཅན་གྱི་དུས་སུ་ཕ་གི་བཀའ་དྲིན་ག་ཚོད་ཅིག་རེད་དོ། མ་ཡི་བཀའ་དྲིན་ག་ཚོད་ཅིག་རེད་དོ། དེ་བསམ་བློ་ཡག་པོ་བཏང་དགོས་རེད། ང་རང་ཚོ་ད་ཆོས་ཡག་པོ་ཅིག་སྒྲུབ་ཀྱི་ཡིན་ཟེར་ན། དེ་དེའི་བཀའ་དྲིན་ཧ་གོ་ན་ཕ་མ་དེའི་བཀའ་དྲིན་དེ་ཧ་གོ་སོང་བ་དེ་ནི་བྱང་ཆུབ་ཀྱི་སེམས་ཅིག་སྒོམ། ཆོས་ཅིག་སྒྲུབ་ན་ཡང་དེ་ཆོས་རྣམ་དག་ཅིག་སྒྲུབ་རྒྱུ་ཅིག་འོང་མི་འོང་ལྟ་རྒྱུ་རེད་མ་གཏོགས་ཀྱི་དེ་དེ་ཧ་མ་གོ་བ་ལ་ང་རང་ཚོ་ཆོས་རྣམ་དག་ཡོང་ཐབས་ཡོད་མ་རེད་ཟེར་མཁན་པོ་ཟླ་ཟེར་རིན་པོ་ཆེ་ར་གསུང་གི་འདུག་དེ་མི་ཚེ་གཅིག་གི་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་ཅིག་ད་ལྟ་ང་རང་ཚོ་སྙུང་གཞི་ལུང་རྟོགས་ཀྱི་རྣམ་ཐར་ཅིག་གསུངས་འདུག་སྙུང་གཞི་ལུང་རྟོགས་ཀྱི་རྣམ་ཐར་དེ། སྙུང་གཞི་ལུང་རྟོགས་ཟེར་མཁན་དེ་ད་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་དྲག་ཤོས་ཅིག་རེད་བ། དཔལ་སྤྲུལ་རིན་པོ་ཆེ་ལ་ད་དཔལ་སྤྲུལ་རིན་པོ་ཆེ་ཟེར་ད་ཧ་མི་གོ་མེད་རེད་ཅིག་ཐམས་ཅད་ཧ་གོ། དཔལ་སྤྲུལ་རིན་པོ་ཆེ་གི་དེ་སློབ་མ་རང་ཁྱད་ཀྱི་སློབ་མ་བཞི་ཟེར་བྱུང་རེད། རང་ལ་ཁེལ་བའི་སློབ་མ་བཞི། ད་རྫོགས་ཆེན་རང་ལས་ཁེལ་བ། དེ་ནི་གར་པར་གང་སྙུང་གཞི་ལུང་རྟོགས་ཟེར། ད་ལྟ་ངས་ལོ་རྒྱུས་བཤད་རྒྱུ་དེ་རེད། སྙུང་གཞི་ལུང་རྟོགས་རྫོགས་ཆེན་རང་ལ་ཁེལ་བ་ཁོང་ཡིན་གསུངས་རེད། ཨོ་ཡ། དེ་ཡིན་དུས་གང་ལ། ཨོ་ཡ། ཚད་མ་རང་ལ་ཁེལ་བ་དེ་ནི་གར་པར། ཨོ་ཡ། དེ་ནི་བསྟན་འཛིན་གྲགས་པ་ཁོང་ཉག་རོང་པ་རེད། དཔེ་མི་མཁས་པ། ཚད་མ་དཔེ་མི་མཁས་པ། ཅིག་དངོས་གནས་ཅིག་རྙིང་མ་གི་ནང་ལ་ད་ག་བ་ཅིག་སེ་འབྲས་དགའ་གསུམ་སོང་ན་ཁོང་ལ་ཅིག་ལག་མ་ཁ་བའི་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་རེད། ད་དེ་འདྲ་གི་དེ་ནས་ཚད་མ་མཁས་པ་རེད། དེ་ཁོང་དཔལ་སྤྲུལ་རིན་པོ་ཆེ་ཁོང་རང་ལ་མཁས་པ་ཡིན། ཚད་མ་རང་ལ་བསྟན་འཛིན་གྲགས་པ། ཨོ་ཡ། དེ་ནས་གར་པར་དབུ་མ་རང་ལ་མཁས་པ། དེ་ནས་དགེ་མང་དབང་པོ་བསྟན་འཛིན་ནོར་བུ། བསྟན་འཛིན་ནོར་བུ་ཟེར་ཁོང་དབུ་མ་རང་ལ་མཁས་པ་ཡིན་ནམ་རེད། མདོ་སྔགས་རིག་གནས་དང་བཅས་པ་རང་ལ་མཁས་པ་འཇུ་མི་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོ་ཟེར། ད་མི་ཕམ་རིན་པོ་ཆེ་ད་དཔལ་སྤྲུལ་རིན་པོ་ཆེའི་སློབ་མ་རེད། དཔེ་མི་གི་མཁས་པ་ད། མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་རང་ལ་མཁས་པ་འཇུ་མི་ཕམ་འཇམ་དབྱངས་རྣམ་རྒྱལ་ཟེར། ད་རང་ཁྱད་ཀྱི་སློབ་མ་བཞི་ཡོད་རེད། སྔོན་མ་མི་ཞིག་ལབ་རེད་ས། ཨ་ཙི། སློབ་དཔོན་དབྱིག་གཉེན་དེ་ལ་རང་ལ་མཁས་པའི་སློབ་མ་བཞི་འདུག་བ་ལབ་རེད། དེ་གང་དབྱིག་གཉེན་ལ་ཅི་ཧ་ལས་ཀྱི་འདུག་ང་འདྲ་བ་ཡིན་ན་རང་ལ་མཁས་པའི་སློབ་མ་བཞི་ཡོད་རེད་ལབ་རེད་ས། ཨ་སུ་རེད་ཟེར་ཅིག་དྲིས་རེད། དེ་ད་ལྟ་ཟེར་མཁན་ན་ཡིན་གསུངས་རེད། དཔལ་སྤྲུལ་རིན་པོ་ཆེ་ལ་ཁ་ཐུག་སྐད་ཆ་དྲིས་ན་ཙང་ཡག་པོ་གསུང་གི་མ་རེད་ཟེར་དོ། ཅིག་ཅི་ཟེར་བ་རེད། ཅིག་སྐད་ཆ་དེ་ཡག་པོ་དུས་དུས་ཅིག་སྐོར་བར་ཅིག་སྐད་ཆ་དེ་ཁོ་རང་ཅི་ཟེར་ཅིག་ཅིག་སྐོར་ནས་དྲི་མཁན་འདྲ་བོ་དང་ཅིག་ཁོང་རང་ལ་ཅུང་མ་ཅིག་ཚིག་ངན་འདྲ་བོ་ཅིག་ཨོ་རང་དེ་འདྲ་ཅིག་ཏོག་ཙེ་ཅིག་ཞུས་ན་དེ་སྐད་ཆ་རྡོབ་རྡོབ་དྲང་པོ་གསུང་གི་རེད་ཟེར། ཁྱེད་ཚོ་དེ་འདྲ་བྱོས་རེད་ཟེར། ཡ་ད་དེ་ལོ་རྒྱུས་རིང་པོ་བཤད་རྒྱུ་ད་ད་གཡུག་ཤོད། དེ་མང་པོ་ལབ་རྫོགས་གི་མ་དང་དེ་ལབ་ན་ང་རང་ཐང་ཆད་གི་ཁྲ། དེ་ཐོག་ལ་མང་པོ་ལ་ད་དཔལ་སྤྲུལ་རིན་པོ་ཆེ་གི་འདྲ་མི་འདྲ་དེ་འདྲ་གསུངས་ཏེ་ལོ་རྒྱུས་མང་པོ། ཨོ་ད་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་དེ་དྲག་ཤོས་དེ་ད་ཁོང་ཚོ་རང་ཁྱད་ཀྱི་སློབ་མ་བཞིའི་ནང་ན་སྙུང་གཞི་ལུང་རྟོགས་དེ་ད་རྫོགས་ཆེན་རང་ལ་མཁས་པ། ཨོ་ཡ། སྙུང་གཞི་ལུང་རྟོགས་མེད་ན་དེ་ནི་མི་ཕམ་དེ་གང་ཟེར་ཟེར་ན་དཔལ་སྤྲུལ། སྙུང་གཞི་ལུང་རྟོགས་མེད་ན། དེ་དཔལ་སྤྲུལ་ཞབས་རྗེས་ཡིན་ཟེར་ལ། རྫོགས་པ་ཆེན་པོ་གི་དེ་བརྒྱུད་པ་མེད་ཀྱི་ཆགས་འགྲོ་ལབ་རེད། ད་ཁོང་གི་བཀའ་དྲིན་གྱིས་དེ་ནི་ཁོ་ར་ས་ཁྱབ་རྡོ་ཁྱབ་འགྲོ་ཆགས་སོང་ར་བ། ད་རྫོགས་པ་ཆེན་པོ། ཨོ་དེ་འདྲ་བྱུང་བ་རེད། དེ་ཡིན་དུས་ཁྱད་མཚར་བོ་རེད་དོ། བླ་མ་རེ་རེ་དངོས་སུ་འོས་བསྡུ་གང་ལ་རྫོགས་ཆེན་ཞུ་མི་སོང་། སློབ་མ་ཚོ་གི་དཔེ་སོང་། དཔེར་ན་ཁྲོམ་གྱི་ཨ་རིག་དེ་དེ་རེད་དོ། ཁྲོམ་གྱི་ཨ་རིག་ཁོ་རང་སློབ་མ་གཅིག་ཡོད་མ་རེད། མཁན་པོ་ཨ་ཁྱིག་ཅིག་གར་བྱོས། མཁན་པོ་ཨ་ཁྱིག་དེ་ཁོང་ཇ་ཁོར་གི་མ་བྱན་རེད། སྟོབས་ཆེ་དུག་ལོག་ན་བཟའ་བཀྲུ། དེ་ལ་རྫོགས་ཆེན་ཡག་པོ་ཞིག་སོང་། ཁོང་ཞིང་ས་དུས་མཁན་པོ་ཨ་ཁྱིག་གི་ཅིག་ཟེར་ཏེ་ཁོར་སློབ་མ་ཁྲི་ཁ་ཤས་ཅིག་བླ་རུང་སྒར་ལ་ཆས་ཆས་ཆས་ཆགས་སོང་རེད། ད་དེ་འདྲ་གི་ཅིག་ཁོང་གཅིག་པོ་གི། ཨོ་ད་དེ་ཡིན་སྔོན་མ་བླ་མ་ཚོ་གི་ཅིག་འགྲོ་དོན་བསྐྱངས་སྟངས་དེ་ཁྱད་མཚར་བོ་ཡོད་ས་རེད། ད་ཅིག་ཨོ་ཡ་དེ་དཔལ་སྤྲུལ་རིན་པོ་ཆེ་བསམ་བློ་བཏང་དང་ཁོང་རང་གི་རྫོགས་ཆེན་ཅིག་འོ་ཅིག་མ་སོང་རེད་དེ། ད་སྙུང་གཞི་ལུང་རྟོགས་ཀྱི་ཞེ་པོ་ཅིག་གསུངས་བཞག་དེ་སྙུང་གཞི་ལུང་རྟོགས་ཀྱི་སློབ་མ་ཚོ་གི་དེ་དེ་རྐྱང་གི་དེ་ནི་གི་ས་ཁྱབ་རྡོ་ཁྱབ་རུ་ཅིག་གནང་བཞག་རེད། དེ་ཡིན་དུས་གང་ལ་པར་རིས་འདི་གང་ཟེར་ཟེར་ན་སྙུང་གཞི་ལུང་རྟོགས་དེ་དཔེ་མི་གི་དེ་ནི་གི་ད་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་ཡོད་ན་མེད་ན་ཡིན་དུས་གང་ལ། དེ་ནི་སྙུང་གཞི་ལུང་རྟོགས་དེ་དཔལ་སྤྲུལ་རིན་པོ་ཆེ་སྐུ་མདུན་ལོ་མང་པོ་བཞུགས་རེད། ཆུང་ཆུང་སྒང་ནས་ཕེབས་རེད་ཟེར་དོ། དེ་ད་ལོ་བཅས་ཧ་ལམ་15་16་དེ་འདྲ་ཅིག་ནས་ཕེབས་ནས་དེ་ནས་ལོ་མང་པོ་ཅིག་དེ་ནི་དཔལ་སྤྲུལ་རིན་པོ་ཆེ་སྐུ་མདུན་ལ་བཞུགས་ནས་ཆོས་ཞུས་དེ་འདྲ་བྱས་ནས་བཞུགས་དེ་རེད་ཟེར། དེ་ཡིན་ཡང་བཞུགས་འོང་དུས་གང་ལ་དེ་ནི་ཉི་མ་གཅིག་ད་དཔལ་སྤྲུལ་རིན་པོ་ཆེ་ཡ་གི་ནས་བཞུགས་དུས་གང་ལ་དེ་ནི་ཁོང་གིས་གང་ཟེར་ཟེར་ན་སྙུང་གཞི་ལུང་རྟོགས་ཀྱིས་དཔལ་སྤྲུལ་རིན་པོ་ཆེ་ལ་མགྲོན་པོ་ཕེབས་རེད། ད་དཔལ་སྤྲུལ་རིན་པོ་ཆེ་ང་ཟེར་དེ་རིང་ཅིག་དགུང་ཚིགས་ལ་ཕེབས་རོགས་བྱེད་ཟེར། ད་ཆུ་ཚོད་12་དགུང་ཚིགས་ལ་ཕེབས་རོགས་བྱེད་ལབ་རེད། ཡ་ཡ་ཡ་དེ་ཁོང་དགུང་ཚིགས་ལ་ཕེབས་འོང་གི་ཟེར་དེ་ཕེབས་རེད་སོང་རེད། ད་ཅིག་བཞུགས་ས་ཐབས་ཆག་ཡོད་ཀྱི་རེད་བ། དེ་རྫ་ཆུ་སྐལ་ཅིག་ཕུག་པ་ས་ཕུག་རེ་ཡོད་ཀྱི་རེད་མ་གཏོགས་ཡག་པོ་ཅིག་འདི་ནང་བཞིན་བིལ་ཌིང་ག་ནས་ཡོད་ཀྱི་རེད་ཅིག་ག་བ་ཟེར་མ། དེ་དཔལ་སྤྲུལ་རིན་པོ་ཆེ་ཡར་ཕེབས། དེ་དཔལ་སྤྲུལ་ཆེ་དེ་གྲོ་མ་བཙོས་རེད། ད་བོད་ཀྱི་ཁ་ལག་ཡག་ཤོས་དེ་གྲོ་མ་རེད་བ། དེ་གྲོ་མ་ཅིག་བཙོས་ཡོད་ཅེས་དེ་འདི་ལ་མར་ཁུ་བླུགས། དེ་ཅིག་མར་གྱི་ཀོ་བ་དེ་དུར་ཁ་ཕེ་དེ་མར་གྱི་ཀོ་བ་དེ། མར་གྱི་གྲོ་བུ་ཟེར་མཁན་ཡོང་བ་དང་ང་ཚོ་ཀོ་བ་མཐུག་པོ་མ་ཡིན་དེ་མར་ཆུང་ཆུང་འོ་དེ་ག་གྲོ་བུ་ཟེར་མཁན་ཅིག་ལུག་གི་གྲོ་བུ་དེ་འདྲ་ཅིག་ནང་ལ་མར་ཅིག་འདུག་དེ་དེ་གི་དེ་ནས་ཁོང་གཟུགས། དཔལ་སྤྲུལ་རིན་པོ་ཆེ་གིས་མར་འདུག་ཅི་ཅིག་ཟེར་དུས་གང་ལ་མར་ཁོ་ནི་ཅིག་འོ་རང་ནི་དེ་ཡ་རུ་གི་སྤྱོད་བ་ནང་བཞིན་ལ་ད་ལེ་དེ་དེ་སྦྱར་བྱ་རྒྱུ་དེ་འདྲ་ལ་ད་ལེ་དེ་མང་པོ་ཅིག་དེ་ནི་དཔལ་སྤྲུལ་རིན་པོ་ཆེ་རེད་བ། ཁྱོད་ཀྱི་མར་དེ་ནི་ཡ་རུ་གི་སྤྱོད་བ་འདྲ་ཅིག་གང་རེད་བོ་ཟེར་སོང་ཞུས་རེད་ཟེར་དཔལ་སྤྲུལ་རིན་པོ་ཆེ་ལ། དེ་དཔལ་སྤྲུལ་རིན་པོ་ཆེ་ཡར་ཞུས་དེ་གི་དེ་སྙུང་གཞི་ལངས། ངའི་ཨ་མ་དེ་དེ་ནས་ཀར་པའི་ཨ་ཕ་མེད། ཨ་མ་གཅིག་ག་མ་ང་ལ་བུ་ཨ་ཕ་ཡོད་མ་རེད། ཨ་མ་གཅིག་པོ་མ་ཡོད་མ་རེད། ཨ་མ་ལ་ཁ་ཤོ་གཅིག་གར་གཅིག་མ་ཡོད་མ་རེད། ཁ་ཤོ་ཟེར་ན་འོ་མ་འཐུང་རྒྱུ་དེ་གང་ཤ་འཐུང་རྒྱུ་བ་ཕྱུགས་གཅིག་གར་གཅིག་མ་ནི་ཡོད་མ་རེད། བ་ཕྱུགས་ཡིན་ན་འབྲི་ཡིན་ན་གཅིག་མ་ནི་ཡོད་མ་རེད། དེའི་འོ་མ་དེ་བསགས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 ་ནས་དེ་ནས་མར་ད་ལྟོ་གི་ཆུང་ཆུང་ད་ཆེན་པོ་འོང་གི་མ་རེད་བ། དེ་ནས་དེ་བསགས་ནས་དེ་མོ་རང་གི་མངལ་བསྐུར་འོང་རྒྱུ་རེད། དེ་གྲོ་ཁ་དེ་འདྲ་བསྐུར་རྒྱུ་རེད། དཔལ་ཨ་གསུངས་ཏེ་དཔལ་སྤྲུལ་རིན་པོ་ཆེ་དེ་ར་སྤྱན་དེ་ཡར་ལ་བསྔོགས་སོང་། དཔལ་སྤྲུལ་རིན་པོ་ཆེ་སྤྱན་ལ་དེ་སྤྱན་ཆབ་ཁྱེར་ཁྱེར་འཁོར་སོང་། ཡ་གསུངས། དེ་ཁྱོད་འདིར་ཡོང་ལོ་ག་ཚོད་འགྲོ་རེད་གསུངས་ཟེར། ད་ང་འདིར་ཡོང་ད་ལོ་དེ་ག་དེ་ག་དེ་ག་འགྲོ། དེ་ཁྱོད་ཨ་མ་ལན་མ་ག་ཚོད་ཐུག་ང་ཨ་མ་ལ་ང་ཐེངས་མ་གཅིག་གི་འགྲོ་མེད་སོང་། ཨ་ད་འགྲིག་མི་འདུག་ཨ་ད་ང་གཉིས་ཀྱི་ཆོས་དེ་རྩ་འགྲིག་མི་འདུག་ཨོ་ད་ཆོས་དེ་དེ་ནས་མགོ་མཇུག་ལོག་སོང་འདུག་གསུངས་རེད། དེ་དཔལ་སྤྲུལ་རིན་པོ་ཆེ་དེ་དཔེ་སྤྱན་ཆབ་གནང་། ཨ་ཁ་ད་དངོས་གནས་ཀྱི་ཨ་མ་གི་བཀའ་དྲིན་དེ་མ་དྲན་ཚར་ཕང་ཆོད་དེ་དེ་ང་གཉིས་ཆོས་དེ་འགྲིག་ཡོད་མ་རེད། ད་ཁྱེད་རང་དེ་འདྲ་མ་བྱེད། ཉི་མ་བདུན་ཅིག་ཁྱེད་རང་ཨ་མ་གི་བཀའ་དྲིན་ཁ་རྐྱང་དྲན་སྒོམ་ཤོག་དེ་ཉི་མ་བདུན་ཅིག་ནས་ཚུར་ཤོག་ཟེར་ལབ་འདུག་དེ་ནི་དེ་ཁོང་ད་ཅིག་སྙུང་གཞི་ལུང་རྟོགས་ནི་སྙུང་གཞི་ལུང་རྟོགས་རེད། ད་ཅིག་མདོ་སྔགས་ཀྱི་རིག་གནས་དེ་བྱེད་པ་མཁས་པ་ནི་གང་མ་མཛད་རེད། ཅིག་སྒོམ་ཤོག་ལབ་དུས་སྒོམ་ཆོག་ཆོག་ཡིན་ས་རེད། དེ་ནས་ཁོང་དཔལ་སྤྲུལ་རིན་པོ་ཆེ་གི་འདིའི་ཕྱིར་དེ་ཁོང་པ་གི་ནག་ཅིག་ལ་དེ་ནས་ཉི་མ་བདུན་ཅིག་ཁྱོད་རང་ཨ་མ་རང་གི་བཀའ་དྲིན་གཞན་དག་གང་ཨ་མ་རང་གི་བཀའ་དྲིན་དེ་དྲན་ཏེ་སྒོམ་ཤོག་ད་ཅིག་ཁོང་མ་གི་བཀའ་དྲིན་དེ་ཞེ་པོ་ཅིག་ད་ཅིག་མདོ་སྔགས་རྒྱུད་སྡེ་རྒྱ་མཚོ་ཐམས་ཅད་བཤད་དུས་སྒང་ལ་ཁོང་སྒོམ་རྒྱུ་ཡོད་ཀྱི་རེད་བ། དེ་ནས་མ་གི་གྲོགས་ཟེར་སོང་ཅིག་ཨ་མ་གི་བཀའ་དྲིན་ཅིག་དྲན་སོང་ཅིག་སྒོམ་བྱུང་དུས་སྒང་ལ། ཉི་མ་དང་པོ་སྒོམ་དུས་སྒང་ལ་ཁོང་དཔེ་མི་གི་དེ་ནས་སེམས་དཔེ་མི་གི་སྐྱོ་ནས་ཨ་མ་བཀའ་དྲིན་དྲན་ནས་སྤྱན་ནས་དེ་ནས་སྤྱན་ཆབ་ཤོར་གི་དེ་ནས་ཉི་མ་གཉིས་པ་སོང་དུས་སྒང་དེ་ནས་དེ་རྐྱང་ལ་ཉི་མ་གསུམ་པ་ནི་ད་རྩ་འདི་རང་ཁོང་མ་བཟོད་ནས། དེ་ནས་དཔེར་ད་ཅིག་མིག་ཆུ་ཤོར་ད་ཙང་དེ་ནས་ཁོང་ཙང་སྒོམ་རྒྱག་མ་ཐུབ། དེ་དཔལ་སྤྲུལ་རིན་པོ་ཆེ་དགོངས་སོང་། ད་རིན་པོ་ཆེ་ང་ལ་ཨ་མ་ཞིག་ཐུག་ན་མ་འགྲོ་ཐབས་ཤེས་རྩ་ནས་མི་འདུག་ཁོར་ད་དེ་འདྲའི་དཔེ་རེད་འདུག་ཟེར། ཨོ་ད་ཁྱོད་ཆོས་དེ་ད་ཨའུ་ཟི་རེད་འདུག་གསུངས་རེད་ཟེར། ད་ཁྱོད་ཀྱི་ཨ་མ་ཟེར་ཅིག་ཐུག་ཤོག་གསུངས་ནས་དེ་དཔལ་སྤྲུལ་རིན་པོ་ཆེ་བཏང་རེད་ཟེར། དེ་དཔལ་སྤྲུལ་རིན་པོ་ཆེ་ཨ་མ་ཐུག་ནས་ཡོང་དེ་ཟེར་གི་ནང་བཞིན་ཅིག་གི་སྙུང་གཞི་ལུང་རྟོགས་ནང་བཞིན་ཡིན་ན་ཡང་ཨ་མ་གི་བཀའ་དྲིན་མ་དྲན་ན་ཆོས་ཀྱི་རྩ་བ་དེ་མི་ཚུགས་བྱུང་འདུག་བ། དེ་ཡིན་དུས་སྙུང་གཞི་ལུང་རྟོགས་ཟེར་དུས་སྒང་ད་རྫོགས་པ་ཆེན་པོ་གི་རྣལ་འབྱོར་དྲག་ཤོས་ཅིག་རེད་སྙིང་ཐིག་གི། འོ་ཁོང་ཡང་དེ་ཨ་མ་གི་བཀའ་དྲིན་མ་དྲན་ནས་འོ་ཡ་དེ་འདྲའི་ཁར་ཆོས་མང་པོ་བྱེད་དུས་དེ་དཔལ་སྤྲུལ་རིན་པོ་ཆེ་འོ་ཡ་ད་ཁྱོད་ང་གཉིས་ཀ་ཆོས་ཀྱི་རྩ་བ་དེ་སྐོར་པར་འོ་ཡ་དེ་ནས་གཏིང་ཚུགས་མི་འདུག་འགྲིག་མི་འདུག་ད་ཆོས་ཀྱི་རྩ་བ་དེ་གཏོར་སོང་འདུག་དང་པོ་ཁྱོད་རང་ཨ་མ་གི་བཀའ་དྲིན་ཉི་མ་བདུན་ཅིག་སྒོམ་ཤོག་ཟེར་དུས་སྒང་ལ་ཉི་མ་བདུན་ཅིག་སྒོམ་མ་ཐུབ་རེད། ཁོང་གིས་ཉི་མ་གསུམ་སྒོམ་དུས་སྒང་དེ་ནས་སྐོར་པའི་ཨ་མ་གི་བཀའ་དྲིན་དེ་ཅིག་དྲན་ཡོང་དུས་སྒང་ལ། དེ་ཁོ་པས་ས་འོ་རང་ཚུགས་ལག་མེད་མཁན་འདྲ་བོ་ཅིག་ཆགས་ནས་དེ་ནས་དཔལ་སྤྲུལ་རིན་པོ་ཆེ་གིས་ཉི་མ་གསུམ་ནས་དེ་དགོངས་པ་ཞུས། ད་འགྲིག་འདུག་ད་ཁྱོད་རང་ཨ་མ་ཐུག་ཤོག་ཟེར་དེར་བཏང་རེད་ཟེར། དེ་དཔལ་སྤྲུལ་རིན་པོ་ཆེ་ཐམས་ཅད་སྤྱན་ཆབ་གནང་ནས་ཨ་ཁ་ཁྱོད་ཨ་མ་དེ་དེ་འདྲ་སྡུག་ཅིག་འོ་ད་ཨ་ཕ་ནི་ཡོད་མ་རེད། ཨ་མ་ཅིག་གར་ཅིག་མ་ཨ་མ་ཅིག་ཁོ་ལ་ཡང་རྒྱུ་ཕྱུག་པོ་ནི་རེད་མི་འདུག་བ་ཕྱུགས་ཅིག་གར་ཅིག་ཤོད་དེ་གི་འོ་མ་དེ་གི་མར་དེ་གི་བསགས་བསགས་བསགས་དེ་འདྲ་ད་ག་ཏོ་གི་བསགས་དེ་ནས་དེའི་དེ་ཀོ་བ་ནང་བརྒྱབ་ནས་གྲོ་ཕུག་གི་ང་རང་ཚོ་ལུག་གི་གྲོད་པ་ནང་དང་དེ་འདྲ་ཡར་བསྐོར་བཞག་ནས། ཨ་ཁ་དཔལ་སྤྲུལ་རིན་པོ་ཆེ་སྤྱིར་འོ་ཁྱོད་ཀྱི་མར་དེ་ནི་ཁར་ཡ་རུ་གི་སྐྱོ་བ་འདྲ་ཅིག་གང་རེད་འོ་ཟེར་གསུངས་རེད་ཟེར། འོ་ད་དེ་འདྲ་ཟེར་གཤམ་ནས་དཔལ་སྤྲུལ་རིན་པོ་ཆེ་ཁོང་རང་སྤྱན་ཆབ་གནང་། འོ་ཡང་དེ་འདྲ་གནང་། དེ་ཡིན་དུས་གང་ལྟར་སྙུང་གཞི་ལུང་རྟོགས་ནང་བཞིན་གྱི་བླ་མ་རྩ་ཆེན་པོ་དཔལ་སྤྲུལ་རིན་པོ་ཆེ་ནང་བཞིན་བླ་མ་ཆེན་པོ་ཅིག་ཡིན་ན་ཡང་མ་གི་བཀའ་དྲིན་དེ་མ་དྲན་བར་དུ་ཆོས་ཀྱི་རྩ་བ་དེ་ཚུགས་རྒྱུ་ཡོད་ས་མ་རེད། ད་དེ་ང་ཚོ་ག་ཚོད་ལབ་དགོས་རེད་ཡ། ད་ད་གིན་བཅོམ་ལྡན་འདས་ཡིན་ན་ཡང་དེ་ནས་ཁར་ལྷ་ཡུལ་ལ་ཕེབས་ནས་ཁར་པར་མ་ཡི་གི་འདི་བྱས་པ་དང་གླིང་རྗེ་གེ་སར་རྒྱལ་པོ་ཡིན་ན་དེ་དམྱལ་བ་ལ་ཕེབས་ནས་མ་ཡི་གི་དེ་ནས་ཁར་དྲིན་ལན་གསོས་པ་དེ་ནས་ཁར་ཡུམ་འགོག་བཟའ་དེ་ནས་ཁར་དེ་ལྟ་བུའི་གི་དེ་ནས་ཁར་དམྱལ་བ་ནས་ཡར་སྐྱོབ་པའི་ལོ་རྒྱུས་ཟེར་ན་བསམ་གྱིས་མི་ཁྱབ་པ་རེད། དེ་ཡིན་དུས་སྒང་ལ་ད་ཁྱེད་རང་ཚོ་ཐམས་ཅད་ཡིན་ན་ཨ་མ་མེད་མཁན་སུ་གཅིག་ཡོད་མ་རེད་ཨ། འདི་རུ་དེ་ནས་ཁར་པར་སྐྱེ་བ་ཕོ་མོ་བླ་མ་སྤྲུལ་སྐུ་གྲྭ་བ་སུ་དང་སུ་ཡིན་ན་ཨ་མ་མེད་མཁན་སུ་གཅིག་ལོ་རྒན་མི་80ཅིག་སླེབས་དེ་ན་ཨ་མ་མེད་པ་ཅིག་ཡོད་མ་རེད། འོ་ད་དེ་ཚོ་ཐམས་ཅད་ད་ལྟ་རང་ལ་ཨ་མ་ཡོད་བསྡད་མཁན་སོ་ན་ཨ་མ་ཚོ་ལ་བྱམས་པོ་བྱེད། ཡག་པོ་བྱེད། ནད་གཡོག་རྒྱུག་བསྙལ་བཅུག་གདན་བཏིང་། པེ་ཤག་ཅིག་མ་ཌོ་ལར་400་500བསྐུར་རྒྱུ་ཙམ་མ་ཡིན་པ་གི་ཨ་མ་ལ་མགོ་གཏུག་བསྙལ་བཅུག་འོ་ཡ་དེ་བསྙལ་བཅུག་གི་དེ་འདྲ་གི་ཞབས་ཏོག་ཞུས། དེ་ནས་ཨ་མ་མེད་བསྡད་མཁན་ཨ་ཕ་མེད་བསྡད་མཁན་ཨ་ཕ་ཨ་མ་མེད་བསྡད་མཁན་ཚོ་ཡིན་ན་ཡང་ཕ་མ་གི་དོན་དུ་རང་གི་ཆོས་སྒྲུབ་མ་ཎི་བགྲང་། དེ་ཚོ་ལ་དེ་ནས་བསྔོ་བ་བྱེད། འོ་ཡ་དེ་ནས་ཅིག་བླ་མ་རྩ་ཆེ་བ་དང་རྟེན་རྩ་ཆེ་བ་དེ་འདྲ་བྱུང་ན་དེ་ནས་མཆོད་མེ་འདྲ་བོ་སྤར། བསྔོ་རྟེན་འདྲ་བོ་ཞུ། འོ་དེ་འདྲ་ཡིན་གཅིག་མིན་གཅིག་བྱེད་དགོས་ས་རེད་དུ་མ་གཏོགས་ཀྱི། འོ་ཡ་དེ་ནས་ཐེག་པ་ཆེན་པོའི་ཆོས་ལ་འཇུག་པའི་གང་ཟག་ཅིག་གིས་མ་ཡི་བཀའ་དྲིན་མ་བྱས་ན་ཆོས་སྒྲུབ་ཐབས་རྩ་བ་ཉིད་ནས་ཡོད་ས་མ་རེད། དེ་ནས་དེ་ཁ་ཤས་ཀྱིས་ནི་ད་ང་རང་ཚོ་གི་གང་དགོས་རེད་ཟེར་བ་ཅིག་ད་ལྟ་ང་རང་ཚོ་ཨ་མ་ཡོད་དེ་གིན་ཕ་མ་ཡོད་དེ་གིན་ཚོ་ནི་ཕ་མ་ལ་དངོས་སུ་ཞབས་ཏོག་ཡག་པོ་ཞུས་ན་དེའི་དྲིན་ལན་འཁོར་འགྲོ་རེད། འོ་ཡ་དེ་ཡིན་དུས་སྒང་ལ་བཅོམ་ལྡན་འདས་ཀྱིས་གསུངས་རེད། ཕ་དེ་ཕྲག་པ་གཡས་ལ་མ་དེ་ཕྲག་པ་གཡོན་ལ་བཞག་ནས་འོ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དེ་ལན་གཅིག་བསྐོར་བཞག་ན་ཡང་དེ་ཕ་མ་གི་དྲིན་ལན་དེ་འཁོར་རྒྱུ་མེད་པ་དེ་འདྲ་གསུངས་བཞག་ད་དེ་ཡིན་དུས་སྒང་ལ་ད་ད་ལན་ང་རང་ཚོ་གི་འདི་ཆོས་ཞུ་བའི་གི་ནང་ལ་འོ་ཡ་དེ་ནས་མ་ཡི་བཀའ་དྲིན་དེ་ཡག་པོ་ཅིག་ཧ་ཅིག་གོ། འོ་ཡ་དེ་མ་འདི་དང་འདྲ་བའི་གི་དེ་སེམས་ཅན་ཐམས་ཅད་ཁྱིའི་སྐྱེ་བ་བླངས་ན་འདྲ། བྱ་ཡི་སྐྱེ་བ་བླངས་ན་འདྲ། ཡི་དྭགས་ཀྱི་སྐྱེ་བ་བླངས་ན་འདྲ། འོ་དེ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་བྱས་པ་ཧ་གོ་ན་དེ་བྱང་ཆུབ་སེམས་ཀྱི་གཞི་རྩ་དེ་ཚུགས་སོང་རེད། ད་བྱང་ཆུབ་སེམས་དེ་ཅི་བྱས་ནས་བྱང་ཆུབ་ཀྱི་སེམས་དེ་སྒོམ་དགོས་ས་འདུག་ཟེར་ན། ད་མ་ཟེར་མཁན་དེ་དྲིན་ཆེ་བ་ཕ་མ་གཉིས་གཙོར་གྱུར་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་གྱི་དུས་སྒང་ལ་ཕ་མ་གཉིས་དེ་རྩ་ཆེན་པོ་ཡིན་པ་དེ་ཧ་མ་གོ་ན་དེ་ང་རང་ཚོ་ཆོས་ཀྱི་རྩ་བ་དེ་གཏོར་འགྲོ་རེད། དེ་ད་ལྟ་ང་རང་ཚོ་འདི་ཆོས་མང་པོ་ཞིག་རང་གི་ཨ་ཕ་ཨ་མ་ལ་ཡག་པོ་བྱེད་ཀྱི་མ་རེད། རང་གི་ཕ་མ་ལ་ལྟ་རྟོག་བྱེད་ཀྱི་མ་རེད། ཞབས་ཏོག་ཞུ་གི་མ་རེད། ཨོ་ཡ་ཁ་ལོག་ཚིག་ལོག་བྱེད་ཀྱི་རེད། ལག་ལོག་བྱེད་ཀྱི་རེད། ཕྲུ་གུ་ཆུང་བ་ཚོ་ད་དེ་རྐྱང་གི་དེ་ནས་དེ་རེད། དེ་འདྲ་བྱས་པས་ན་ང་ཚོ་ནང་པ་སངས་རྒྱས་ཀྱི་བསྟན་པ་དེ་རྩ་བ་ཉིད་ནས་ཡོང་ཐབས། ནང་པ་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་དེ་རྩ་བ་ཉིད་ནས་ཚུགས་ཐབས་ཡོད་མ་རེད། དེ་ཡིན་དུས་སྒང་ལ་ད་དེ་རིང་ངས་ཁྱེད་ཚོ་ལ་ཁྱེད་ཚོ་ཐམས་ཅད་ཀྱིས་དེ་ནས་ག་རེ་བར་རང་གི་ཕ་མ་རྒན་གོག་ཚོ་ལ་ཡག་པོ་བྱེད་རྒྱུ་དེ་གལ་ཆེན་པོ་བྱས། དེ་ཕ་མ་གཅིག་པུ་ཡག་པོ་བྱས་སྟབས་མི་བདེ་ནས་དེ་ནས་ག་རེ་བར་དེ་ནང་བཞིན་གྱི་དེ་ནས་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཡང་སྐྱེ་བ་འདི་ཡི་ཕ་མ་མ་ཡིན་ན་སྐྱེ་བ་གཞན་དང་གཞན་གྱི་ཕ་མ་གྱུར་ཏེ་ཡོད། ཕ་མ་གྱུར་བའི་གནས་སྐབས་སུ་ཁྱི་ཡི་སྐྱེ་བ་བླངས་ཡིན་ན་འདྲ། བྱ་ཡི་སྐྱེ་བ་བླངས་ཡིན་ན་འདྲ། ཡི་དྭགས་ཀྱི་སྐྱེ་བ་བླངས་ན་ཡང་ཕ་མ་ཟེར་མཁན་དེ་དྲིན་ཆེན་པོ་ཤ་སྟག་རེད་བསམ་ཅིག་སྒོམ་དགོས་ས་རེད་མ་གཏོགས། པར་རིས་གང་ཟེར་ཟེར་ན་ང་རང་ཚོ་གི་དེ་སྙུང་གཞི་ལུང་རྟོགས་སུ་བླ་མ་དེ་ནི་རྫོགས་པ་ཆེན་པོ་རྣམ་གཞག་དགའ་རབ་རྡོ་རྗེ་ལྟ་བུ་རེད་དེ། དེ་ནས་ཁོང་ཡང་དེ་ནས་ཨ་མ་སྒོམ་ནས་ཁོ་རང་མིག་ནས་མཆི་མ་འཐོར་རྒྱུན་གྱི་བར་དུ་ཨ་མ་སྒོམ་པའི་ལོ་རྒྱུས་འདུག་བ། ཨོ་ཡ་དེ་དེ་འདྲ་ཡིན་དུས་སྒང་ད་དེ་ཚོ་ཐམས་ཅད་སེམས་ལ་བཞག་ནས་ང་ཚོ་ཆོས་དེ་སྒྲུབ་སྟངས་དེ་དེ་འདྲ་ཅིག་སྒྲུབ་དགོས་ཡོད་ས་རེད། བྱང་ཆུབ་ཀྱི་སེམས་ཀྱི་སྐྱེ་སྟངས་དེ་དེ་འདྲ་ཅིག་སྐྱེ་དགོས་ཡོད་ས་རེད། ཨོ་ཡ་དེ་ཡིན་དུས་ད་དོན་བཞིན་ཕ་མར་གྱུར་པའི་གི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཐོག་མེད་ནས་བསགས་པའི་གི་ལས་ཉོན་ཟེར་ད། ཕ་མ་ཚོ་ཐམས་ཅད་འཁོར་བ་ལ་སྐྱེ་རྒྱུ་རྒྱུ་དེ་ཅི་རེད་ཟེར་ན་ལས་དང་ཉོན་མོངས་པའི་དབང་གིས་སྐྱེ་དགོས་རེད། ལས་དང་ཉོན་མོངས་དེ་མ་ཟད་ཀྱི་བར་དུ་འཁོར་བའི་གི་མཐའ་དེ་ཟད་ཀྱི་མ་རེད། ཨོ་ཡ་ད་དེ་ཡིན་དུས་སྒང་ལ་ལས་ཉོན་དང་ཟེར་འབྲས་བུ་སྡུག་བསྔལ་གྱིས་གཟིར་བ་ཇི་སྙེད་ཡོད་པ་ཐམས་ཅད་ཐེ་ཚོམ་མེད་པར་དགའ་བཞིན་སྤྲོ་བཞིན་པའི་གི་བདག་གི་ཁུར་དུ་བླངས། ད་སེམས་ཅན་ཐམས་ཅད་རང་གི་ཕ་མ་རེད། དེ་ཚོ་ཐམས་ཅད་སྙིང་རྗེ་ཁམས་གསུམ་འཁོར་བ་ནང་སྡུག་བསྔལ་དེ་འདྲ་མྱང་དགོས་རེད། དེ་ཚོ་ཐམས་ཅད་ཀྱི་སྡུག་བསྔལ་དེ་ངས་ཁུར་དགོས་བསམ་ནས་དེ་བདག་གཞན་བརྗེ་བ་དང་། དེ་ནས་ད་དེ་འདྲ་བདག་གཞན་མཉམ་པ་དང་བདག་གཞན་བདག་ལས་གཞན་གཅེས་ཀྱི་བློ་བླངས་ནས། འོ་ད་དེ་འདྲ་དགོས་རེད་གསུངས་རེད། བདག་གི་རྒྱུད་ལ་ཚེ་རབས་ནས་བསགས་པའི་གི་རྣམ་དཀར་དགེ་བའི་གི་རྒྱུ་ཇི་ཡོད་པ་དང་ཟེར་འབྲས་བུ། ད་ད་ལྟ་ངས་དེ་འདྲ་དེ་ལོ་རྒྱུས་གསུང་དུས་སྒང་ལ་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་ལོ་རྒྱུས་ཞུ་དུས་གཅིག་བཤུམ་གི་རེད་ཟེར་ན་དངོས་གནས་སངས་རྒྱས་ཀྱི་སྤྱན་ཆབ་སོ་ཐར་གནང་བཞག་རེད། ད་དེ་བསྟན་དུས་ང་དེའི་ལོ་རྒྱུས་བཤད་དུས་ང་ཡང་མཁན་རིན་པོ་ཆེ་དྲན་ནས་རྣམ་ཐར་དེ་བྱིན་རླབས་ཆེ་བོ་རེད། ད་མཁན་རིན་པོ་ཆེ་ཁོང་རང་དྲན་ནས་ཡང་མིག་ནས་མིག་ཆུ་ཐོན་ལ་ཐོན་ལ་བྱེད་ཀྱི་འདྲ། དེ་ཡིན་དུས་སྒང་ལ་དེ་ལྟ་བུ་རེད། ད་འདི་ལ་མི་མང་པོ་སླེབས་ཏེ་མི་ཉུང་ཉུང་རེད་ནས་མི་མང་པོ་ཨ་རིན་པོ་ཆེ་གང་ཡ་གི་ཟོག་པོ་འཁྲབ་ག་ཁ་རིན་ཅིག་ཡ་གི་ངུ་ག་རེ་བྱེད་ག་བྱེད་ཀྱི་འདུག་བསམ་ནས་དེ་འདྲ་བསམ་གྱི་རེད། ད་དེ་ཆོ་མེད་ཀྱི་རེད། ཅིག་ངས་དེ་ངས་ཁྱེད་ཚོ་འགྲམ་ལ་ཁྲམ་པ་བཤད་མཁན་འདྲ་བོ་ཆགས་འགྲོ་རེད། དེ་མ་རྩ་དངོས་གནས་མཁན་པོ་ཟླ་ཟེར་རིན་པོ་ཆེ་དེའི་ལོ་རྒྱུས་སྙུང་གཞི་ལུང་རྟོགས་ཀྱི་ད་འདྲ་མ་ཡི་ལོ་རྒྱུས་གསུངས་ཏེ། སྐོར་ག་དུས་སོང་ན་བཤུམ་བཞག་རེད། ང་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་ཚར་ཁ་ཤས་ཞུས་རེད། རྒྱལ་སྲས་ལག་ལེན་མང་པོ་ཞུས་རེད། དངོས་གནས་མ་ཡི་གི་བཀའ་དྲིན་དེ་འདྲ་མང་པོ་གསུངས་འོང་དུས་སྒང་ལ་དེ་འདྲའི་སྤྱན་ཆབ་དེ་དཔེ་ང་རང་ཆུ་རྒྱུག་གི་ནང་བཞིན། ཨོ་ཡ་དེ་འདྲ་ཅིག་བྱེད་དུས་ང་རང་ཡང་དེ་ཅིག་དྲན་འོང་དུས་སྒང་ལ་ཡང་སེམས་པ་དེ་སྐྱོ་ལྷང་ངེ་འདྲ་ཅིག་སྤྱིར་རྣམ་ཐར་དེ་བྱིན་རླབས་ཆེ་བོ་དེ་ཐོག་ལ་ཡང་མཁན་རིན་པོ་ཆེ་གིས་དེ་ནས་ཅིག་ཁོང་རང་གི་དེ་གསུང་དུས་སྒང་གི་དེ་རྣམ་པ་དེ་བློ་ལ་དྲན་འོང་དུས་སྒང་ལ་ཨོ་ཅིག་མིག་ཆུ་ཡང་རང་མེད་དུ་ཤོར་འོང་གི་འདྲ་བོ། དེ་རིང་དེ་རིང་ངས་ང་རང་དཔེ་གཟབ་གཟབ་བྱས་ནས་ཀ་ཀ་བྱས་བྱས་མི་མང་པོ་འགྲམ་ལ་ཕ་གི་ནི་ཁྲིད་དང་ཅིག་ངུ་ག་རེ་བྱེད་ཀྱི་འདུག་ཁོ་བསམ་ནས་ཁྱེད་ཚོ་ཡང་དེ་འདྲ་བསམ་འགྲོ་བསམ་ནས། ཨོ་ཡ་འདི་ཡང་ཆོས་བརྒྱད་རེད་བ། འབྲས་བུ་སྡུག་བསྔལ་གྱིས་གཟིར་བ་ཇི་སྙེད་ཡོད་པ་ཐམས་ཅད་ཐེ་ཚོམ་མེད་པར་དགའ་བཞིན་སྤྲོ་བཞིན་པས་བདག་གི་ཁུར་དུ་བླང་བ་དང་། བདག་གི་རྒྱུད་ལ་ཚེ་རབས་ནས་བསགས་པའི་གི་རྣམ་དཀར་དགེ་བའི་རྒྱུ་ཇི་སྙེད་ཡོད་པ་ཐམས་ཅད་རང་གི་དགེ་བའི་ཅི་ཡོད་པ་ཐམས་ཅད་སེམས་ཅན་ལ་བསྔོ་བ་བྱེད་དགོས་རེད་གསུངས་རེད། འབྲས་བུ་ལུས་སེམས་ལ་བདེ་སྐྱིད་ཚོར་བ་ཅི་ཡོད་པ་ཐམས་ཅད་ཟེར། ད་རང་ལ་སྐྱིད་པོ་དང་བདེ་བ་ཅི་ཡོད་པ་ཐམས་ཅད་སེམས་ཅན་ཀུན་ལ་རེ་རེ་ནས་ཚང་བར་སྦྱིན་པའི་གི་འདུན་པ་ཆགས་ཏེ། ད་རང་གི་སྐྱིད་པོ་ཅི་ཡོད་ན་ཐམས་ཅད་དེ་ནི་སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ཅིག་ཟེར་ནས། ད་འདི་བསྔོ་བ་ཟེར་མཁན་འདི་དཔེ་མི་གི་གལ་ཆེན་པོ་རེད། བསྔོ་བ་ཟེར་མཁན་དེ་བྱས་ན་ཐོབ་ཀྱི་ཨེ་ཡོད་ན། བསྔོ་བ་ཟེར་ན་ཐོབ་ཀྱི་རེད། ད་དེ་ཐོབ་རྒྱུ་ལ་ཅིག་དངོས་གནས་ཀྱི་ཅིག་ང་རང་ཚོ་ཡིན་ན་ཅིག་ས་དང་ས་ལམ་གྱི་རྟོགས་པ་དང་དེ་འདྲ་ཕུན་སུམ་ཚོགས་པ་ད་དགོས་དགོས་ཟེར་མ་གཏོགས་ཀྱི་ཅིག་ང་རང་ཚོ་གི་འཇིག་རྟེན་ཐ་མལ་གྱི་བསྔོ་བ་བྱས་ན་བསྔོ་བ་དེ་ཐོབ་རྒྱུ་ཡོད་རེད། ཡིན་ན་ཡང་དེ་ནི་སངས་རྒྱས་བྱང་ཆུབ་སེམས་དཔའི་གི་བསྔོ་བ་ནང་བཞིན་ཅིག་ད་ཐོབ་རྒྱུ་ཅིག་བདེན་ཚིག་མ་གྲུབ་པ་ཡིན་དུས་སྒང་ལ་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་བསྔོ་བ་དེ་གི་ཡིན་གཅིག་མིན་གཅིག་ཐོབ་ཐུབ་དགོས་པ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན། སྔོན་སངས་རྒྱས་བཅོམ་ལྡན་འདས་ཡངས་པ་ཅན་ལ་གཤེགས་དུས་སྒང་ལ་དེ་ནས་ཡི་དྭགས་མང་པོ་ཞིག་སླེབས་ནས། དེ་རིང་ཁྱེད་རང་སང་ཉིན་ཁྱེད་ཡངས་པ་ཅན་གྱི་མི་ཚོ་གིས་ཁྱེད་ལ་སྟོབས་ཆེན་ཞུ་གི་འདུག་ཨོ་ཡ་ང་ཚོ་ལ་དེ་ནས་ཡངས་པ་ཅན་གྱི་དེ་ནས་ང་ཚོ་ལ་དེའི་དགེ་བའི་རྩ་བ་དེ་ང་ཚོ་ལ་བསྔོ་བ་བྱེད་རོགས་བྱེད་ཟེར་ཞུས་རེད་བཅོམ་ལྡན་འདས་ལ། དེ་ནས་གསོལ་ཞུ་མཁན་ནི་ཞལ་ལག་ཞུ་མཁན་ནི་ཡངས་པ་ཅན་གྱི་མི་རེད། བསྔོ་བ་ཁྱོད་ལ་ཅི་བྱིན་བྱེད་དགོས་རེད་ལབ་དུས་སྒང་ལ། བསྔོ་བ་བྱེད་དགོས་རྒྱུ་མཚན་དེ་ང་ཁོང་ཚོ་གི་ཨ་ཕ་ཨ་མ་དེ་འདྲ་ཡིན། མེས་ཨི་བི་དེ་འདྲ་ཡིན། ད་ང་ཚོ་ཐམས་ཅད་སེར་སྣ་མང་པོ་ཅན་ཡི་དྭགས་ལ་སྐྱེས་ནས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱང་གི་འདུག་ད་སང་ཉིན་ཁྱེད་དེ་ལ་ཕེབས་ནས་ཡངས་པ་ཅན་ལ་གང་ཟེར་ཟེར་ན་ཕེབས་ནས་དེ་ནས་ཁོང་ཚོ་གི་དེ་ནས་གང་ཟེར་ཟེར་ན། ཡ་དེ་ནས་ཞལ་ལག་ཞུས་པའི་གི་བསོད་ནམས་ཀྱི་འབྲས་བུ་དེ་ང་ཚོ་ལ་བསྔོ་བ་ཅིག་བྱེད་པ་ཡིན་ན་ང་ཚོ་ལ་འདི་ཡི་དྭགས་ཀྱི་གནས་ནས་ཐར་རྒྱུ་གི་རེ་བ་ཆེན་པོ་ཅིག་འདུག་དེ་འདྲ་ཡིན་དུས་གང་ལ་ཁྱེད་ང་ཚོ་ལ་བསྔོ་བ་གནང་རོགས་གྱིས་ཟེར་ཏེ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ནི་ངས་ཁོ་ཚོ་ཀྱིས་ཁྱོད་གང་རེད། ང་ཚོ་དེ་གི་དེ་ཡངས་པ་ཅན་གྱི་མེན་དང་ཨི་ཝི་ཚོ་ཡིན་ཟེར་དེ་འདྲ་ཞུས་འདུག་བ། དེ་ཞུ་དུས་གང་ལ་བཅོམ་ལྡན་འདས་ད་སང་ཉིན་ཁྱེད་རང་ཚོ་དེ་ཞལ་ལག་ཞུས་ཚར་དུས་གང་ལ་ཁྱེད་རང་ཚོ་ཐམས་ཅད་ཤོག་དང་དེ་ངས་བསྔོ་བ་བྱེད་དགོས་ཟེར། དེ་ནི་ང་ཚོ་དཔེ་གཟུགས་སྡུག་ཅག་དེ་འདྲ་དཔེ་མི་ལུས་ངན་པ་རེད། སྤྱིར་དེ་ནི་ཀར་ལྷ་དང་ཀླུ་དེ་གང་ཀླུ་ལ་སོགས་པ་དང་དེ་ནི་དེ་ཚོ་གིས་དེ་ནི་ང་ཚོ་གནོད་པ་གས་ཅན་ང་ཚོ་དེ་ཚུགས་ས་མ་རེད། དེ་ནས་གཉིས་སུ་སོང་ན་ང་ཚོ་གི་བུ་ཕྲུག་དང་ཚ་བོ་ཐམས་ཅད་ང་ཚོ་མཐོང་ན་སེམས་ཆད་ངོ་ཚ། དེ་འདྲའི་དཔེ་མི་ཡོང་ས་རེད། ང་ཚོ་དེ་རང་གི་གཟུགས་དངོས་སུ་བསྟན་ནས་འོང་ཐུབ་ས་མི་འདུག་ལབ་དུས་བཅོམ་ལྡན་འདས་ཀྱིས་འོ་ད་ཁྱེད་རང་གཟུགས་དངོས་སུ་བསྟན་ནས་ཡོང་ན་ནི་ཤོག་ན་ངས་བསྔོ་བ་བྱེད་ཀྱི་ཡིན། གཟུགས་མངོན་སུམ་མ་བསྟན་ནས་མ་ཡོང་ན་ནི་བསྔོ་བ་གནང་གི་མ་ཡིན་ཟེར་ལབ་རེད། དེ་མི་གནང་བའི་རྒྱུ་མཚན་ཅི་རེད་ཟེར་བ་ཅིག་ཁྱེད་རང་ཚོ་ལས་ངན་པ་བསགས་དུས་གང་ལ་ནི་ངོ་མ་ཚ། ད་ལུས་ངན་པ་ལེན་དུས་གང་ལ་ངོ་ཚ་ཡིན་ན་ཁྱེད་རང་ཚོ་ནོངས་པ་རེད་མ་ངས་ནོངས་པ་མ་རེད་ལབ། ད་ནི་ཁོ་ཚོ་འུ་ཐུག་ད་ང་ནི་སང་ཉིན་ཡོང་གི་ཡིན་ཟེར་ལབ་ནས་དེ་བཅོམ་ལྡན་འདས་སྐུ་མདུན་ལ་ཡོང་རྒྱུ་ཁས་བླངས། སང་ཉིན་བཅོམ་ལྡན་འདས་ལ་དེ་ནས་ཡངས་པ་ཅན་གྱིས་དེ་ནས་ཁོར་ཕར་ཞལ་ལག་ཞུས་ཡོང་དུས་གང་ལ་དེ་ནས་ཅིག་རླུང་འཚུབ་ནག་པོ་ཅིག་རྒྱག་འོང་། དེ་ནང་ལ་དེ་ནས་ཡི་དྭགས་དེ་ནས་མགོ་ཕྱེད་ལག་གི་གྲོད་པ་སྐོར་ཆེན་པོ་རྐང་ལག་ཁྲ་བོ་ཕྱག་ལག་གི་དེ་འདྲ་ཡོད་དེ་གིན་དེ་ནས་མང་པོ་ཅིག་སླེབས་འོང་དུས་གང་ལ་ཡངས་པ་ཅན་གྱི་མི་ཐམས་ཅད་བྲོས་སོང་རེད། བཅོམ་ལྡན་འདས་ཀྱིས་བྲོས་མི་དགོས་བྲོས་མི་དགོས། འདི་ཁྱེད་རང་ཚོ་ཨ་ཕ་ཨ་མ་རེད། དེ་རིང་དེ་ནས་བསྔོ་བ་དེ་ཁོང་ཚོ་ལ་བྱེད་རོགས་ཅེས་ཟེར་གྱི་འདུག་དེ་ཁྱེད་ཚོ་ད་ཞལ་ལག་དང་གུང་ཚིགས་ནི་ཁྱེད་ཚོ་གིས་ཕུལ། བསྔོ་བ་ཁོང་ཚོ་ལ་བྱེད་དགོས་རེད་ད་བྱེད་དགོས་མ་རེད་ལབ་དུས། ཨ་ཙི་ད་དེ་ཚོ་ངེད་ཚོ་ཨ་ཕ་ཨ་མ་དེ་འདྲ་ཡིན། དེ་ཡིན་གཅིག་མིན་གཅིག་བཅོམ་ལྡན་འདས་བསྔོ་བ་གནང་རོགས་ཞེས། ད་འདི་ཚོ་ལས་ངན་པ་དེ་འདྲ་སྐྱེ་བ་ལེན་འདུག་ཟེར་ན། དེ་ནས་ཕ་མ་ཐམས་ཅད་ལ་བརྟེན་ནས་དངོས་གནས་ཀྱི་དེ་ནས་ཁོར་པར་སེམས་ལ་སྡུག་བསྔལ་ཆེན་པོ་དྲངས། འོ་ཡ་ད་དེ་ནས་སེར་སྣ་དང་དེ་འདྲའི་ཤུགས་ཆེན་པོ་བྱས་ན་མ་འོངས་པ་ན་ཡི་དྭགས་ཀྱི་ལུས་འདི་ལྟ་བུ་ཅིག་ལ་སྐྱེ་ས་རེད་བསམ་པ་གི་བློ་བྱུང་བའི་གི་དེ་ནས་ལོ་རྒྱུས་འདུག་བ། འོ་དེ་བཅོམ་ལྡན་འདས་ཀྱིས་དེ་མ་ཐག་ཏུ་ཁོང་རྣམས་ལ་བསྔོ་བ་བྱས་འོང་དུས་བསྔོ་བ་བྱས་པའི་གི་བསོད་ནམས་དེ་གིས་སུམ་ཅུ་རྩ་གསུམ་གྱི་ལྷ་དང་། འོ་ཡ་རྒྱལ་ཆེན་སྡེ་བཞི་གི་དེ་ནས་སུ་སྐྱེ་བའི་གི་ལོ་རྒྱུས་ཡོད་རེད། འོ་ད་དེ་ཡིན་དུས་གང་ལ་བསྔོ་བ་ཟེར་མཁན་དེ་ཐོབ་རྒྱུ་ཡོད་པ་དེ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ཁྱད་ཆོས་རེད་མ་གཏོགས་འདི་ཕྱི་རོལ་མུ་སྟེགས་པ་ལའང་ཡོད་མ་རེད། ཀ꯭ރིས་ཅན་ལ་ནི་ཡོད་མ་རེད། སུ་ལ་ཡོད་མ་རེད། དེ་ཡིན་དུས་ཀྱི་བསྔོ་བ་སྨོན་ལམ་ཟེར་མཁན་དེ་ནང་པ་སངས་རྒྱས་པའི་གི་ཁྱད་པར་རེད། དེ་ནང་བཞིན་སེམས་བསྐྱེད་པ་དེ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ། བསྔོ་བ་དང་སེམས་བསྐྱེད་དེ་གཅིག་པ་རེད། བྱང་ཆུབ་སེམས་ཀྱི་སྒོ་ནས་བསྔོ་བ་བྱེད་དགོས་རེད། བྱང་ཆུབ་སེམས་ཀྱི་སྒོ་ནས་བསྔོ་ནས་དེ་ནས་ག་རེ་བར་སྨོན་ལམ་བཏབ་དགོས་རེད། ད་བྱང་ཆུབ་སེམས་དེ་ངས་ཟེར་མཁན་ནང་བཞིན་ཚྭ་འདྲ་བོ་ཞིག་རེད། ཁ་ལག་ཐམས་ཅད་ལ་འགྲོ་ས་ཚྭ་འདྲ་བོ་ཡིན་དུས་བྱང་ཆུབ་སེམས་དང་མ་ལྡན་པའི་གི་དགེ་བ་གང་བྱས་ན་ཡང་དེ་ནི་རྣམ་པར་དག་པ་ཅིག་རྫོགས་པ་ཆེན་པོ་ཡང་རྣམ་པར་དག་པ་ཅིག་མི་ཡོང་རེད། འོ་དེ་ཡིན་དུས་གང་ལ་དེ་ལྟ་བུའི་གི་སྒོ་ནས་དེ་ནི་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་བསྔོ་བ་དང་སྨོན་ལམ་སེམས་ཅན་ཐམས་ཅད་ལ། དེ་ཡིན་དུས་གང་ལ་ད་ང་རང་ཚོ་ནུས་པ་མེད་དུས་གནས་སྐབས་ཅིག་ཕན་ཐོགས་རྒྱུ་དཀའ་ལས་ལམ་སང་ལམ་སང་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་། རྒྱུ་ཅིག་བཞག་ཚར་བའི་རྗེས་སུ། ཁོ་ཅིག་རིང་ལོས་ཅིག་མ་གཏོགས་འབྲས་བུ་ཅིག་སྨིན་མི་ཡོང་བ་རེད། ང་རང་ཚོ་གི་དེ་ཚད་མ་རྣམ་འགྲེལ་ཟེར་ན་མ་རེད། རྒྱུ་ཡི་ཚོགས་པ་ཚོགས་པ་ན་འབྲས་བུ་སྐྱེ་བའི་བྱ་བ་བྱེད་ཟེར་ལབ་རེད། རྒྱུ་དེ་ཚོགས་པ་རྒྱུ་དེ་ཅིག་བཞག་བཞག་དུས་གང་ཚོགས་པ་ཚང་འོང་དུས་གང་འབྲས་བུ་དེ་སྨིན་ཡོང་བ་རེད། དེ་ཡིན་དུས་གང་ལ་ཐམས་ཅད་ཀྱི་བསམ་བློ་དེ་འདྲ་བཏང་ནས་དེ་ནས་སེམས་ཅན་ཐམས་ཅད་དོན་དུ་ལ་དམིགས་ནས། ཨ་ཙི་སེམས་ཅན་ལ་དམིགས་པ་བྱས་ན་ཕན་གྱི་མི་འདུག་བ་བསམ་རྒྱུ་མེད་རེད། དམིགས་པ་བྱས་ན་ཕན། བསྔོ་བ་བྱས་ན་ཕན་གྱི་རེད། འོ་ཡ་དེ་ནི་སངས་རྒྱས་བཀའ་རེད། དེ་ང་རང་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་པ་ངས་ལབ་ཀྱོག་མ་རེད། ཁོ་དེ་འདྲ་ཅིག་ཟེར་ག་ཅིག་དེ་འདྲ་ཨ་ཡིན་ན་ཟེར་ན་འདི་ག་ཁྱད་པར་འཕགས་བསྟོད་ནང་ལ་གསུངས་འདུག་འོ་ཡ་ཁྱད་པར་འཕགས་བསྟོད་ནང་ལ་ཡང་དེ་ནས་བསྔོ་བ་སྨོན་ལམ་བྱེད་རྒྱུ་དེ་ནང་པ་སངས་རྒྱས་པའི་གི་ཁྱད་ཆོས་ཡིན། སྟོན་པ་བཅོམ་ལྡན་འདས་ཀྱི་ཁྱོད་ཀྱི་ཁྱད་ཆོས་མ་གཏོགས་འདི་ནང་བཞིན་བསྔོ་བ་སྨོན་ལམ་བྱེད་ཀྱི་དེ་ནས་སྟོན་པ་གཞན་དང་ཆོས་ལུགས་གཞན་ལ་མེད་ཟེར་ནས་ཁྱད་པར་འཕགས་བསྟོད་ནང་ལ་ཁྱེད་རང་ཚོ་ལྟོས་དང་དེ་འདྲ་གསུངས་བཞག་རེད། འོ་ད་དེ་ཡིན་དུས་གང་ལ་ང་རང་ཚོ་ཡང་དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད་རྒྱུ་དང་གཅིག་བསྔོ་བ་སྨོན་ལམ་བྱེད་རྒྱུ་དང་གཉིས། འོ་དེ་ཚོ་ཐམས་ཅད་དེ་དེ་ནས་དཔེ་གལ་ཆུང་ཆུང་མ་བཏང་ནས་གལ་ཆེན་པོ་བལྟ་དགོས་རེད། འོ་ཡ་དེ་ནས་ཚེ་རབས་བསགས་པའི་གི་རྣམ་དཀར་དགེ་བའི་རྒྱུ་ཇི་སྙེད་ཡོད་པ་དང་། འབྲས་བུ་ལུས་སེམས་ལ་བདེ་སྐྱིད་ཚོར་བ་ཅི་ཡོད་པ་ཐམས་ཅད་སེམས་ཅན་ཀུན་ལ་རེ་རེ་ནས་ཚང་བར་སྦྱིན་ཟེར། སྦྱིན་ཟེར་ན་ད་བསྔོ་བ་དང་རེད། སྦྱིན་པ་ཟེར་མཁན་དེ་སྤྱི་དང་བསྔོ་བ་ཟེར་མཁན་དེ་ལ་སྒྲ་གྱིས་ན་དཱ་ན་ཟེར་མཁན་དེ་དང་པ་རི་ཎ་ཏ་ཟེར་གཉིས་རེད། པ་རི་ཎ་ཏ་ཟེར་ན་འགྱུར་བ་གཏང་རྒྱུ་དེ་རེད། སྦྱིན་པ་ཟེར་དུས་གང་ལ་དངོས་སུ་དེ་ནི་ཁོ་རང་སྤྲད་རྒྱུ་དེ་རེད། དེ་ཡིན་དུས་གང་ལ་ང་རང་ཚོ་གི་རྒྱ་གར་སྐད་དུ་ཨཱརྱ་བྷ་ཏྲ་ཙཱརྱ་དེ་ནི་དཱ་ན་རཱ་ཛ་ཟེར་གི་འདུག་བ། དཱ་ན་རཱ་ཛ་སྦྱིན་པའི་རྒྱལ་པོ་ཟེར་རེད། སྨོན་ལམ་གྱི་རྒྱལ་པོ་སྦྱིན་པ། ད་སྦྱིན་པ་དང་སྨོན་ལམ་གཉིས་གཅིག་པ་འདྲ་བོ་ཅིག་དོན་གྱི་སྒོ་ནས་འགྲེལ་དུས་གང་ལ་སྦྱིན་པ་ཟེར་མཁན་དེ་སྨོན་ལམ་ལ་ཡང་དེ་ནི་ཐོབ་ཀྱི་ཡོད་ས་རེད། འདུན་པར་བྱ་བ་སྟེ། དེ་དག་ཀྱང་བློ་སྦྱོང་དོན་བདུན་མ་ལས་ཟེར། གཏོང་ལེན་གཉིས་པོ་སྤེལ་མར་སྦྱངས་ཟེར། དེ་ཉིད་རླུང་ལ་བསྐྱོན་བྱས་ནས་ཟེར། ད་རང་གི་དེ་ནས་ཁོ་ར་པར་གཞན་གྱི་སྡུག་བསྔལ་རང་གིས་བླངས། རང་གི་བདེ་བ་གཞན་ལ་བྱིན་པའི་གི་གཏོང་ལེན། བདེ་སྡུག་གཏོང་ལེན་གྱི་སྦྱངས་ནས། དེ་ཉིད་རླུང་ལ་བསྐྱོན་ཏེ་སྦྱངས་ཟེར། བསྐྱོན་ཟེར་རླུང་ལ་བསྐྱོན་ཏེ་རང་གི་དབུགས་ཕར་བཏང་དུས་གང་ལ་རང་གི་བདེ་བ་ཐམས་ཅད་སེམས་ཅན་ལ་ཐོབ་སོང་ཟེར། དབུགས་ཡར་བླངས་འོང་དུས་ཀྱི་སེམས་ཅན་གྱི་སྡུག་བསྔལ་ཐམས་ཅད་རང་ལ་ལེན་ཡིན་ཟེར། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་སྦྱངས་ན་དེ་གི་ཕྱོགས་གཅིག་ནི་བྱང་ཆུབ་ཀྱི་སེམས་སྦྱངས་འགྲོ། ཕྱོགས་གཉིས་ལ་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡོང་བ་རེད། ཏིང་ངེ་འཛིན་གྱིས་ང་ཚོ་སེམས་དེ་དཔེ་གནས་ཀྱི་མེད་རེད་བ། སེམས་གནས་རྒྱུ་ལ་ཡང་དེ་ནས་འདི་གང་ཟག་དབུགས་གཏོང་ལེན་དེ་གི་དཔེ་མི་ཕན་གྱི་རེད། འོ་ཡ་དེ་ནས་བྱང་ཆུབ་སེམས་ཀྱི་དེ་ཡང་སྦྱངས་འགྲོ་རེད། ང་དེ་ཡིན་དུས་གང་ལ་ ང་ཚོ་ཅི་ཡིན་འདི་ཡིན་ཅང་མོ་སྔོན་མ་ང་ཚོ་པཱ་ལགས་ཞིང་ཕེབས་ཀྱི་འོ་ཡ་དེ་འདྲ་དབུགས་གཏོང་ལེན་བྱས་ནས་དཔེ་རང་གི་བདེ་བ་ཐམས་ཅད་དབུགས་མར་བཏང་མི་ལ་ཕོག་མི་ཡི་སྡུག་བསྔལ་རང་དེ་འདྲ་ཅིག་སེམས་སྦྱང་དགོས་རེད་ཟེར་གསུང་གི་འདུག་དེ་བྱང་ཆུབ་སེམས་ཀྱི་བདེ་སྡུག་གཏོང་ལེན་དེ་རེད་འདུག་ད་ལྟ་བསམ་བློ་བཏང་དུས་གང་ལ་བདེ་སྡུག་གཏོང་ལེན་ཡིན་ཟེར་ཅག་གསུང་གི་གསུང་བ་དྲན་གི་མི་དྲག་སྟེ། མདོར་ན་དེ་འདྲ་གི་སེམས་སྦྱང་དེ་ཚོ་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བའི་གི་ཐབས་རེད་དོ། བསྐྱོན་ཏེ་བྱ་ཟེར། དེ་ཉིད་རླུང་ལ་བསྐྱོན་ཏེ་བྱ་ཟེར། བདེ་བ་མ་དེ་རླུང་ཡར་དེ་ཉིད་རླུང་ལ་ཡར་བསྐྱོན་ཟེར། རླུང་གི་རྟ་འདྲ་བོ་ལ་ཞོན་ནས་འོ་ཡ་དེ་བདེ་སྡུག་གཏོང་ལེན་དེ་སྣ་བུག་གི་དབུགས་ལ་བརྟེན་ནས་བྱེད་དགོས་རེད་ཞེས་པ་ལྟར་ཟེར། འོག་གི་སྒོམ་དོན་གྱི་སྐབས་སུ་འཆད་འགྱུར་བཞིན་ཟེར་ཉམས་སུ་ལེན་ཅིང་། ཁམས་བཟང་ངན་སྐྱིད་སྡུག་མཐོ་དམན་ཇི་ལྟར་འབྱུང་ཡང་ཟེར། རྐྱེན་གྱིས་མི་འཕྲོག་པའི་གི་གོ་ཆ་ཆེན་པོ་དགོས་ལ་ཟེར། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡོད་ན་དེ་ནི་དངོས་གནས་ཀྱི་ཅིག་སྐྱིད་སྡུག་གང་ཅིག་བྱུང་ན་ཡང་ཅིག་སེམས་མི་ཞུམ་པ་ཅིག་འོང་བ་རེད། བྱང་ཆུབ་ཀྱི་སེམས་དེ་ལྡན་སོང་ན་མི་ཐམས་ཅད་ཌི་པི་རེ་ཤན་གྱིས་ན་གི་མ་རེད། ད་དེང་སང་མི་ཐམས་ཅད་ཌི་པི་རེ་ཤན་དང་སྲོག་རླུང་གིས་ན་ནས་དཔེ་དཀའ་ལས་འདུག་བ། ཕྱི་རྒྱལ་ཚོ་ཡིན་ན་ད་ང་རང་ཚོ་ནེ་པཱལ་ལ་ན་ནིང་ཕྱི་ནིང་ཡིན་ན་8%རེད་ཟེར། 8%དེ་ནས་སྲོག་རླུང་ན་མཁན་ཡོད་རེད་ཟེར། ད་དེང་སང་10%འཕར་ཚར་འདུག་ཟེར། ནེ་པཱལ་ལ་10%ད་སྲོག་རླུང་ན་མཁན་ཌི་པི་རེ་ཤན་དང་དེ་གི་ཚོ། ཕྱི་རྒྱལ་ལུང་པ་ལ་30%འདུག་ཟེར། ད་དེ་ཡང་ཚད་གི་མ་རེད་ཟེར། ད་ཕལ་ཆེར་ཕལ་ཆེར་40་50རེད་འགྲོ་ཟེར། ཕྱི་རྒྱལ་གྱི་མི་10ཡོད་ན་མི་གསུམ་དེ་ནས་ག་རེ་པར་སྲོག་རླུང་ན་མཁན་ད། ཡ་དེ་ནས་དེ་ཡ་དེ་ནས་ད་རུང་དེ་ལས་བཞི་དང་ལྔ་ཡོད་པའི་ཉེན་ཁ་འདུག་ཟེར། ད་དེ་ནས་སྲོག་རླུང་དེ་ད་དེ་འདྲ་རེད་འདུག་བ། གནས་ཚུལ་ཆེན་པོ་ཁྱད་མཚར་ཁྱད་མཚར་དེ་འདྲ་གནས་ཚུལ་ཆེན་པོ་ཡོང་གི་འདུག་མི་སྲོག་རླུང་ཡོད་དེ་མཁན་གྱི་སེམས་ལ་སྐྱིད་པོ་མེད་མཁན་མི་ཚོ་གི་རང་མ་སྐྱིད་རོགས་མ་སྐྱིད་མང་པོ་བཟོ་གི་རེད། ད་ང་རང་ཚོ་བོད་པ་དེ་ཅུང་མ་ཅིག་ཆོས་དར་བསྡད་མཁན་འདྲ་བོ་དང་དེ་འདྲ་གི་བཀའ་དྲིན་གྱིས་བླ་མ་མང་པོ་གིས་ཆོས་གསུངས་དེ་གི་བཀའ་དྲིན་གྱིས་ད་བོད་པ་ཚོ་ཅུང་མ་ཅིག་གཞན་དང་མ་འདྲ་བའི་ཅིག་བསམ་བློ་བཏང་སྟངས་འདྲ་བོ་དང་། མཁན་པོ་པད་མ་ཤེས་རབ་ཀྱིས་གསུངས་དེ་ག་ཤེས་རབ་རལ་གྲིས་གསུང་མཁན་ནང་བཞིན་ཅིག་གི་ཅིག་སྐྱིད་སྡུག་གང་བྱུང་ན་རྒན་འཁོགས་ཚོ་ཚེ་སྔོན་གྱི་ལས་རེད་ཨ་ཟེར་མཁན་འདྲ་བོ་དང་། ཨོ་ཡ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དཀོན་མཆོག་གསུམ་མཁྱེན་ཟེར་སྨོན་ལམ་བརྒྱབ་ནས་རང་གིས་རང་ལ་གོ་བ་བཀབ་ནས་སེམས་སྐྱིད་པ་ཅིག་ཡོད་རེད་ཟེར་ལབ་རེད། ད་ནང་སང་ང་ཚོ་དེ་དེ་ཡང་ད་དཀའ་ལས་ཁག་སེ་ཁག་སེ་རེད་འདུག་ད། ཨོ་ཡ་ཅིག་ནུབ་ཕྱོགས་ཀྱི་ཅིག་རླུང་འདྲ་བོ་ཆེན་པོ་ཅིག་རྒྱུག་སོང་ནས་ཐམས་ཅད་དེ་འདྲ་གི་སྣང་བ་ལ་ཤར་སོང་དུས་མ་གཏོགས་ཀྱི་ཅིག་བླ་མ་བརྗེད། ཆོས་བརྗེད། ཕ་མ་བརྗེད། ལས་རྒྱུ་འབྲས་བརྗེད། ཨོ་ད་དེ་འདྲ་བསྡད་དེ་རེད། ད་དེ་དེ་ང་རང་ཚོ་བསམ་བློ་ཡག་པོ་མ་བཏང་། བླ་མ་གྲྭ་བ་ནང་ལ་དེང་སང་ཌི་པི་རེ་ཤན་ན་དེ་སྲོག་རླུང་ན་དེ་མཁན་མང་པོ། ཆོས་པ་ནང་ལ་མང་པོ། ལོ་གསུམ་མཚམས་པ་ནང་ལ་མང་པོ། ད་མ་ཎི་བཛྲ་འབུམ་བརྒྱ་འདོན་མཁན་ལ་མང་པོ་འདུག་དེ་ཚོ་ཆོས་རྣམ་དག་མ་སོང་བའི་རྟགས་རེད་ད། ཆོས་རྣམ་དག་ཅིག་སེམས་ལ་སོང་བ་ཡིན་ན་སེམས་ལ་དེ་ནང་བཞིན་གྱི་སྡུག་བསྔལ་དེ་མི་ཡོང་རེད། ཨོ་ཡ་དེ་ནས་དེ་འབྲོག་མི་ལོ་ཙཱ་བ་གསུང་མཁན་ནི་སེམས་ཀྱི་དཀྱིལ་ནས་ཆོས་ཤིག་རྙེད་གྱུར་ན། སྡུག་བསྔལ་ཐམས་ཅད་བདེ་བ་ཡིན། རྣམ་རྟོག་ཐམས་ཅད་ཆོས་སྐུ་ཡིན། ཨོ་ཡ། ཉོན་མོངས་ཐམས་ཅད་ཡེ་ཤེས་ཡིན་གསུངས་རེད། དེ་ཡིན་དུས་ཆོས་རྣམ་དག་ཅིག་སེམས་ལ་སྐྱེ་ར་ཕྱིན་ཏེ་ལྷག་པར་དུ་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་བ་ཡིན་ན། ཨོ། སྡུག་བསྔལ་དེ་རང་གི་ནམ་ཡིན་ན་སེམས་པ་སྐྱིད་ཐིང་ངེ། མ་ཎི་བཛྲ་གུ་རུ་བགྲང་སེམས་པ་སྐྱིད་ཐིང་། ཟ་རྒྱུ་ཡོད་ན་སྐྱིད་ཐིང་ངེ། ཟ་རྒྱུ་མེད་ན་སྐྱིད་ཐིང་ངེ། ཚུར་འགྲིག་ན་སྐྱིད་ཐིང་ངེ། ཚུར་མ་འགྲིག་ན་སྐྱིད་ཐིང་ངེ་ཅིག་བྱུང་ན་ཆོས་པ་ཡག་པོ་ཡིན་པའི་རྟགས་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེ་དེ་གསུངས་འདུག་ཆོས་པ་ཡག་པོ་དེ་རང་གི་སེམས་པ་སྐྱིད་ཀྱི་ལུགས་བལྟ་དགོས་རེད། རང་གི་སེམས་པ་དེ་སྐྱིད་པོ་ཡོད་ན། ཨོ་ཡ་དེ་ནི་གར་ད་འདོད་ཆུང་ཆོག་ཤེས། སྟོང་ཉིད་ཀྱི་ལྟ་བ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བའི་རྟགས་རེད་ཟེར། ཨོ་ཡ་དེ་ཡིན་དུས་གང་ལ་མི་ཕམ་རིན་པོ་ཆེ་གིས་གསུངས་འདུག་དེ་ནས་ངེས་ཤེས་རིན་པོ་ཆེ་དྲི་མ། ཨོ་ཡ་དེ་ནས་ཡང་དག་ལྟ་བའི་མིག་ལྡན་ན། སྔར་མེད་ཉམས་དང་རྟོགས་པ་འཕེལ། ཁྱད་པར་རྒྱུ་འབྲས་རྟེན་འབྲེལ་ལ། ཡིད་ཆེས་རྙེད་པའི་སྒོ་གཅིག་པུ་གསུངས་འདུག་འོ་དེ་ཅི་ཟེར་རེད་ཟེར་ན། ཡང་དག་ལྟ་བའི་མིག་རྙེད་ན་ཟེར། རྫོགས་པ་ཆེན་པོའི་ལྟ་བ་དང་དབུ་མའི་གི་ལྟ་བ་དང་དེ་འདྲ་གི་དེ་ནས་ལྟ་བ་རྙེད་ན། སྔར་མེད་ཉམས་དང་རྟོགས་པ་སྐྱེ་ཟེར། སྔར་མེད་པའི་གི་ཉམས་དང་རྟོགས་པ་སྐྱེས་ནས། ཨོ་ཡ་དེ་ནས་སྙིང་རྗེ་ཡང་དེ་ནས་རྩོལ་མེད་དུ་རྒྱུད་ལ་སྐྱེ་བ་ལ་སོགས་པ་དང་དེ་འདྲ་ཡོང་རྒྱུ་རེད་གསུངས་རེད། འོ་ད་དེ་ཡིན་དུས་གང་ལྟར་བསམ་བློ་ཡག་པོ་བཏང་ནས་ང་རང་ཚོ་ཐམས་ཅད་ཡང་ཆོས་པ་རྣམ་དག་ཅིག་རེད་འདུག་དང་མི་འདུག་ཆོས་རྣམ་དག་ཅིག་རང་གིས་བྱེད་ཀྱི་འདུག་དང་མི་འདུག་དེ་དེ་ནས་རང་གི་སེམས་ལ་སྐྱིད་པོ་དང་སྡུག་བསྔལ་གང་འདྲ་ཅིག་བལྟ་དགོས་རེད་ཟེར་ལབ་པ་རེད། ཨོ་ཡ་དེ་ཡིན་དུས་གང་ལ་ཁམས་བཟང་ངན་སྐྱིད་སྡུག་མཐོ་དམན་ཇི་ལྟར་འབྱུང་ཡང་རྐྱེན་གྱིས་མི་འཕྲོག་པའི་གི་གོ་ཆ་ཆེན་པོ་དང་། རྐྱེན་གྱིས་མི་འཕྲོག་གོ་ཆ་ཆེན་པོ་ཡང་ན་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད། ཡང་ན་ནི་སྟོང་ཉིད་ཀྱི་ལྟ་བ་སྐྱེ་དགོས་རེད། ཡང་ན་རྫོགས་པ་ཆེན་པོའི་ལྟ་བ་ཞིག་དགོས་རེད་མ་གཏོགས་དེ་མ་གཏོགས་སྐྱིད་པོ་འོང་ཐབས་རྩ་ནས་ཡོད་མ་རེད། དེ་ཡིན་དུས་ཀ་མི་འཕྲོག་པའི་གི་གོ་ཆ་ཆེན་པོ་དགོས་ལ། སྙིང་རྗེ་གཞིར་བྱས་པའི། སྙིང་རྗེ་གཞིར་བྱས་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་གནད་དུ་བསྣུན་ཏེ། སྐྱེ་བརྟན་གོང་འཕེལ་ཟེར། མ་སྐྱེས་པ་སྐྱེ་བར་བྱེད་པ། སྐྱེ་བ་གོང་ནས་འཕེལ་བར་བྱེད་པ། ང་རང་ཚོ་གི་དེ་ནས་སྤྱོད་འཇུག་ནང་ལ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་ཟེར་དུས་ཀྱང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་བར་བྱེད་པའི་ལེའུ་གསུམ་སྤྱོད་འཇུག་སྟེ། སྐྱེས་པ་མི་ཉམས་པར་བྱེད་པའི་ལེའུ་གསུམ། མི་ཉམས་པར་གོང་དུ་སྤེལ་བར་བྱེད་པའི་ལེའུ། དེ་ལྟར་སྤེལ་བའི་དགེ་བ་རྫོགས་བྱང་དུ་བསྔོ་བའི་ལེའུ་གཅིག་བཅས་ལེའུ་10་ས་བཅད་བཞི་ཡི་ཁོངས་སུ་བསྡུས་ཏེ་འཆད་པ་ལ་ཟེར། ད་ང་རང་ཚོ་ཀུན་དཔལ་གྱི་དེ་ནས་སྤྱོད་འཇུག་ཚོ་ནང་དེ་འདྲ་གསུངས་བཞག་ཡོད་བ། འོ་ཡ་དེ་སྐྱེ་བ་དང་བརྟན་པ་དང་གོང་དུ་འཕེལ་བ་ཟེར། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་དགོས་རེད། སྐྱེས་པ་དེ་རང་གི་རྒྱུད་ལ་བརྟན་དགོས་རེད། བརྟན་ནས་གོང་ནས་གོང་དུ་འཕེལ་དགོས་པའི་སྒོ་ནས་གནས་ལུགས་ཀྱི་དོན་དམ་པའི་གི་སེམས་མཆོག་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་དྲང་དགོས་རེད། སེམས་མཆོག་མངོན་དུ་གྱུར་པ་ལ་བསླབ་པར་བྱའོ། ད་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་སོང་ཕན་ཆོད་དེ་ནས་དངོས་གནས་ཀྱི་ཅིག་ཁམས་གསུམ་འཁོར་བ་ལ་ལྟུང་གི་ཡང་མ་རེད། ཨོ་ཡ་དེ་ཡིན་དུས་གང་ལ་སངས་རྒྱས་ཀྱི་ས་ལ་ད་ཉེ་འགྲོ་རེད་མ་གཏོགས་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་མ་སྐྱེས་ཕན་ཆོད་འོ་ད་ག་འདྲ་མོ་གོ་ཅི་འདྲ་ཡིན་ཟེར་ན་ཡང་ཅིག་ ལམ་རྣམ་པར་དག་པ་ཆགས་ཐབས་ཡོད་མ་རེད། ད་གཉིས་པ་སེམས་བསྐྱེད་ཉམས་པའི་གི་རྐྱེན་བཤད་པ་ཟེར། ད་སེམས་བསྐྱེད་ག་འདྲས་ཉམས་ཀྱི་རེད། བྱང་ཆུབ་སེམས། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་ག་འདྲས་ཉམས་ཀྱི་རེད་ཟེར་ན། དེ་ལ་སྨོན་སེམས་ཉམས་བྱེད་ནི། བདག་ལྟ་བུའི་ཟེར། དེ་ནས་གཞན་དོན་མི་ནུས་སྙམ་པའི་སེམས་ཞུམ་པ་དང་། ད་ང་ནང་བཞིན་གྱི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་ཅིག་ག་ནས་ནུས་ཀྱི་རེད། ད་ནུས་ཀྱི་མ་རེད། ང་དེ་ལྕོགས་ས་མ་རེད་བསམ་གྱི་དེ་འདྲའི་བསམ་སོང་ན། དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཉམས་འགྲོ་གི་རེད་གསུངས་རེད། ད་དང་པོ་ཉམས་རྒྱུ་གི་སྔོན་ལ་དང་པོ་ཐོབ་དགོས་རེད་བ། སྡོམ་པ་དེ་ལེན་དགོས་རེད། སྡོམ་པ་མ་བླངས་ན་ཐོབ་རྒྱུ་བྱའོ། ཉམས་རྒྱུ་བྱའོ་མ་རེད། དགེ་བ་བྱའོ་མ་རེད། སྡིག་པ་བྱའོ་མ་རེད། དང་པོ་དེ་ནས་བྱང་ཆུབ་སེམས་ཀྱི་སྨོན་པ་བྱང་ཆུབ་དང་འཇུག་པ་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་ཚར་བའི་རྗེས་སུ་སེམས་ཞུམ་སོང་བ་ཡིན་ན། སེམས་ཅན་གྱི་དོན་རྒྱ་ཆེ་པོ་ཅིག་ཐུབ་ས་མི་འདུག་བསམ་ན། ཨོ་ཡ། དེ་ཡིན་དུས་གང་ལ་འདི་བྱེད་འགྲོ་རེད་གསུངས་རེད། ལམ་གྱི་ཕན་ཡོན་མ་མཐོང་ཞིང་ཟེར། དཀའ་སྤྱད་ཀྱི་ཉེས་པ་མཐོང་བའི་གི་སྒྱིད་ལུག་པ་དང་། ད་སེམས་བསྐྱེད་དེ་ཉམས་པའི་གཉིས་པ་དེ་གང་རེད་ཟེར་ན། ལམ་གྱི་ཕན་ཡོན་མ་མཐོང་ནས། ཨོ་ལམ་འདི་བྱས་ན་ཚོགས་ག་འདྲས་བསགས། སྒྲིབ་པ་ག་འདྲས་བྱང་གི་རེད། སངས་རྒྱས་ཀྱི་གོ་འཕང་ཅི་འདྲས་ཅིག་ཐོབ་གི་རེད། དེ་ཧ་མ་གོ་ནས་དཀའ་སྤྱད་ཉེས་པ་མཐོང་བའི་གི་སྒྱིད་ལུག་པ་དང་། ཨོ་ད་བྱང་ཆུབ་ཀྱི་ཐད་ཆེད་དུ་ལས་སླ་བོ་མི་འདུག་མགོ་དང་ཡན་ལག་གི་སྦྱིན་པ་ཡང་བཏང་དགོས་འདུག་མིག་དང་དེ་འདྲས་ཀྱི་སྦྱིན་པ་ཡང་བཏང་དགོས་འདུག་རྒྱལ་སྲིད་དང་བུ་ཕྲུག་དང་དེ་འདྲས་ཀྱི་སྦྱིན་པ་བཏང་དགོས་འདུག་བཟོད་པ་ཡང་བསམ་གྱིས་མི་ཁྱབ་པའི་དགྲ་ལ་གཉེན་ནང་བཞིན་ལྟ་དགོས་འདུག་དེ་འདྲས་ཀྱི་དེ་ངས་ལྟ་ཐུབ་ས་མ་རེད་སྙམ་པའི་མཐོང་བའི་གི་སྒྱིད་ལུག་པ་དང་། སྒྱིད་ལུག་ཟེར་ན་ང་རང་འདྲ་ན་ད་དཔེ་ད་ཨ་ཐག་ཆད་སོང་ཟེར། དཔེར་ན་ཁུར་བོ་ཆེན་པོ་ཅིག་ཁུར། ཁུར་བོ་ཆེན་པོ་ཅིག་གི་འཕྲང་གཟར་བོ་ཅིག་འགྲོ་དུས་དེ་སྒྱིད་པ་ཁྲིལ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 ་འདིར་གི་འདུག་ད་སྒྱིད་ལག་ཡོད་རེད། ད་དེ་མི་གཅིག་མ་གཅིག་ཕོར་ཅིག་ཁོ་སྒྱེལ་འགྲོ། དེ་སྒྱིད་ལུག་ཟེར་མཁན་དེ་ཟེར། ད་སྒྱིད་པ་ལུག་ཟེར་དུས་གང་ད་ཅ་ཧ་ལམ་ཧ་ལམ་མ་ན་ད་ཅིག་ཁ་རོ་ཤོར་ལག་ག་ང་རང་ལས་ཀ་འདྲ་མ་ན་བྱ་བ་འདྲ་མ་ན་ཤོར་ལག་སྒྱིད་ལུག་པ་ཟེར་ལ་ད། ཐེག་ཆེན་ལས་ཟེར། ཐེག་ཆེན་ལས་ཉན་ཐོས་ཀྱི་ལམ་མཆོག་ཏུ་སོང་ནས་དེར་ཞུགས་ན་ཉམས་པའོ་ཟེར། ད་ཐེག་པ་ཆེན་པོ་གི་ལམ་ལས་ཐེག་པ་ཆུང་ངུ་གི་ལམ་ལ་ཞུགས་ནས། ཨ་ཙི་ང་རང་སངས་རྒྱས་ཀྱི་གོ་འཕང་ཙམ་ཐོབ་རྒྱུ་མ་གཏོགས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ངས་དེ་ནས་འདི་བྱེད་ཐུབ་ས་མི་འདུག་ཨ་བསམ་འོང་དུས་གང་ལ་དེ་ནས་ཉམས་འགྲོ་རེད་གསུངས་རེད། ད་འཇུག་སེམས་ཉམས་མཁན་དེ་ཟེར། ད་འདི་འདུར་ད་བསྡུས་བསྡུས་གསུངས་བཞག་འདུག་དགེ་བ་བྱེད་མཁན་ཡིན་ན་ང་རང་ཚོ་ཡིན་ན། སྨོན་སེམས་ཉམས་པའི་རྐྱེན་ནི་ནག་པོ་ཆོས་བཞི་ལ་སོགས་པ་དང་། འཇུག་སེམས་ཉམས་པའི་རྐྱེན་དེ་ཕར་ཕྱིན་དྲུག་བློ་གཏིང་ནས་དེ་ནས་ཁོར་ཕར་སྤང་བ་ལ་སོགས་པ། དེ་ནས་འཇུག་སེམས་ཉམས་པའི་རྐྱེན་ཟེར། ད་ལྟུང་བ་ནང་དེ་འདྲ་གསུངས་བཞག་སྤྱོད་འཇུག་ནང་རྒྱས་པ་ཡོད་རེད་དེ། ང་རང་ཚོ་སྤྱོད་འཇུག་ཀུན་འཕེལ་གྱི་སྤྱོད་འཇུག་ནང་དཔེ་རྒྱས་པ་ཡོད་རེད། ད་དཔལ་སྤྲུལ་རིན་པོ་ཆེ་དེ་བསམ་གྱིས་མི་ཁྱབ། ང་མདང་དགོང་བསམ་གཞིག་བཏང་ཡིན། དཔལ་སྤྲུལ་རིན་པོ་ཆེ་དེ་དཔེ་བཀའ་དྲིན་ཆེ་བོ་རེད་འདུག་བ། ད་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་གི་སྤྱོད་འཇུག་འགྲེལ་བ་ག་ཚོད་མང་པོ་རྩོམ་ཤེས་རེད། བསམ་བློ་ཅིག་གཏོང་དང་ཡ། ད་སང་ད་ཀུན་འཕེལ་གྱི་སྤྱོད་འཇུག་འགྲེལ་བ་ཧ་ལས་པ་ཅིག་ཡོད་རེད། ད་བསམ་གྱིས་མི་ཁྱབ་པ་ཅིག་ད་བར་རུ་དེ་ནི་ད་ལྟ་ང་རང་ཚོ་གཞན་དགའ་རིན་པོ་ཆེ་གི་ད་དེ་ད་ལྟ་གཞན་དགའ་རིན་པོ་ཆེ་སྤྱོད་འཇུག་གི་ཚིག་འགྲེལ་བྱེད་པ། ད་དེ་དཔེ་ཡག་པོ་གོ། མཁན་པོ་ཆོས་རྒྱལ་རིན་པོ་ཆེ་ད་གཞན་དགའ་གི་རྒྱ་འགྲེལ་ཐམས་ཅད་ཡག་པོ་རེད་དེ། སྤྱོད་འཇུག་དེ་གཞན་དང་མ་འདྲ་བ་ཅིག་རེད་གསུངས་རེད། ཚིག་དཔེ་གང་ཟེར་ཟེར་ན་ཚིག་སྣ་ཐུང་ཐུང་གོ་བདེ་བོ་གསལ་བོ་ཁྱད་ཆོས་ཐུན་མོང་བ་ཡིན་ཅིག་རེད་ཟེར། ད་ཚིག་འགྲེལ་དེ་ད་ལྟ་གཞན་དགའ་རིན་པོ་ཆེ་གི་ཚིག་འགྲེལ་དེ་རྒྱ་འགྲེལ་ཡིན་པ་གང་ཞིག་ལ་གོ་བདེ་བོ། དེ་ཅི་རེད་ཟེར་ན་དཔལ་སྤྲུལ་རིན་པོ་ཆེ་གི་དེ་ནས་བསྐུར་པ་ང་རང་ཚོ་ནི་ཞལ་རྒྱུན་ཐམས་ཅད་དེ་ནང་ལ་མར་སྤྲད་བཞག་དུས་དེ་གཞན་དགའ་རིན་པོ་ཆེ་མ་འདྲ་བ་ཡོད་རེད། དེ་ནི་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་གཞན་ཡང་དུ་བསམ་བློ་བཏང་ན་མི་ཉག་ཀུན་བསོད། མི་ཉག་ཀུན་བསོད་ཀྱི་སྤྱོད་འཇུག་གི་འགྲེལ་བ་ཅིག་ཡོད་རེད། སྣང་བ་མཐའ་ཡས་ལྡེབ་མ་900ཟེར་ཡོད་རེད། ད་འདི་གི་པོ་ཏི་ཆེན་པོ་འདི་གི་ཟེར། ཨོ་ཡ། དེ་ནི་དེ་ད་རུང་དེ་ལ་ཤེས་རབ་ལེའུ་དེ་ལ་གཉིས་ཡོད་རེད། སྤྱི་དོན་གཅིག་དང་ཚིག་འགྲེལ་གཉིས་ཡོད་རེད། དེ་ཟུར་དུ་ཡོད་རེད། ལེའུ་9པ་བར་དུ་གཅིག་ལེའུ་10པ་དང་11གཉིས་ལ་དེ་འདྲ་ཅིག་དེ་འདྲ་ཅིག་སྤྱོད་འཇུག་ཁོ་རང་གི་འགྲེལ་བ་དེ་མདོ་མང་གཅིག་ལ་ཐུག་ག་ཅིག་བཟོས་བཞག་རོ། ད་དེ་འདྲ་ཡིན། དེ་ཚོ་ཐམས་ཅད་དཔེ་མི་གི་ཡག་པོ། ད་དེ་མ་ཡིན་པའི་གི་དེ་ནི་ཁར་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་གི་སྤྱོད་འཇུག་གི་འགྲེལ་བ་ཁོ་རང་ག་ཚོད་ཡོད་ཀྱི་རེད་པ། ད་ཨོ་ཡ། ད་དེ་འདྲའི་ཅིག་བསམ་བློ་བཏང་པའི་རྙིང་མ་ཁོ་རང་ནང་ལ་བསམ་བློ་བཏང་ན་དེ་རེད། ད་མི་ཉག་ཀུན་བསོད་ཀྱི་ཡང་ལོ་རྒྱུས་སྙན་པོ་ཅིག་བཤད་རྒྱུ་རེད། ད་ཡང་དུས་ཚོད་ཞེ་པོ་མི་འདུག་ཨ་ནི། མི་ཉག་ཀུན་བསོད་དེ་དང་ཤོས་ཡར་སླེབས་འོང་དུས་གང་ལ་དམུ་རིགས་ལ་མགོ་མཇལ་རེད་ཟེར། དམུ་རིགས་ལ་མགོ་ལ། ཁོང་དཔལ་སྤྲུལ་རིན་པོ་ཆེ་མཇལ་ལོ། ད་དུས་དུས་གང་ལ་པར་ནི་ཡོད་མ་རེད་པ། ང་ཚོ་པར་ནི་ཡོད་མ་རེད། ཅིག་མཐོང་རྒྱུ་ཡོད། དཔལ་སྤྲུལ་རིན་པོ་ཆེ་ཟེར་མཚན་ཁོ་ནི་ནམ་མཁའ་ནང་བཞིན་ཅིག་ཐམས་ཅད་ཁྱབ་སྡོད་ས་རེད་དེ། བླ་མ་མཇལ་མེད་ཟེར། ད་ཁོང་དཔལ་སྤྲུལ་རིན་པོ་ཆེ་སྐུ་མདུན་ཆོས་ཞུ་རུ་འོང་ཟེར། རྐང་བཙུགས་ནས་ད་དེ་ནས་ཡ་གི་མི་ཉག་ཡར་ཕེབས་འོང་དུས་གང་ལ་དམུ་རིགས་ལ་ཟེར་མཁན་དེ་འོག་ཏུ་མཚོ་ཅིག་ཡོད་རེད། རྫོགས་ཆེན་མི་གི་མཚོ་ཅིག་ཡོད་རེད། དེའི་མཚོ་འགྲམ་དེ་ལ་དེ་ནས་ཇ་ཅིག་བསྐོལ་ནས་སྒུག་བསྡད་དུས་གང་ལ་ཨ་ཅར་བ་ཅིག་སླེབས་འོང་འདུག་ཟེར། ཨ་ཅར་བ་དཔེ་རྣལ་འབྱོར་བ་ཅིག་ཕེབས་འོང་། ཨོ་དེ་ཆ་ཚ་ཁྱོད་ག་བ་འགྲོ་གི་ཟེར་ན། ང་ནི་རྫོགས་ཆེན་ལ་དཔལ་སྤྲུལ་རིན་པོ་ཆེ་ད་ཁོ་པའི་དེ་ནི་ཁར་ཨོ་ཡ་རྫོགས་ཆེན་དཔལ་སྤྲུལ་རིན་པོ་ཆེ་མཇལ་འགྲོ་གི་ཡིན་ལབ་འདུག་འདི་ལར་རྒན་ཅོ་རུ་དེ་མཇལ་རྒྱུ་བྱ་བ་མ་རེད་ལབ་ཟེར། ལར་ཅོ་རུ་མ་ཟེར་ན་འོ་ཁ་འཆོལ་འགྲོ་གི་ཟེར་རེད། ད་བྱ་ར་ཆེ་མི་ཐམས་ཅད་བཀའ་བཀྱོན་གནང་དོན་ཅོ་རུ་བ། ཅོ་རུ་མ་ཟེར་དུས་གང་ལ་ཁམས་ལུང་པ་སྐད་ཆ་ཟེར་དུས་གང་ལ་སྐད་ཆ་ཅིག་ཅིག་ཆ་ལག་ཆོད་ལ་མང་པོ་བཤད་དེ་ལ་ཅོ་རུ་མ་ཟེར་རེད། ང་རང་ན་རྒད་པོ་དེ་ཁ་འཆོལ་འགྲོ་ཟེར་གི་ནི། ལར་རྒན་ཅོ་རུ་མ་ཅིག་དེ་མཇལ་རྒྱུ་བྱ་བ་མ་རེད། ཕ་ཁོང་ཚིག་པ་ཟ་ནི་མི་ཉག་ཀུན་གསལ་དེ་ཡང་བླ་མ་དཔེ་གྱོང་པོ་བྱུང་འདུག་ཕ་ཡི་ཤ་ཟེར་དཔལ་སྤྲུལ་རྡོ་རྗེ་འཆང་འདི་འདྲ་རྩ་ཆེན་པོར་ཁྱོད་ཅོ་རུ་ཟེར་བན་རྒན་འདྲ་མ་ཞིག་དྲང་སྲོང་ག་ཟེར་རྫོགས་རིས་ཤིག་ཞུས་རེད་ཟེར་ཁོང་ལ། དེ་ནི་དཔལ་སྤྲུལ་རིན་པོ་ཆེ་དེ་ཁོང་ལ་ཡ་ཡ་ད་ཁྱོད་སང་ཉིན་འདི་དཔལ་སྤྲུལ་ཐང་དུ་ཁྱོད་ཧ་གོ་རྒྱུ་ཡོད་ཟེར་ལ་དེ་ཕེབས་སོང་ཟེར། དེ་ཁོང་སང་ཉིན་ཡར་སོང་དེ་རྫོགས་ཆེན་སླེབས་པ་རེད། རྫོགས་ཆེན་ཡར་སླེབས་དུས་སྒང་དེ་རྫོགས་ཆེན་ལ་ཡར་སླེབས་དེ་དཔལ་སྤྲུལ་རིན་པོ་ཆེ་གིས་སྤྱོད་འཇུག་གསུང་གི་རེད། ལོ་རྟག་པར་བཞིན། དེ་ནས་སྤྱོད་འཇུག་གསུང་དུས་སྒང་དབྱར་ཆོས་ཀྱི་དེ་སྤྱོད་འཇུག་གསུང་དུས་སྒང་དེ་དུས་རྫོགས་ཆེན་ལ་དེ་དུས་ཁོང་གསུང་བའི་གནས་སྐབས་སུ་སྤྱོད་འཇུག་མེ་ཏོག་ཟེར་གི་མེ་ཏོག་རྩ་ནམ་རྒྱུན་མེ་འབར་གི་མེ་ཏོག་ཞིག་འབར་གི་རེད་ཟེར། མེ་ཏོག་དཔེ་ཁོ་རང་ན་འདབ་མ་བརྒྱད་པ་དགུ་པ་ཅིག་སྤྱིར་དེ་ཡར་ག་འདབ་མ་བཞི་ལྔ་མ་མི་ཡོང་རེད། ད་དེ་སྤྱོད་འཇུག་ངོ་ཚ་འདབ་མ་15་16་ཅིག་འདབ་མ་60་70་ཡོད་དེ་གི་དེ་འདྲ་གི་ང་རང་ཚོ་སྟོང་ལྡན་མེ་ཏོག་ནང་བཞིན་དེ་འདྲ་རྫོགས་ཆེན་ལ་འབར་དེ་སྤྱོད་འཇུག་མེ་ཏོག་ཟེར་ནས་ཁོ་ཡོངས་སུ་གྲགས་པ་བྱུང་སོང་རེད། ན་ནིང་མཁན་པོ་ཟླ་ཟེར་རིན་པོ་ཆེ་ཡ་གི་ནི་སྤྱོད་འཇུག་གསུང་དུས་ག་ཡང་སྤྱོད་འཇུག་མེ་ཏོག་འཁྲུངས་སོང་། ད་དཔེ་མི་གི་རྫོགས་ཆེན་པ་ཧ་ལས་ལས་ཤུགས་ཆེ་རེད། དེ་ཡིན་དུས་སྒང་ལ་དཔལ་སྤྲུལ་རིན་པོ་ཆེ་མ་གཏོགས་གཞན་དེ་མི་འཁྲུངས་ལ་ཟེར། དེ་སྤྱོད་འཇུག་མེ་ཏོག་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་གི་སྤྱོད་འཇུག་གསུང་དུས་སྒང་འཁྲུངས་སོང་ཟེར། རྫོགས་ཆེན་པ་གི་ཧ་ལས་ལས་ཤུགས་ཆེ་རེད། དེ་སྤྱོད་འཇུག་མེ་ཏོག་དམ་པར་དེ་དབྱར་ཁ་ཅིག་ཟེར་ད། མི་ཉག་ཀུན་བཟོད་ཀྱི་དུས་སུ་ད་དཔལ་སྤྲུལ་རིན་པོ་ཆེ་དེ་ག་འདྲས་བྱོན་ནས་ཟེར་ན། སང་ཉིན་ཁྱོད་སྤྱོད་འཇུག་གསུང་གི་རེད་ཟེར། རྫོགས་ཆེན་ཤེས་རིག་གསང་སྔགས་སྤྱོད་འཇུག་གསུང་། ནང་མ་ཐོག་ལ་བོ་ཏོ་གི་ཁྲི་བརྒྱབ་ཤག་བོ་ཏོ་ཟེར་ན་ས་ཡི་ཁྲི་ཟེར། དེར་ཁྲི་ཅིག་བརྒྱབ་ཤག་འདུག་ད་གྲྭ་པ་མང་པོ་ཅིག་དགོས་པ་ཐམས་ཅད་དགོས་པ་ཤོག་གུ་ལ་ཁྱེར་ནས་ཟན་དྲིལ་ནས་ཟེར་དེ་སླེབས་དུས་ཟེར། དེ་ཕ་གི་ནས་ཟེར་ལབ་དུས་སྒང་དེ་ནི་མི་ཉག་ཀུན་བཟོད་གོ་ད་དུར་དེ་དཔལ་སྤྲུལ་རིན་པོ་ཆེ་མཇལ་སླེབས་འོང་ཟེར། ཁོ་བ་ཅིག་ཆོས་ཤོད་ལ། ཤོ་ལོ་ཀ་ཅིག་ཡར་སླེབས་དུས་སྒང་ལ་འདི་མདང་དགོང་སྨུག་རིའི་སྒང་ལ་འབོག་སིང་བྱས་ས། ད་འབོག་སིང་ཟེར་གོ་ར། རྫོགས་རིས་རྒྱབ་སྐྱོར་ལར་རྒན་གོ་ཕ་གི་ནས་ཤོ་ལོ་ཀ་ཁེར་ཁེར་སླེབས་དུས་ཟེར། ཨ་ཁྱེད་ཚར་དེ་སླེབས་དུས་འདུག་ཨ་བསམ་རེད། ཡར་ཅིག་མར་དེ་ནི་མི་སྐྱ་ཐམས་ཅད་ཅིག་ཁོ་ཅིག་ཚོ་དོ་སྣང་སུ་མ་བྱུང་ཟེར། ཅིག་དཔལ་སྤྲུལ་རིན་པོ་ཆེ་རེད་དོ། དེ་ཅིག་ཐམས་ཅད་ཚ་བ་ཚི་བའི་ཅིག་འདུག་ཟེར། དེ་ཅིག་ཁོ་དོ་སྣང་མ་བྱུང་། ཁྱེད་ཚ་ད་མདང་དགོང་དེ་དཔལ་སྤྲུལ་རིན་པོ་ཆེ་ཅོ་རི་མ་ཟེར་མཁན་ཁོ་ཚོ་དུ་སླེབས་དུས་འདུག་ཨ་བསམ་རེད། བར་སྐབས་ཅིག་ཆོས་གསུང་རེད་དེ་གང་དེ་གི་ཅོ་རི་མ་ཁོ་ནས་ཨེ་ཁྲི་ཐོག་ཡར་ཞོན་དུས་ཟེར། ཁོང་ཅིག་འགྱོད་པ་ཅིག་སྐྱེས་དུས་སྒང་ལ་མི་ཉག་ཀུན་བཟོད་འགྱོད་པ་སྐྱེས་ནས་པའི་ངུས་རེད་ཟེར། དཔལ་སྤྲུལ་རིན་པོ་ཆེ་ལ། ཁོས་དཔལ་སྤྲུལ་རིན་པོ་ཆེ་ལ་ཉག་སྟོང་ག་རྫོགས་རིས་ཞུ་ཡ་དོ། ཨོ་ཡ་ཁྱོད་དེ་ནས་ཅོ་རི་མ་ཅིག་ཟེར་གི་དེ་མཇལ་རྒྱུ་ཅི་རེད། དཔལ་སྤྲུལ་ཟེར་མཁན་ནི་མཇལ་རྒྱུ་ནི་ལར་རྒན་ཅོ་རི་མ་ཅིག་ཡོད་རེད་ཟེར། དེ་ཅོ་རི་མ་དེ་འདྲ་སྐད་ཆ་འདྲ་མི་འདྲ་བཤད་མཁན་དེ་ལ་མཇལ་རྒྱུ་ཅི་ཡོད་ལབ་སྟེ་ཁོང་ཚིག་པ་ཟ་རྫོགས་རིས་ཞུས། སང་ཉིན་ཡར་སླེབས་དུས་ཀ་ཁྲི་ཐོག་ཞུས། མདང་དགོང་ཅོ་རི་མ་རྫོགས་རིས་རྒྱབ་ས་ཁོ་ཐག་ཡ་གི་ཁྲི་ཐོག་ཞུས་འདུག་དེ་ཁོང་འགྱོད་པ་ཞེ་པོ་སྐྱེས་ནས། དེ་དཔལ་སྤྲུལ་རིན་པོ་ཆེ་སྐུ་མདུན་ལོ་མང་པོ་ཞིག་བསྡད། དཔལ་སྤྲུལ་རིན་པོ་ཆེ་སློབ་མ་གང་མང་ཙམ་ཆགས་སོང་རེད་ཟེར། མཁས་པ་ཆེན་པོ་དཔེ་ཆགས་སོང་རེད། ད་དེ་ཡང་ལོ་རྒྱུས་ཡང་རིང་པོ་ཅིག་རེད། ད་ཡོད་ཤོག་ཨ་ཡ་དེ་ཡིན་དུས་སྒང་ལ། ཨོ་ཡ་དེ་འདྲ་རེད། དེ་བྱས་པས་ད་འཇུག་སེམས་ཉམས་སྐྱེ་ནི་གསུངས་རེད། ཨོ་ད་དེ་འདྲ་རེད། ད་དཔལ་སྤྲུལ་རིན་པོ་ཆེ་གི་ཨོ་ཡ་ད་དཔལ་སྤྲུལ་རིན་པོ་ཆེ་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་རེད་ཡ། དེ་ནས་འཇུག་སེམས་ཉམས་སྐྱེ་ནི་གསུངས་རེད། རྟེན་གཞི་སྨོན་སེམས་ཤོར་བ་དང་ཟེར། ད་སྨོན་པ་སེམས་བསྐྱེད་ཤོར་སོང་ན་འཇུག་པ་སེམས་བསྐྱེད་ཤུགས་ཀྱིས་ཤོར་འགྲོ་རེད། གྱང་མེད་ན་གྱང་གི་དེ་ནས་རི་མོ་འདོར་འགྲོ་བ་ནང་བཞིན་སྨོན་སེམས་ཤོར་ནས་འགལ་ཟླ་རྩ་ལྟུང་བྱུང་བ། ད་རྩ་ལྟུང་18། ཨ་ཡ་དེ་ནས་དེ་ལྟ་བུའི་གི་དེ་ནས་སྤོང་རྐྱེན་བསླབ་པ་ཕུལ་བ། ད་བསླབ་པ་ཕུལ་ནས་ང་ད་བྱེད་ཐུབ་ས་མ་རེད་ཟེར་བསླབ་པ་ཕུལ་རྒྱུ་དེ་ལྟ་བུ་གང་ཡང་ཉམས་པའི་གི་ཉེས་པ་ནི་ཟེར། སྔར་བསགས་ཟིན་གྱི་དགེ་བ་མངོན་གྱུར་ཉམས་སྨད་པ་དང་། དགེ་བ་སྒྲུབ་ས་ཀྱོག་ཐམས་ཅད་ཅུང་མ་མར་ཉམས་སྨད་འགྲོ་ལ། ཕྱི་མར་བདེ་བ་མེད་ཅིང་ཟེར། ཐེག་ཆེན་ལ་མི་འཕྲད་པ་དང་ཟེར། དམ་བཅའ་ཉམས་པ། ཉམས་པའི་ཀུན་གྱིས་སྨད་པའི་གི་གནས་སུ་གྱུར་པ་དང་གསུངས་རེད། གྱུར་པ་དང་ཉེས་པ་ལྕི་བས་ངན་འགྲོར་ཡུན་རིང་དུ་འཁྱམས་པར་འགྱུར་རོ། དེས་ན་ཉམས་མ་ཐག་ཏུ་དྲན་ཤེས་ཀྱིས་ཟིན་པར་བྱས་ཏེ་རྟེན་གྱི་དགེ་དྲུང་ལ་སོགས་པའི་གི་བཤགས་སྡོམ་ཆོ་ག་བཞིན་བྱས་ཏེ་སེམས་སྡོམ་ཟེར་བྱང་ཆུབ་ཀྱི་སེམས་སྡོམ་སླར་ཡང་བླང་བས་སོར་ཆུད་པར་འགྱུར་བ་ཡིན་ནོ་ཟེར། ཁ་ཅིག་གྲངས་ངེས་པར་འདོད་ཀྱང་འདིར་ངེས་པ་མེད་དེ་ཟེར། ད་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ག་ཚོད་ཉམས་ན་དེ་ག་ཚོད་བླང་ཆོག་གི་རེད། སོ་སོར་ཐར་པའི་སྡོམ་པ་ནི་གཅིག་ཉམས་སོང་ཚར་ཚར་རེད། དཔེར་ན་ཤེལ་གྱི་དེ་ནས་ཁར་བུམ་པ་རྡོ་ལ་བརྒྱབ་པ་ནང་བཞིན་ཆག་འགྲོ་རེད་དེ། བྱང་ཆུབ་སེམས་ཀྱི་སྡོམ་པ་ནི་ཡང་ནས་ཡང་ནས་ཉིན་ལན་གསུམ་མཚན་ལན་གསུམ་ལ་སོགས་པ་ལེན་ཆོག་པ། དཔེར་ན་རིན་པོ་ཆེ་གི་སྣོད་ལྟ་བུ་ཅིག་རེད་གསུངས་རེད། སྤོང་སེམས་དགེ་བ་ནམ་སྐྱེ་བ་ན་ཟེར། དེ་ཡང་བྱང་སྡོམ་སྐྱེ་བར་འདོད་པའི་ཕྱིར། སྤྱོད་འཇུག་ལས། སྤོང་བའི་སེམས་ནི་ཐོབ་པ་ལ། ཚུལ་ཁྲིམས་ཕ་རོལ་ཕྱིན་པར་བརྗོད་ཅེས་སོ། ད་བདུན་པ་ཕན་ཡོན་བཤད་པ་ལ་བདུན་ཏེ། ད་ཡ་གི་ནི་རྩ་བའི་ས་བཅད་ན་ས་བཅད་བདུན་ཡོད་ནང་བཞིན། ད་དེ་གི་དེ་ནི་ད་བདུན་པ་ཕན་ཡོན་བཤད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ། སྨོན་པ་བྱང་ཆུབ་དང་འཇུག་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གཉིས་སྐྱེས་ནས། སྐྱེས་པ་དང་བླང་བའི་ཕན་ཡོན་ཅི་ཡོད་རེད་ཟེར་ན། དགེ་བ་གཞན་ལས་ཁྱད་དུ་འཕགས་པ་དང་། ཆོས་ཐམས་ཅད་རྩ་བར་འགྱུར་བ་དང་། བསོད་ནམས་གོང་དུ་འཕེལ་བ་དང་། ཡོན་ཏན་རྒྱ་ཆེ་བ་དང་། འཇིག་རྟེན་གྱི་ཆོས་མཆོད་སྡོང་དུ་འགྱུར་བ་དང་། བསམ་པ་ཐམས་ཅད་དོན་ཡོད་པ་དང་། འབྲེལ་ཚད་ཐར་པར་འགྱུར་བའི་གི་ཕན་ཡོན་ནོ་ཟེར། ད་དང་པོ། དགེ་བ་གཞན་ལས་ཁྱད་པར་དུ་འཕགས་པ་ལ། དང་པོ་ནི། དེ་ལྟར་བྱང་ཆུབ་ཏུ་སེམས་བསྐྱེད་པ་ཉིད་ནི་ཟེར། སྡིག་པའི་གི་ཕུང་པོ་ཤིན་ཏུ་མི་བཟད་པའང་སྐད་ཅིག་གིས་གཞོམ་པར་འགྱུར། ད་བྱང་ཆུབ་ཀྱི་སེམས་ཀྱི་སྡིག་པ་མཐོང་བྱེད་ལ་ཡང་བྱང་ཆུབ་ཀྱི་སེམས་ནང་བཞིན་མེད་རེད་ཟེར། ཁ་སང་ལ་ཡིན་པ་ང་རང་ཚོ། ཁོང་གི་དེ་ནི་ཅི་རེད། དེ་འདྲ་རྒྱལ་སྲས་ཆེན་པོ་ཐོགས་མེད་ཀྱིས། ཨོ་ཡ་དེ་ནས་ག་རེ་བར། རྒྱལ་ཚབ་བྱམས་པ་མགོན་པོ་སྦྱང་རྒྱུ་སྡིག་པ་མ་དག་ནས་མ་བྱུང་དུས་གང་དེ་སྙིང་རྗེ་ཤུགས་ཆེན་པོ་ཞིག་གིས་སྡིག་པ་དག་ནས། རྒྱལ་ཚབ་བྱམས་པ་མགོན་པོའི་ཞལ་མཇལ་སོང་ནང་བཞིན་གྱི་དེ་བྱས་པས་ན་དགེ་བ་གཞན་ལས་ཆེས་འཕགས་པའི་གི་ཡོན་ཏན་དང་ལྡན་པ་དེ་སྤྱོད་འཇུག་ལས་དེ་ལྟའི་ཚེ་དགེ་བ་ཉམ་ཆུང་ཉིད་ལ་ཡང་། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ་ཟེར། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཟེར། ད་ལྷག་པར་དུ་ཡང་སྒྲིབ་པ་ཕྲ་མོ་ཤེས་སྒྲིབ་དང་ཉོན་སྒྲིབ། དེའི་ནང་ནས་ཉོན་སྒྲིབ་ནང་ཀུན་ཏུ་ཉོན་སྒྲིབ་གང་ཟག་ཤེས་སྒྲིབ་ནང་ནས་ཤེས་སྒྲིབ་ཀྱི་དེ་ནི་ཕྲ་བ། ལྷན་སྐྱེས་ཀྱི་དེ་ནི་དང་མཚན་འཛིན་དང་གཉིས་འཛིན་གྱི་སྒྲིབ་པ་ཐམས་ཅད་ནི་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གིས་མ་གཏོགས་སྤང་ཐུབ་ཀྱི་མ་རེད་ཟེར། ཞེས་སོ། གཉིས་པ་ཆོས་ཀྱི་རྩ་བར་གྱུར་པའི་ཕན་ཡོན་ནི་ཟེར། བྱང་ཆུབ་ཀྱི་སེམས་ནི་ལེགས་པའི་གི་ཆོས་ཐམས་ཅད་ཀྱི་ས་བོན་ཏེ། སྲིད་པར་འཁོར་བའི་གི་ཚེ་ན་ཡང་ཟེར། བདེ་བའི་གི་འབྲས་བུ་མང་ཞིང་ཟེར། ད་བྱང་ཆུབ་ཀྱི་སེམས་ཚེ་འདི་ལ་ནད་མེད་པ་དང་རྒྱུ་ཐམས་ཅད་སྙན་པ་དང་ཕུན་སུམ་ཚོགས་པ། ཞི་བ་བྱང་ཆུབ་མཆོག་གི་ཆོས་ཀྱིའང་ཟེར། རྒྱུ་གཅིག་པུ་ཉིད་དུ་གྱུར་པ་སྟེ་ཟེར། བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་སྐྱེ་བ་འདི་ལ་ཡང་ཕུན་སུམ་ཚོགས་པ་ཡག་པོ། མི་ཐམས་ཅད་ཀྱི་སྣང་བ་འདྲ་བོ་དགའ་བོ། ཨོ་ཡ་དེ་ཡིན་དུས་ཀྱང་སྐྱེ་བ་ཕྱི་མ་ལ་བསམ་བློ་བཏང་ཡིན་ན་དེའི་སྐབས་པར་ཨོ་ཡ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ལམ་ལ་ཞུགས་པ་དང་དེར་དེ་ནི་ཀར་སྐྱེ་བ། ཨོ་ཡ་ད་ལྟ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་དང་ལྡན་པ་དེ་མི་ཐམས་ཅད་དགའ་སྣང་བྱེད་ས་ཅིག་ཆགས་ཀྱི་འདུག་བ། ཚངས་པས་ཞུས་པའི་མདོ་ལས། ཚངས་པ་འདི་ལ་ལྷག་པའི་གི་བསམ་པ་བྱང་ཆུབ་ཀྱི་སེམས་གང་ཡིན་པ་དེ་ནི་ཆོས་ཐམས་ཅད་ཀྱི་རྩ་བར་གྱུར་པའི་ས་བོན་ལྟ་བུ་ཟེར། ད་བྱང་ཆུབ་ཀྱི་སེམས་འདི་མེད་ཕན་ཆད་སྐྱབས་འགྲོ་བ་ཕན་ཐོགས་ཀྱི་མ་རེད། འདི་འགལ་རྐྱེན་སྡིག་སྒྲིབ་རྡོ་རྗེ་སེམས་དཔའ་ཡང་ཕན་ཐོགས་ཀྱི་མ་རེད། ཚོགས་བསགས་རྒྱུ་ཡང་ཕན་ཐོགས་ཀྱི་མ་རེད། ཅི་ཅི་ག་དེ་ནི་ཕན་མི་ཐོགས་ཆགས། བྱང་ཆུབ་ཀྱི་སེམས་དེ་ཐམས་ཅད་གཞི་ལ་བྱས་པའི་སྒོ་ནས་འགྲོ་དགོས་ཡོད་རེད། དེ་ཡིན་དུས་གང་ལ་ཀུན་མཁྱེན་ཀློང་ཆེན་ནས་ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ་ཟེར། ཁྱད་པར་དགེ་བ་རླབས་པོ་ཆེ་འབྱུང་རྒྱུ་གི་རྩ་བ་དེ་དེ་ནི་བྱང་ཆུབ་སེམས་དེ་ལ་ཐུག་བསྡད་ཡོད་ཟེར། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བ་ཡོངས་སུ་ཟིན། ཐར་ལམ་ཁྲིད་པའི་གཅེས་པ་རྣམ་གསུམ་ཡིན་གསུངས་རེད། འོ་ད་དེ་ནི་ད་བླ་མ་ཚོ་གི་ཁ་ཐོག་གི་དེ་མ་ཎི་ལག་ཐོག་གི་འཁོར་ལོ་ནང་བཞིན་ཅིག་གི་གསུང་གཅིག་གསུངས་བསྡད་ཡོད་རེད། དེ་རྒྱུ་མཚན་དེ་རེད། དེ་ཅིའི་ཕྱིར་ཞེ་ན་ཟེར། ས་བོན་ལས་ནི་མྱུ་གུ་དང་། ལོ་མ་དང་མེ་ཏོག་དང་འབྲས་བུ་འབྱུང་བ། དེ་བཞིན་དུ་བྱང་ཆུབ་སེམས་ལ་བརྟེན་ནས་དེ་ནི་བསྐལ་པར་ཕྱི་སོ་ཐར་ནང་བྱང་ཆུབ་གསང་སྔགས་སྔགས་ཀྱི་དོན་སྡོམ་པ་ཐམས་ཅད་རྣམ་པར་དག་པ་དང་། གོང་ནས་གོང་དུ་འཕེལ་བ་ལ་སོགས་པའི་གི་ཡོན་ཏན་ཐམས་ཅད་དེ་ལ་བརྟེན་ནས་ཡོང་གི་རེད། ལྷག་པའི་གི་བསམ་པ་ལས་ནི་ལྷ་དང་མི་ཡི་གི་ནང་དུ་བདེ་བ་དུ་མ་མྱོང་ཞིང་སླར་ཡང་རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ་བྱེད་དོ་ཞེས་སོ། གསུམ་པ། བསོད་ནམས་གོང་དུ་འཕེལ་བའི་གི་དེ་ནི་ཕན་ཡོན་ནི་ཟེར། ད་བྱང་ཆུབ་སེམས་ཡོད་ན་ཟེར། ད་ང་རང་ཚོ་ཐམས་ཅད་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་ན། སེམས་བསྐྱེད་པ་མ་ཉམས་པར་ཡོད་པའི་གི་མི་རྟོག་པའི་མཉམ་པར་བཞག་པའི་གི་ཚེ་ན་ཡང་ཤེས་རབ་ཐབས་དང་བྲལ་བ་དང་། གཉིད་དང་བརྒྱལ་བ་ལ་སོགས་པ་འཇུག་ཤེས་འདུ་ཤེས་མེད་པའི་གི་གནས་སྐབས་ན་ཡང་བསོད་ནམས་རྒྱུན་མི་འཆད་པར་འབྱུང་བས་ན་གསུངས། ད་སྤྱོད་འཇུག་ནང་ལ་དེ་ནི་བསྐལ་པར་གར་ས་ད་འོག་ལུང་དྲངས་བཞག་འདུག་ཡ། དེ་ལྟ་བུའི་གི་ཅང་ད་བསོད་ནམས་ཆ་མཐུན་གྱི་དགེ་རྩ་ཆུ་ཤིང་ལྟར་ཟེར། འབྲས་བུ་ལན་གཅིག་འབྱུང་ཉིད་དེ། ཆུ་ཤིང་ཟེར་ན་ཀེ་ལ་གི་སྡོང་པོ་ཟེར་རེད། ཀེ་ལ་གི་སྡོང་པོ་དེ་ལན་མ་གཅིག་མ་གཏོགས་འབྲས་བུ་མི་སྨིན་པ་རེད། སྟར་ཀ་དང་ཅུ་ལི་དང་དེ་ནི་ད་ཤའུ་དང་དེ་ཚོ་སྡོང་ནས་ལོ་དང་ལོ་དང་འབྲས་བུ་སྨིན་མཁན་ནང་བཞིན་བྱེད་ཀྱི། བྱང་ཆུབ་སེམས་ཀྱི་རྩིས་མ་ཟིན་པའི་དགེ་བ་དེ་ནི་ཆུ་ཤིང་གི་དེ་ནི་འབྲས་བུ་བཞིན་དུ་དེ་ནི་ལན་མ་གཅིག་སྦྱིན་ནས་མ་གཏོགས་འབྲས་བུ་དེ་མི་འབྱིན་རེད་གསུངས་རེད། བྱང་ཆུབ་སེམས་ཀྱི་ལྗོན་ཤིང་དེ་ནི་རྟག་པར་དེ་ནི་འབྲས་བུ་འབྱིན་གྱི་རེད་གསུངས་རེད། འབྲས་བུ་ལན་གཅིག་བྱུང་ནས་ཟད་པ་ལྟ་བུ་མ་ཡིན་པར་བྱང་ཆུབ་སྙིང་པོའི་གི་བར་དུ་བདེ་འབྲས་འབྱིན་པས་མི་ཟད་ཅིང་ཟེར། གོང་དུ་འཕེལ་བ་ལྗོན་ཤིང་ཆེན་པོ་ལྟ་བུ་སྟེ། སྤྱོད་འཇུག་ལས། གང་ནས་བཟུང་སྟེ་སེམས་ཅན་ཁམས་མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར་ཟེར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་གཉིད་ལོག་གམ་ཟེར། ད་འཇུག་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ཚར་བའི་རྗེས་སུ། བག་མེད་གྱུར་ཀྱང་བསོད་ནམས་ཤུགས་ལབ་རེད། རྒྱུན་མི་འཆད་པར་གྱུར། ད་བག་མེད་ཟེར་ཉལ་བ་དང་གཉིད་པ་དང་སྐད་ཆ་བཤད་པ་དང་དེའི་སྐབས་སུ་ཡང་། དེ་ནི་འཇུག་པའི་གི་ཤུགས་ཀྱིས་དེ་གི་ནུས་པ་དེ་གིས་དེ་ནི་དུ་མ་ཅན་ནམ་མཁའ་མཉམ་པར་རབ་ཏུ་འགྱུར་ཞེས་དང་། དཔེར་ན་ལྗོན་ཤིང་ཡག་པོ་ཅིག་བཏབ་བཞག་བཞག་ན། ཁོ་རང་སྔར་སྔོན་མ་མེ་མེ་ཐོག་བཏབ་ཀྱོག་ཟེར། སྟར་ཀ་སྟར་ཀ་སྡོང་པོ་ཚོ་ལ་ཚེ་ཚ་བོ་ཚ་ཤུགས་ཐོག་ལ་ཡང་སྟར་ཀ་སྡོང་པོ་ཟ་རྒྱུ་འདུག་བ། འོ་སྟར་བ་ཟ་རྒྱུ་དཔེ་དེ་བཞིན་དུ་དེ་ནས་ཡོང་གི་རེད་གསུངས་རེད། འོ་ཀེ་ལ་གི་སྡོང་པོ་ད་ལོ་འབྲས་བུ་སྐྱེ་སང་ཕོད་རྩ་བ་རུལ་འགྲོ་བར་ཕན་ཐོགས་མེད། དཔེ་དེ་ནང་བཞིན་གྱི་བྱང་ཆུབ་སེམས་ཀྱི་མི་ལྡན་པའི་དགེ་བ་ནི་དེ་ལྟ་བུ་རེད་གསུངས་རེད། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་སྐྱེས་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཞེས་སོ། ད་བཞི་པ་ཕན་ཡོན་རྒྱ་ཆེ། ཕན་ཡོན་རྒྱ་ཆེ་བའི་གི། བཞི་པ་ཡོན་ཏན་རྒྱ་ཆེ་བའི་གི་ཕན་ཡོན་ནི་ཟེར། ད་འདི་ཚོ་ལ་དཔེ་ཞིབ་ཞིབ་བཞིན་བཤད་ག་ན་སྤྱོད་འཇུག་རྡོལ་རྡོལ་བཤད་དགོས་ཀྱི་འདྲ་པོ་ཆགས་བསྡད་པ་རེད། ད་འདི་ཚོ་ད་དཔེ་མི་རྒྱ་ཆེན་པོ་ཡིན་དུས་གང་ལ། ད་ད་ལན་ང་རང་ཚོ་སྐྱབས་རྗེ་རིན་པོ་ཆེ་གིས་འདི་བྱང་ཆུབ་ཀྱི་སེམས་སྐོར་ལ་དཔེ་མི་གི་ས་བཅད་མང་པོ་བཤད། དེ་ལ་ཡང་འགྲེལ་ཨ་འགྲེལ་ཡང་འགྲེལ་མང་པོ་བྱས། གསུངས་བཞག་འདུག་གཙོ་བོ་དེ་དེ་ནི་མདོ་སྡེ་རྒྱན་དང་དེ་ནི་བྱང་ས་གི་ནང་ནས་དྲངས་ནས་དེ་ནས་གསུངས་བཞག་འདུག་ཨོ་ཡ་དེ་ཡིན་དུས་གང་ལྟར་འདི་ཚོ་བྱིན་རླབས་ཆེ་པོ་འདུག་གང་མ་ཚད་ཡག་པོ་རེད། དེ་ཡིན་དུས་གང་ལ་ཏོག་ཙམ་ཅིག་གི་ཅིག་དཀའ་ལས་ཁག་སང་འདྲ་ཅིག་འདུག་དེ་ཡིན་དུས་གང་ལ་སེམས་བསྐྱེད་པས་ཟེར་སངས་རྒྱས་ཀྱི་ཆོས་དཔག་ཏུ་མེད་པ་འཛིན་པ་དང་ཟེར་བ་ད་འདི་ཡོན་ཏན་ནི་བྱང་ཆུབ་སེམས་དེ་ནི་སངས་རྒྱས་ཀྱི་ཡོན་ཏན་དཔག་ཏུ་མེད་ཆོས་ཀྱི་རྣམ་པ་དུ་མ་སྣང་ཞིང་ཟེར་སངས་རྒྱས་ཀྱི་བྱིན་རླབས་འཇུག་ད་འདིར་ང་ལོ་རྒྱུས་ཡང་མ་བཤད་རང་བཞིན་མེད། ཡང་ལོ་རྒྱུས་ཅིག་བཤད་དགོས་འདུག་ཡ། ད་བྱང་ཆུབ་ཀྱི་སེམས་དེ་ཡོད་ན། སངས་རྒྱས་ཀྱི་ཆོས་མང་པོ་ཅིག་བློ་ལ་འཛིན་པ་དང་བློ་ལ་ཆུད་པ་དང་རྣམ་པ་དུ་མའི་སྒོ་ནས་སངས་རྒྱས་ཀྱི་བྱིན་གྱིས་བརླབས་པ་ཟེར་ཡང་ལོ་རྒྱུས་བསྡུས་བསྡུས་མ་བཤད་རང་བཞིན་ད་དུས་ཚོད་ནི་མི་འདུག་དུས་ཚོད་ནི་མི་འདུག་དེ་ལོ་རྒྱུས་ཅུང་མ་བཤད་དགོས་ཏེ། བྱང་ཆུབ་ཀྱི་སེམས་དེ་ན་སངས་རྒྱས་ཀྱི་བྱིན་རླབས་འཇུག་གི་ལབ་རེད། བྱང་ཆུབ་ཀྱི་སེམས་དེ་ལྡན་ན་དེ་ནི་སངས་རྒྱས་ཀྱི་ཆོས་དཔག་ཏུ་མེད་པ་ཅིག་བློ་ལ་རང་བཞིན་གྱིས་ཤར་འོང་། དེ་ག་འདྲས་ཤར་དགོས་ན་ཟེར་དེ་ལོ་རྒྱུས་སྙན་པོ་ཞིག་འདུག་དེ་སྔོན་མ་མི་གཅིག་ན་དེ་རེད་ཟེར། ཁོ་རྒྱུ་འདི་རེད་ཟེར། ད་ཉན་ཐོས་བྱེ་བྲག་སྨྲ་བ་གི་དེ་ནས་ག་རེ་བར་གི་དེ་ནས་ཅིག་ཟེར་དེ་ནས་བྱེ་བྲག་སྨྲ་བ་གི་དགེ་སློང་ཅིག་ཡིན་ས་རེད། དེ་ཡིན་ནའི་ཁོ་རང་ཐེག་པ་ཆེན་པོ་གི་ཅིག་རིགས་ཅིག་རེད་འདུག་བ། དེ་དགེ་སློང་དེ་ཐེག་པ་ཆེན་པོ་གི་རིགས་ཅིག་རེད་འདུག་སྟེ། དེ་ཁོ་རང་ཉན་ཐོས་ཀྱི་དེ་ནས་ནང་ལ་དེ་ནས་ཞུགས་ནས་ཡ་དེ་ནས་ག་རེ་བར་དགེ་སློང་གི་སྡོམ་པ་ཡག་པོ་ཅིག་ཟེར་བསྡད་བསྡད་ས་རེད། དེ་ནས་ཉི་མ་གཅིག་ཁོའི་གཡས་གཡོན་དེ་ལ་མི་གཅིག་གིས་དེ་ནས་དཔེ་ན་ཚ་ན་ནས་དཔེ་ན་ནས་དེ་ནས་ཁོ་ར་པ་ར་ད་ཅིག་ཤ་སྐམ་རུས་ལ་ཐང་ཤི་འགྲོ་རྒྱུ་གི་ན་ཚ་ཞིག་ན་ནས་དེ་ནས་བསྡད་བསྡད་དུས་སྒང་ལ། དེ་ནས་སྨན་པ་དེ་གིས་ད་ཁྱོད་ད་ཤི་རྐྱང་མ་ནི་མི་འདུག་ལབ་པ་རེད་ཟེར། ཅི་རེད་ཟེར་ན་ད་ཅིག་སྨན་ནི་མི་འདུག་ད་ཁྱོད་རང་ན་ཚ་དེ་ལ་བརྟེན་དཔེ་མི་གི་སྡུག་པོ་ན་འདུག་ད་ཁྱོད་དེ་ཤི་འགྲོ་ས་རེད་ལབ་དུས་སྒང་ལ། དེ་ནས་སྨན་ག་གེ་མེད་རེད། ད་སྨན་གཅིག་ཡོད་རེད། ད་ཁྱོད་དེ་སྨན་རག་གི་མ་རེད་ལབ་རེད། ག་འདྲ་རེད་ཟེར་ན་མི་གསོན་པོ་གི་ཤ་ཅིག་དགོས་འདུག་ཟེར། མི་གསོན་པོ་གཅིག་གི་ཤ་ཅིག་ཡོད་པ་ཅིག་དེ་ཤ་དེ་ལ་བརྟེན་ནས་སྨན་གྱི་སྡེབ་སྦྱོར་བྱས་པ་ཡིན་ན་ཕན་ས་རེད། དེ་མི་གསོན་པོ་ཤ་ནི་རག་གི་མ་རེད་ལབ་རེད། ཁྱོད་ལ་སྤྲད་མཁན་སུ་ཡོད་རེད། དེ་ཁྱོད་ཤི་རྐྱང་མ་ནི་མེད་རེད་ལབ། དེ་ནས་ཁོ་དཔེ་མི་གི་སེམས་ཕམ་ནས་དེ་ནས་ཁོང་ཆུ་ནས་དེ་ཉན་ཐོས་བྱེ་བྲག་སྨྲ་བ་གི་དགེ་སློང་དེ་མདུན་སླེབས་དུས་སྒང་དེ་ཁྱོད་ག་རེ་ལབ། ཁྱོད་སེམས་ཆུང་། འོ་ད་ནི་ང་ཤི་རྐྱང་མ་ནི་མི་ད་ཀན་སིལ་ན་ཚ་ནང་བཞིན་རེད་འདུག་ཞག་པོ་ལྔ་དྲུག་ཅིག་ཤི་འགྲོ་རྒྱུ་མ་ནི་མི་འདུག་འོ་ད་སྨན་ནི་ང་ལ་རག་གི་མ་རེད་ཟེར། སྨན་མི་འདུག་ཟེར་འདུག་ལབ་རེད། དེ་སྨན་འདི་ག་འདྲ་རེད་ཟེར། ད་སྨན་ཅིག་ཡོད་ད་ཡོད་ས་རེད་དེ། ད་སྨན་འདི་ཅག་རག་རྒྱུ་ཅིག་རེད་མི་འདུག་ད་ང་ནི་དེ་ནས་ཤི་རྒྱུ་རེད་འདུག་ཟེར་ལབ་དུས་སྒང་དེ་སྨན་འདི་ཅི་རེད་ཅིག་ལོབ་དང་ལབ་རེད་ཟེར། ད་སྨན་དེ་མི་གསོན་པོ་གི་ཤ་ཅིག་དགོས་ཀྱི་འདུག་ཤ་ག་ཚོད་ཅིག་ད་ང་རང་རང་པའོ་གཅིག་གཉིས་ཅིག་ག་ཚོད་དགོས་དེ་དགོས་ཀྱི་འདུག་དེ་ད་དེ་ནི་ཅིག་རག་གི་མ་རེད། དེ་ནི་ད་ང་ནི་ཤི་རྒྱུ་མ་མི་འདུག་ལབ་དུས་སྒང་དེ་ནི་ད་དེ་ཉན་ཐོས་བྱེ་བྲག་སྨྲ་བ་དགེ་སློང་དེ་གིས་ཡ་ཁྱོད་ལ་ཤ་ཅིག་རག་དེ་འདྲ་ཅིག་དེ་ནི་སྲོག་སྐྱོབ་ཐུབ་རྒྱུ་ཡོད་པ་ཤ་ངས་སྤྲད་དགོས་ལབ་རེད་ཟེར། ཨ་ཙི་དེ་རུང་གི་མ་རེད། ཁྱེད་དེ་འདྲ་འོ་བརྒྱལ་དེ་ནས་འོང་གི་རུང་གི་མ་རེད། ང་ཚ་སྐྱོན་མི་འདུག་ངས་སྟེར་གི་ཡིན་ཟེར་ཁྱོད། དེ་ནས་ཁོང་རང་གི་དེ་ནས་བརླ་ཤ་ནས་ཤ་རྡོག་རྡོག་འདི་ག་ཟེར་ཅིག་ཁོ་ལག་པ་ཟེར་ཅིག་ཚུར་བཀོག་ནས་དེ་སྤྲད་ཤར་ཟེར། དེ་ནས་ཅིག་གཟེར་རྒྱབ་དུས་ད་གཟེར་རྒྱག་གི་རེད་བ། ད་ཤ་རྡོག་རྡོག་ཁོ་རང་གསོན་པོ་ཁོ་རང་དེ་འདྲ་ཁོ་རང་ཕར་ལག་པ་ཟེར་བཀོག་བཞིན་དེ་བཀོག་ནས་མར་སྤྲད། དེ་ནས་ཕ་གི་ཨེམ་ཆི་དེ་གི་དེ་ཤ་དེ་གི་སྨན་བཟོས་ནས་སྨན་བཅོས་བཟོས་ནས་ཁོ་ལ་སྨན་བསྟན། ད་མ་ཁོ་ནི་ལམ་སང་ཕན་གྱི་མ་རེད་བ། ཤ་རྡོག་རྡོག་དེ་ག་ཟེར་ཞག་པོ་གཉིས་གསུམ་གཅིག་ཚེ་གཅིག་གཟེར་ཅིག་རྒྱབ་དུས་སྒང་ལ་གཟེར་ཅིག་རྒྱབ་དུས་སྒང་ལ་མཚན་ལ་གཉིད་མེད། དེ་ནས་ཁོ་ར་དཔེ་མི་གི་ད་ཁོ་ར་ཕར་དེ་འདྲ་གི་འོ་བརྒྱལ་ཅང་ཁོང་ཞག་པོ་གི་དྲུག་བདུན་གྱི་ཞུ་ཅིག་དེ་ནས་སྙུང་འོང་རེད་ཟེར། ད་སྙུང་གི་རེད་བ། དེ་ད་མ་གི་གཅིག་གཟེར་ཅིག་བརྒྱབ་ནས་གཅིག་ན་འོང་དུས་སྒང་ལ་དཔེ་མི་གི་ཁོང་དཔེ་འོ་བརྒྱལ་བྱུང་། དེ་ནད་པ་སྐོར་ཞག་པོ་དྲུག་བདུན་གྱི་གཅིག་ཁོང་གཅིག་འགྲོ་དུས་སྒང་ལ་ཁྱོད་ཅི་འདྲ་འདུག་ལབ། ད་ཁྱེད་ལ་འདི་འདྲ་འོ་བརྒྱལ་ཚུལ་ན་ངས་དཔེ་མི་གི་འོ་བ་ཚོ་ང་ནི་ཏོག་ཙམ་དྲག་འོང་གི་འདྲ་ཞིག་འདུག་ངས་ཅིག་ན་ཚ་ལ་ཡར་ཅིག་དྲག་འོང་གི་འདྲ་བོ་ཅིག་འདུག་དེ་ད་ཁྱེད་ལ་འོ་བརྒྱལ་ཆེ་བོ་ཚོ་ངས་ཅིག་འགྲིག་མ་སོང་ལབ། ཨ་ལ་ཁྱོད་ལ་དེ་འདྲ་ཕན་རོགས་བྱས་པ་ཅིག་ང་ལ་ད་འགྱོད་པ་རྩ་ནས་མེད་ཟེར། ད་ཁྱེད་དེ་ནས་སྙུང་གི་མི་འདུག་ཟེར། ད་ང་ད་ན་ད་ན་གི་འདུག་དེ་ཡིན་ན་ཁྱོད་དེ་ནས་ཏོག་ཙམ་སྐྱོབ་ཐུབ་ཟེར་ག་ང་ཟུར་ག་ཚོད་ཅིག་ཐུང་ན་ཡང་ཟུག་དེ་གི་དེ་ནས་བཟོད་ཐུབ་ས་རེད་གསུངས་རེད་ཟེར། དེ་དེ་འདྲ་བྱེད་དུས་སྒང་ལ་ད་ཁོང་གང་ཟེར་ད་ཤ་བསྟན་ཁོ་ན་ཚ་བྱུང་ང་ཡར་དྲག་འོང་ཟེར། ཁོང་ནི་ཅིག་ཉི་མ་མང་པོ་ཅིག་གཟེར་ཅིག་བརྒྱབ་ནས་གཟེར་ཅིག་བརྒྱབ་ནས་དེ་ཅིག་ཕན་པའི་ཁྲག་ཆུ་རྣག་ཆུ་ཐམས་ཅད་འཛག་ད་དེ་ནི་མཚན་གཉིས་ད་ཉི་མ་དྲུག་བདུན་བརྒྱད་ཅིག་གཉིད་མ་བྲོ་རེད། ད་ཤ་དེ་མ་གུ་བཅད་བཞག་ནས། དེ་ནི་ཉི་མ་གཅིག་ཞོགས་པ་སྔ་རུ་སྔ་བོ་ཅིག་དཔེ་ཉི་མ་མང་པོ་གཉིད་མ་བྲོ་ཟུག་ཡ་དེ་ཅིག་གཉིད་མ་རྨུགས་པ་རེ་ཅིག་ང་རང་རེ་ནས་ད་ཅིག་མ་ཅིག་འུ་ཐུག་ནས་མི་གཉིད་བྲོ་རྒྱུ་བྱུང་བ། ཨོ་དེ་འདྲ་ཅིག་གཉིད་ཅིག་ཉལ་བ་ཉལ་བ་ཅིག་གཉིད་འདྲ་བོ་མངོན་སུམ་འདྲ་བོ་ཅིག་དེ་མི་དཀར་བོ་གོས་ལོག་དཀར་བོ་གོན་ཅིག་ལབ་སོང་། ཧོ་དེ་ནས་ཁྱོད་དཔེ་མི་གི་ཐེག་པ་ཆེན་པོ་ལ་འཇུག་མཁན་མི་དེ་ཁྱོད་འདྲ་བོ་ཅིག་དགོས་རེད་ཟེར། གང་མང་ཟེར་རེད། ཨོ་ཡ་དེ་ནས་དེ་ལྟ་བུའི་གི་ཐེག་པ་ཆེན་པོ་ལ་ལམ་ཅིག་རང་གི་ལུས་དང་ཤ་དང་སྦྱིན་པ་བཏང་ཐོག་ཁྱོད་དེ་ནས་བཟང་ངོ་ཁྱོད་གང་མང་ཟེར་ཡག་པོ་རེད་ཟེར་ནས་ལབ་ནས་ཁོང་གི་མ་ཁོ་ལ་ལག་པ་གི་འདི་རེད་བྱས་ནས་འདུག་བྱས་ནས་ཟེར་ལག་པ་ཅིག་བཅབས་ནས་བུད་སོང་སོང་ཟེར་དུས་སྒང་ལ་ཁོང་གཉིད་ཅིག་སད་འདུག་ཟེར། གཉིད་ཡར་སད་དུས་སྒང་ལ་རྩ་ནས་ན་ཚ་མི་འདུག་ཟུག་རྒྱབ་མི་རྒྱབ་འདུག་ཁྱད་མཚར། དངོས་གནས་ཅི་ཡིན་ན་གཅིག་ལྟ་དུས་སྒང་ལ་རྨ་པུ་ར་དྲག་ན་རྨ་གི་ཤུལ་ཅིག་ཡང་མི་འདུག་ཡར་དྲག་སོང་། དེ་སྤྱན་རས་གཟིགས་ཀྱི་སྤྲུལ་བ་རེད་ཟེར་དོ། དེ་སྤྱན་རས་གཟིགས་ཀྱི་སྤྲུལ་བ་ཡིན་དུས་སྒང་ལ་ཞོགས་པ་ཡར་ལ་ཅིག་སླེབས་དུས་སྒང་ལ་ཁོང་ལ་དེ་ནས་དབུ་མ་རྩ་བ་ཤེས་རབ་ཀྱི་བློ་གང་ཟེར་ཟེར་རྩ་བ་ཐམས་ཅད་དབུ་མ་རྩ་བ་ཤེས་རབ་བློ་ལ་ཐར་འདོན་གྱི་འདུག་ཟེར། ཐེག་པ་ཆེན་པོའི་མདོ་གང་ཡིན་ན་ཅིག་ད་གང་ཅིག་ཐར་མདོ་ཡིན་ན་གང་ཡིན་ཅིག་ག་དེ་ནས་རྡོ་རྗེ་གཅོད་པ་ཡིན་དེ་བློ་ལ་ཐག་འདོན་འདུག་དེ་དེ་འདྲ་གི་མཁས་པ་བྱས་པ་དེ་ནས་ཐེག་པ་ཆེན་པོའི་གི་རིགས་ཟེར་ནས་བྱང་ཆུབ་སེམས་དཔའ་ཆོས་སོང་རེད། ད་འདི་གང་རེད། སངས་རྒྱས་ཀྱི་བྱིན་གྱིས་བརླབས་པ་རེད་བ། ཨོ་ཡ་ཐེག་པ་ཆེན་པོ་གི་འདི་གཉིས་ཀྱི་དཔེ་ཀོ་དེར་འདུག་སེམས་བསྐྱེད་པའི་སངས་རྒྱས་ཀྱི་ཆོས་དཔག་ཏུ་མེད་པ་འཛིན་པ་ཟེར། དེ་རང་བཞིན་གྱི་དེ་ནི་ཡར་རྟོགས་པ་ཡར་འཁྲུངས་ནས། ཨོ་ཡ་དེ་ནི་ཉན་ཐོས་བྱེ་བྲག་སྨྲ་བ་གི་དགེ་སློང་ཅིག་ཐེག་པ་ཆེན་པོ་དེ་ནི་ཀར་པར་དབུ་མ་རྩ་བ་ཤེས་རབ་དེ་ནི་ཐུགས་རྟོགས་ལ་བྱེད་ཐུབ་པ་ཅིག་དང་། མདོ་གང་རེད་བ། ད་དེ་རྡོ་རྗེ་གཅོད་པ་ཡིན་ན་གཅིག་གང་གཅིག་དེ་ནི་ཐུགས་རྟོགས་བྱེད་ཐུབ་པ་དེ་འདྲ་བྱུང་བ་རེད། དེ་ཆོས་ཀྱི་རྣམ་གྲངས་དུ་མ་སྣང་ཞིང་ཟེར། འོ་རང་གཏེར་འདྲ་མ་ན་འདོལ་འགྲོ་བ་དེ་འདྲ་བྱུང་སོང་རེད། འོ་ད་དེ་བྱང་ཆུབ་སེམས་ཟེར་མཁན་དེ་ལ་ཕན་ཡོན་ཅིག་ད། ད་བྱེད་ཚོད་འདི་ཚོད་འོ་མ་རེད་ཡ། འབྲོག་པ་སྐད་ན་ཀ་ཕུག་གི་ཟ་བྱས་ད་དཔེ་མེད་གི་དེ་ནི་འདྲ་ཀ་ཕུག་གི་དེ་ད་ཅི་ཤེས་ཚོད་ཅག་འོ་མ་རེད་ཡ། འོ་ཡ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་ཆོས་ཀྱི་རྣམ་པ་དུ་མ་སྣང་ཞིང་ས་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་དང་། རྒྱལ་བ་རྣམས་ལ་མཆོད་པ་མཆོག་ཏུ་གྱུར་པ་ཟེར། ད་སངས་རྒྱས་ལ་མཆོད་པ་ཕུལ་ན་མང་པོ་རེད། ད་གསེར་དང་བོང་བ་གཉིས་པོའི་གང་ཟག་ལ། གླིང་བཞི་རི་རབ་སྐྱོབ་དང་སྐྱིད་འདི། དེ་ཡི་ཐུགས་སུ་བརྣག་པའི་ཆོས་གསུངས་ན། དགོངས་པ་ཡོངས་སུ་རྫོགས་པར་གྱུར་ཅིང་། སངས་རྒྱས་བཅོམ་ལྡན་འདས་གུ་རུ་རིན་པོ་ཆེ་ལ་གསེར་རྡོག་རྡོག་ཀི་ལོ་2-3་ཅིག་ཕུལ་ན་ཅི་ག་གསེར་དང་རྡོ་བ་གཉིས་གཅིག་པ་རེད་ད། ཨོ་ཡ་གཅིག་དཀར་གཅིག་གི་དེ་གང་གང་དེ་གཅིག་ཧ་ལས་རྒྱུ་ཅན། དེ་ལས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ། རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ནས་ཉམས་སུ་བླང་བ་ཡིན་ན། སངས་རྒྱས་ཐམས་ཅད་ལ་ཡང་མཆོད་པ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་དེ་རེད་གསུངས་ཏེ། རྒྱལ་བ་རྣམས་ལ་མཆོད་པ་མཆོག་ཏུ་གྱུར་པ་སོགས་ཡོན་ཏན་གྱི་ཚོགས་རྒྱ་ཆེན་པོ་དང་ལྡན་ཏེ། ད་འདི་ཚོ་ལོ་རྒྱུས་རེ་རེ་བཤད་ཀྱི་འདུག་ཡ། གསང་བ་བསམ་གྱིས་མི་ཁྱབ་པའི་གི་མདོ་ལས། བྱང་ཆུབ་སེམས་དཔའི་བསོད་ནམས་གང་། གལ་ཏེ་འདི་ལ་གཟུགས་ཅན་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར་ཟེར། ད་ནམ་མཁའ་ལ་བཀང་བྱས་ན་ནམ་མཁའ་སྣོད་དུ་བྱུང་། བྱང་ཆུབ་སེམས་ཀྱི་བསོད་ནམས་འདི་ཆེན་པོ་ཅིག་ཆགས་འགྲོ་གི་རེད་ཟེར་གསུངས་རེད། ད་འདི་ཚོ་ཐམས་ཅད་ལ་ང་རང་ཚོ་བློ་ལ་ཆུད་པ་ཅིག་མ་རེད་དེ། ཡིན་ན་ཡང་ད་བྱང་ཆུབ་སེམས་ཀྱི་བསོད་ནམས་འདི་དཔག་ཏུ་མེད་པ་ཅིག་རེད་གསུངས་རེད། སྡོང་པོ་བཀོད་པ་ལས། མདོར་ན་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ལེགས་པ་ཡོད་པར་ཇི་ལྟ་བར་བྱང་ཆུབ་ཏུ་སེམས་བསྐྱེད་པའི་གི་ལེགས་པ་དང་ཡོན་ཏན་ཡང་དེ་ཙམ་སྟེ་ཟེར། ད་སངས་རྒྱས་ལ་ཅིག་ཡོན་ཏན་བཟང་པོ་སྐུ་ལ་བསམ་པ་དང་མཚན་བཟང་པོ་32། དཔེ་བྱད་བཟང་པོ་80། གསུང་ལ་གསུང་དབྱངས་ཡན་ལག་60། ཐུགས་ལ་ཇི་ལྟ་ཇི་སྙེད་དང་ཟག་མེད་ཀྱི་ཆོས་ཏེ་སྡེ་ཚན་21་ལ་སོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཡོད། ཨོ་དེ་ཡོན་ཏན་ཐམས་ཅད་དེ་བྱང་ཆུབ་སེམས་ལ་ཡོད་རེད་ལབ་རེད། བྱང་ཆུབ་སེམས་ལ་ག་འདྲ་ཅིག་ཡོད་རེད་ཟེར་བ་ཅིན་བྱང་ཆུབ་སེམས་དེ་བསྡད་སོང་ན་སངས་རྒྱས་ཀྱི་གོ་འཕང་ཐོབ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ན་དེ་ཚོའི་ཡོན་ཏན་ཐམས་ཅད་མངོན་དུ་གྱུར་འོང་རེད། ནམ་མཁའི་ཁམས་དང་ཆོས་ཀྱི་དབྱིངས་ལྟར་རྒྱ་ཆེ་བའོ་གསུངས་རེད། ད་ལྔ་པ་འཇིག་རྟེན་གྱི་མཆོད་སྡོང་དུ་གྱུར་པ་ཡི་ཕན་ཡོན་ནི་ཟེར། ད་འདི་སྤྱོད་འཇུག་རང་རེད། ཨོ་ཡ་ད་སྤྱོད་འཇུག་ནང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་ཟེར་གི་ཕན་ཡོན་གྱི་ལེའུ་ཡོད་པ། ཨོ་ཡ་དེ་རེད། ད་ནི་ཐེག་ཆེན་མདོ་སྡེ་རྒྱན་དང་སྤྱོད་འཇུག་དང་། ཨོ་ཡ་ད་ང་རང་ཚོ་དེ་ཚོའི་ནང་ལ་དེ་ནས་བྱང་ས་དང་ད་དེ་ཚོ་ནང་ནས་ཟེར། ཐོ་དོང་མོ་དོང་བྱས་ནས་དེ་ནས་གསུངས་འོང་དུས་ད་བདུན་ཅུ་རིན་པོ་ཆེ་གི་ད་འདི་དངོས་གནས་ཀྱི་བྱང་ཆུབ་ཀྱི་སེམས་དེ་ལ་དེ་བདུན་ཅུ་རིན་པོ་ཆེ་གི་དཔེ་རྒྱས་བཤད་དཔེ་རྒྱས་རྒྱས་སྤྲོས་སྤྲོས་སྐོར་པར་གང་མང་ཙམ་ཅིག་གསུངས་བཞག་འདུག་ད་དེ་རེད་རེད་བ། ད་བྱང་ཆུབ་ཀྱི་སེམས་ཟེར་མཁན་དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་གཤེགས་ཤིང་གཤེགས་པར་འགྱུར་བའི་ལམ་པོ་ཆེ་ཡིན་དུས་ད་འདི་ལས་རྩ་ཆེ་ཅིག་ཡོད་མ་རེད། ང་རང་ཚོ་གི་ཡུམ་ཆེན་པོ་ཡུམ་བར་མ་རེ་ཅིག་གསུངས་ན། གང་སངས་རྒྱས་གང་ཉན་ཐོས་ཀྱི་བྱང་ཆུབ་འདོད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བསླབ་པར་བྱའོ། གང་རང་སངས་རྒྱས་ཀྱི་བྱང་ཆུབ་འདོད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བསླབ་པར་བྱའོ། གང་བྱང་ཆུབ་སེམས་དཔའི་བྱང་ཆུབ་ཐོབ་པར་རྣམས་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བསླབ་པར་བྱའོ་ལབ་རེད། ད་དངོས་གནས་ཀྱི་བྱང་ཆུབ་སེམས་ཟེར་མཁན་དེ་དེ་ནི་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ད་དེ་སྨོན་འཇུག་ཉིད་རེད། དོན་དམ་བྱང་ཆུབ་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། ད་འདི་ལ་བསླབ་ན་མ་གཏོགས་འགྲོ་ས་རྩ་བ་ནས་ཡོད་མ་རེད། དེ་མ་ཟད་གང་རྩ་ཤེས་ཀྱི་ནང་ལ་ཡང་མཚན་མ་མེད་པར་མ་རྟོགས་པ་ཁྱོད་ཀྱིས་ཐར་བ་མེད། དེ་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས། ཁྱད་པར་མཚན་མ་མེད་པར་རབ་ཏུ་བསྟན་ཟེར་དེ་གང་ད་མཚན་མ་མེད་པ་ཟེར་མཁན་དེ་ད་ག་ལེ་འདོན་ཟེར་ཡིན་ཟེར་ཕ་གིན་ལྟ་དེ་འདུག་ཡ། དེ་ཡིན་དུས་གང་ལ་འདི་ད་ལུགས་སོང་ཟེར་མཁན་ཁོ་ད་ལས་ཀ་བྱེད་ཀྱི་མི་འདུག་ད། འོ་ཡ་དེ་འདྲ་རེད། དེ་ཡིན་དུས་གང་ལ་ང་རང་ཚོ་གི་ད་བྱང་ཆུབ་སེམས་ལས་ཀུན་རྫོབ་དོན་དམ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་སེམས་ལས་ང་རང་ཚོ་གལ་ཆེ་ཡ་གཅིག་དང་དེ་ལས་ལྷག་གི་གཅིག་ཡོད་མ་རེད་གསུངས་རེད། དེ་ཡིན་དུས་གང་ལ་ད་དེའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་བཙལ་ན་དེ་ནི་འཇིག་རྟེན་ལྷ་མིར་གྱུར་པའི་ཕྱག་བྱར་འགྱུར་ལབ་རེད། ལྷ་དང་མི་དང་བཅས་པ་ཐམས་ཅད་ཀྱི་ཕྱག་བྱ་བའི་གི་གནས་སུ་འགྱུར་འགྲོ་རེད་ལབ། ད་ལྟ་ང་རང་ཚོ་གི་ད་ཀྱི་གསར་འགྱུར་རྩིས་ཅི་ཟེར། ད་འདི་ལམ་སང་རླུང་ལོག་འགྲོ་གི་མི་འདྲ། ཨོ་ཡ་དེ་འདྲ་གི་གསེར་འགྱུར་གྱི་རྩིས་ཀྱི་གསེར་ལྕགས་གྲངས་1000་ཐམ་པ་དེ་གསེར་འགྱུར་རྩིས་ཀྱི་དེ་ལམ་སང་གི་དེ་གསེར་དུ་འགྱུར་བ་ནང་བཞིན་མི་གཙང་ལུས་འདི་གི་དེའི་ཐོག་དེ་ལ་བྱང་ཆུབ་སེམས་སྐྱེས་མ་ཐག་ཏུ་དངོས་གནས་བྱང་ཆུབ་སེམས་དཔའི་གི་དེ་ནས་གར་པར་སྲས་སུ་གྱུར་འགྲོ་རེད། བྱང་ཆུབ་སེམས་དཔའི་སྲས་སུ་གྱུར་བ་དང་འཇིག་རྟེན་ལྷ་དང་མི་དང་བཅས་པ་ཐམས་ཀྱི་ཕྱག་བྱ་བའི་ཡུལ་སུ་གྱུར་བ། མཆོད་པའི་གི་དེ་ནས་གནས་སུ་གྱུར་བ་ཆགས་འགྲོ་རེད། སེམས་བསྐྱེད་པ་དང་ལྡན་པ་དེ་ནི་ལྷ་དང་བཅས་པའི་གི་འཇིག་རྟེན་ལྷ་མིར་སྐྱེ་བའི་ཕྱག་བྱར་འགྱུར་ཟེར་ལབ་ཤག་ད་འདི་ནི་འདིར་འོག་གསུངས་ཤག་དང་འཇིག་རྟེན་ཐམས་ཅད་ཀྱི་མཆོད་སྡོང་ཆེན་པོར་གྱུར་པ་སྟེ། སྤྱོད་འཇུག་ལས། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས་ཏེ། འཁོར་བའི་བཙོན་ར་ལ་བསྡམས་པ་དང་ཉམ་ཐག་དང་ཡང་བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། སྲས་དེ་ལ་སྲས་གསུམ་མོ་རེད། སྐུ་ཡི་སྲས་སྒྲ་གཅན་འཛིན། གསུང་གི་སྲས་ཉན་ཐོས་རང་རྒྱལ། ཐུགས་ཀྱི་སྲས་ང་ཡ་དེ་ནི་བྱང་ཆུབ་སེམས་དཔའ་ལབ་རེད། ད་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་ཟེར། ཨོ་དེ་ཡི་གི་དེ་ནི་གོ་ས་སླེབས་འགྲོ་རེད་ཟེར། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར། འཇིག་རྟེན་ལྷ་དང་མི་གི་ཆེན་པོ་ལྷ་གི་དེ་ནི་ཚངས་པ་དང་བརྒྱ་བྱིན་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་འཚལ་དགོས་ཡོད་རེད། འཇིག་རྟེན་གྱི་རྒྱལ་པོ་ང་རང་ཚོ་ནི་མ་ཧཱ་རཱ་ཛ། མ་ཧཱ་རཱ་ནི། དེ་ཚོ་ཐམས་ཅད་ཀྱིས་ཡང་དེ་ནི་ཕྱག་འཚལ་བའི་ཡུལ་དུ་གྱུར་གྱི་རེད་གསུངས་རེད། ད་བྱང་ཆུབ་སེམས་དེ་ལྡན་ཚར་ཕན་ཆོད། གཟུགས་ག་འདྲས་ཅིག་ཡིན་ན་འདྲ་སྐྱེ་བ་ཕོ་དང་མོ་གི་ཁྱད་པར་བྱ་བ་མ་རེད། བྱང་ཆུབ་སེམས་དང་ལྡན་ཚར་ཕན་ཆོད་རིགས་ལ་བཟང་ངན་ཡོད་མ་རེད། སུ་དང་སུ་ཡིན་ན་སངས་རྒྱས་ཀྱི་ཐུགས་ཀྱི་སྲས་སུ་གྱུར་འགྲོ་རེད། ཞེས་སོ། དྲུག་པ་བརྩོན་པ་ཐམས་ཅད་དོན་ཡོད་པའི་གི་ཕན་ཡོན་ནི་ཟེར། ད་བྱང་ཆུབ་སེམས་དཔའི་གི་ལས་ཀ་གང་བྱས་ན་ཡང་དགེ་བ་དང་སེམས་ཅན་གྱི་དོན་མ་གཏོགས་མེད་རེད། སེམས་བསྐྱེད་དང་ལྡན་པའི་དེ་ཟེར། བྱ་བ་ལུང་མ་བསྟན་པ་ཟེར། ད་ཉལ་བ་ཟ་བ་ཚེམ་བུ་བཙེམ་པ་ལ་སོགས་པ་ཡང་དེ་ནས་བསྐུར་བར་བྱང་ཆུབ་སེམས་ཀྱིས་རྩིས་ཟིན་པ་ཡིན་དུས་ངོ་དེ་ནི་དགེ་བ་ཏག་ཏག་མ་གཏོགས་ཀྱི་སྡིག་པ་མེད་མཁན་གྱི་ཆགས་འགྲོ་རེད་ཟེར། དགེ་བ་ཅི་སྤྱོད་པ་ཐམས་ཅད་ཡ་སེམས་བསྐྱེད་མངོན་གྱུར་གྱི་དེ་འཕྲལ་དུ་མ་ཟིན་ཀྱང་ཐོབ་ལ་མ་ཉམས་པའི་གི་སེམས་བསྐྱེད་ཟེར། ད་འཇུག་པ་བྱང་ཆུབ་སེམས་དེ་ཐོབ་བསྡད་ཡོད་རེད་བ། ཐབས་ཀྱིས་དེ་ནས་ཁྱེད་ཀྱིས་ཟིན་པའི་གི་ཐར་པ་ཆ་མཐུན་གྱི་དགེ་རྩར་འགྱུར་བ་ན་བརྩོན་པ་ཐམས་ཅད་དོན་ཡོད་པ་འབའ་ཞིག་ཏུ་ངེས་པ་སྟེ་གསུངས་རེད། སྡོང་པོ་བཀོད་པ་ལས། ད་མདོ་སྡོང་པོ་བཀོད་པ་ལས། རིགས་ཀྱི་བུ་བྱང་ཆུབ་ཀྱི་ཕྱོགས་མཆོག་ཏུ་སེམས་བསྐྱེད་པ་གང་དང་ལྡན་པ། རྒྱབ་ལ་སྐད་རྒྱག་མཁན་ཅིག་དེ་ཚོ་ཕར་རྒྱུགས་ཤིག་གང་ཡིན་འདི་འདྲ་སྐད་ཚ་བོ་ཅིག་ཆོས་ཉན་མཁན་ཡིན་ནམ་གང་ཡིན་ནམ་འདི་སྣོད་ཆས་འཁྲུ་མཁན་ཡིན་ནམ་ཅིག་དེ་ཡིན་ཚར་ཏེ། ཨོ་ཡ་དེ་ཡིན་དུས་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་གང་དང་ལྡན་པ་དེའི་སའི་ལུས་དང་ངག་དང་སེམས་ཀྱི་བརྩོན་པ་ཐམས་ཅད་དོན་ཡོད་པ་སྟེ་རྟག་ཏུ་དགེ་བ་འབའ་ཞིག་ཏུ་རོ་གཅིག་པར་གྱུར། ད་དེ་ཨིན་ཊར་ནེཊ་ཉན་མཁན་དེ་འདི་ནང་བཞིན་གྱི་སྐད་ཆ་བཤད་རྐང་པ་རྐྱང་ཉན་འདོད་ཀྱི་དེ་ནི་ད་དེ་ནི་ཅི་ཕན་ཐོགས་རེད། ད་རུང་ཨིན་ཊར་ནེཊ་ནང་ཉན་ན་ཅིག་ཆོས་ཐོབ་ཀྱི་དབང་ཐོབ་ལུང་དེ་ད་རྩ་བ་ཉིད་ཕན་ཐོགས་ས་མ་རེད། ཨོ་ཡ་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་ཟེར་མཁན་ཐམས་ཅད་དེ་དེ་ནི་ལྡན་བསྡད་མཁན་ཅིག་ཆོས་ཅིག་ག་འདྲས་ཐོབ་ཐོབ་ཡོད་མ་རེད་བ། ཨོ་ཡ་དེ་ཡིན་དུས་གང་ལ་གཉིད་ཉལ་བསྡད་པ་དང་ཕོན་བཏང་བསྡད་པ་དང་། ཨོ་ཡ་ཨའི་པེཌ་ལྟ་བསྡད་པ་དང་། ཨོ་སྐད་ཆ་བཤད་བསྡད་པ་དང་། ཨོ་རྐང་པ་བརྐྱངས་བསྡད་པ་དང་། ཨོ་ཡ་དེ་བསྡད་པའི་གི་དེ་འདྲ་གི་དེ་ཆོས་ག་འདྲས་ཐོབ་གི་རེད། ཨོ་ཡ་ད་ནང་ས་མི་སྐྱ་ཐམས་ཅད་ཆོས་ཞུ་ས་ལ་ཇ་ར་གི་སྐབས་ཆེ་ཐག་ཆོད་ཁྱེར་ཇ་ར་འཐུང་བསྡད་དེ་དེ་འདྲ་ག་འོང་རེད། ཨོ་ཡ་དེ་ཆོས་གསུང་དུས་གང་ཆ་ཚང་འཐུང་མ་རེད། ད་མཁན་རིན་པོ་ཆེ་སོགས་ནི་ད་ནང་ས་ང་ཚོ་ཆུ་ཚོད་4་5་དེ་ནས་བཤད་དུས་ངས་བྱས་མ་ད་ངས་ན་ནིང་གཞེས་ནིང་བར་དུ་རྩ་ནས་རང་ཁ་ཆུ་ཐིགས་པ་ཅིག་འཐུང་གི་མེད། ཆོས་བཤད་དུས་གང་ད་ལོ་50་ང་གྲངས་60་སླེབས་འོང་དུས་གང་ལ་དེ་ནི་གཅིན་སྙི་ན་ཚ་དེ་གི་མི་ཟེར་ནས་དེ་ཆུ་རེ་གཅིག་འཐུང་ག་འདུག་མ་གཏོགས། མཁན་པོ་ཟླ་ཟེར་རིན་པོ་ཆེ་ཚོ་དགུང་ལོ་70་དོན་གྲངས་ཕེབས་ས་རེད། མཁན་པོ་ཁྱོད་ཚོ་དགུང་ལོ་ཆོས་གསུང་དུས་གང་ལ་ཆུ་ཕོར་གང་ཅིག་ཙམ་ཆོས་ཧུབ་གང་མི་ཆོད་རེད། བླ་མ་ཁོ་རང་དེ་རེད། མི་གཞན་དག་བཞིན་ད་དང་ད་ཞྭ་དམ་ཆེ་ཐག་ཆོད་རེད། འདི་སྐོར་པར་སྐོར་བམ་འདྲ་བོ་དེ་འདྲ་རེད། ངོ་ད་ག་དོག་དེ་འདྲ་ཁྱེར་དེ་ནི་ཁ་དང་དེ་ནི་བླ་མ་འདྲ་བ་ཡ་དེ་འདྲ་ཡ་ཅེ་བཏུང་དེ་ཡ་ཅེ། དེ་ཚོ་ཞབས་འདྲེན་གཏིང་ཐག་པ་རེད། ཆོས་ཞུ་བའི་གི་འདི་གུས་ཞབས་མ་རེད། ཨོ་མགོ་ལ་ཞྭ་མོ་རེ་རེ་ཁར་དེ་ཆུ་རེ་རེ་གློ་ལ་བཏགས། ཨོ་མོ་བལ་རེ་རེ་གློ་ལ་བཏགས། ཨོ་གང་ཟག་བློ་བཟུང་ཟེར་བོང་བ་ཚོ་ལ་ཉི་མ་ཅིག་འབྲོག་པ་ཚོ་བློ་བཟུང་ཟེར་ཅིག་ཆེ་ཆེ་ཞིག་བཏགས་ཡོད། དེ་ནང་བཞིན་བཏགས་ནས་འཇོ་ལ་ཆེ་ཆེ་རེ་རེ་ཁུར། ཨོ་ཡ་དེ་ནི་གར་སྐབས་སྡོང་སྡོང་ཆེན་པོ་རེ་རེ་ཁར་སླེབས་བསྡད་རེད། དེ་ཚོ་ཐམས་ཅད་ཡག་ག་ཅི་ལྟར་མ་རེད། དེ་ཡིན་དུས་ད་ཅི་མ་རེད་ལབ་ན་མདང་སང་ཐམས་ཅད་དེ་འདྲ་བྱེད་དུས་གང་ལ་འགྲིག་གི་མི་འདུག་ཟེར་རྒྱུ་མེད་རེད་བ། དྲུག་པ་བརྩོན་པ་ཐམས་ཅད་ད་དེ་ཆོས་ནང་ལ་ཇ་འཐུང་རྒྱུ་དེ་རྩ་ནས་མེད་རེད་དེ། ད་མདང་སང་ཆོས་ནང་ལ་ཇ་འཐུང་རྒྱུ་དེ་ད་བག་ལེབ་ཟ་རྒྱུ་གོ་ད་སྐོར་པ་ཡོངས་གྲགས་རེད་འདུག་ད་ཅི་སྐོར་པ་ཁོ་རང་ཅི་ལབ་ལབ་མ་ལབ་མམ་དེ་ཟེར། ད་མི་ཐམས་ཅད་ཁྱབ་ཚར་རེད་ཟེར། ཁྱབ་ཚར་ནོ་མ་ཚར་ནོ་ཁོ་ཡག་པོ་ཡིན་གི་རེད། ཡག་པོ་ཡིན་ཟེར། སྡུག་ཅག་ཡིན་པ་སྡུག་ཅག་ཡིན་ཟེར་དགོས་རེད་བ། ཨོ་ཡ་དེ་ནས་འདི་གང་ལ་དྲུག་པ་བརྩོན་པ་ཐམས་ཅད་དོན་ཡོད་པའི་གི་ཕན་ཡོན་ནི་སེམས་བསྐྱེད་པ་དང་ལྡན་པ་དེའི་བྱ་བ་ལུང་མ་བསྟན་པ་དང་། ཨོ་ཡ་ད་ལྟ་ཡི་ཆོས་གསུང་མཁན་ཚོ་ནི་ཅིག་ངོ་ནས་དཔེ་མིག་གི་མིག་པ་སྐམ་མི་མ་གོ་ལ་ཁོ་ཆུང་མ་ཆུང་མ་འཐུང་དགོས་ན་ད་ཅིག་ཆུང་མ་སྣང་བ་ཡོད་རྒྱུ་དེ་བྱེད་བཞག་པ་རེད་མ་གཏོགས། མི་དབུལ་བ་ཆོས་ཞུ་མཁན་ཆུ་ཚོད་2་པ་ཅིག་མ་ནི་དེ་བྱ་ཕོར་བ་ཆེ་ཐག་ཅིག་ཁྱེར་ཏེ་གང་ཆོག་རེད། ཨོ་དགེ་བ་ཅི་བྱེད་པ་ལྟར་གཅིན་པ་ཤོར་སྡུག་པོ་འོང་། སྐྱབས་ནི་ཇ་འཐུང་ས་ནང་འཁོར་གཅིན་པ་བཏང་གི་འཐུང་། ཨོ་དཀའ་ལས་ཤི་འོང་བར། དགེ་བ་ཅི་བྱེད་པ་ཐམས་ཅད་སེམས་བསྐྱེད་མངོན་སུམ་གྱིས་འཕྲལ་དུ་མ་ཟིན་ཡང་། ཐོབ་ལ་མ་ཉམས་པའི་གི་ད་མ་གཞི་ལོ་རྒས་པོ་ཡིན་ན་ད་ཏོག་སྐྱོན་མེད་རེད་ཨ། ལོ་རྒས་པོ་འདྲ་བ་ཡིན་ན་ད་ལོས་ཡིན་སྙིང་རྗེ། ད་བསྡད་ཚུགས་ཀྱི་མ་རེད། ཆུང་མ་ཙོག་ཙོག་བྱས་ནས་རྐུབ་བཀྱག་ཁ་ལ་བསྡད་དགོས་ཀྱི་ཡོད་རེད། དེ་ནས་ཅིག་ཁ་སྐོམ་གྱི་ཡོད་ཀྱི་རེད། ཆུ་འཐུང་དགོས་ཀྱི་ཡོད་རེད། ན་ནིང་ངའི་བསོད་ནམས་ལྷུན་གྲུབ་ཟེར་མཁན་མཁས་པ་ཅིག་རེད། ཁོ་ལ་ངས་སྐད་ཆ་ཅི་རེད་ལན་འཇོག་རུང་ལོ་ཆུང་ཆུང་ཚོ་ནི་དེ་ཁོ་པའི་མཁས་པ་རེད། ལོ་ཆུང་ཆུང་ཚོ་ནི་ཅིག་འགྲོ་རྒྱུ་དེ་འདྲ་སྟབས་བདེ་བོ་རེད། ཅིག་ཇོ་ལ་ཚོ་ཁེར་རྒྱུ་མི་བོང་ཟེར་ན་ཇོ་ལ་ཆུང་ཆུང་མ་མཁན་མི་སུ་ཡིན། ལོ་ཡར་སླེབས་ནས་ཁོ་རང་གི་དགོས་རྒན་ད་ཅིག་དེ་ནས་ཁུར་རྒྱུ་མང་ཅིག་རེད། ཇོ་ལ་དང་ཆ་ར་ཅི་རེད་མང་པོ་ཅིག་དེ་ནས་ཐེར་ཀ་ཁྲིད་འགྲོ་དེ་གང་ཡིན་ན་དེ་མ་ཁུར་འགྲིག་གི་མེད་ན་ལབ། ཁོ་ང་ཧ་མ་གོ་ཁུ་ཟེར། དེ་མ་ཁུར་རང་ཁུར་རེད་ཟེར། ཅི་རེད་ཟེར་ནས་སྣབས་ཁྱི་ཆུ་ཅིག་ཐུར་དགོས། ལུད་པ་སྤོ་ས་ཅིག་ཐུར་དགོས་རེད། ཅིག་ཆུ་འཐུང་ས་ཅིག་སྨན་ཅིག་ཐུར་ཁྱེར་དགོས་རེད། དེ་ནས་དེ་བཟོ་ལྟ་དེ་ལ་ཕྱི་ཟས་ཅིག་མིག་ཤེལ་ཅིག་ཐུར་ཁྱེར་དགོས་རེད། ཁོ་ཆ་ཚང་མ་ཁྱེར་ན་ཁོ་ད་ལྟ་དགོས་རེད། དེ་ཁོས་ཟེར་གི་བདེན་པ་བདེན་རྐྱང་ཁོ་རེད། དེ་ཁྱོད་ཐའེ་ཝན་ཚོར་རྒྱུགས་དང་ཨི་བི་རྒན་མོ་མེན་རྒན་ལ་ཇོ་ལ་ཆེ་ཐག་ཆོད་རེ་རེ་ཁུར་འགྲོ་དེར་དེ་རྒན་གོག་ཡིན་པའི་རྟགས་རེད་འདུག་བ། ད་ཁོ་ཅིག་ཙ་ར་ཙུ་ར་མང་པོ་ཞིག་དགོས་གོ་ཟེར་ཏེ་ཁྱོག་ཐོང་ལ་ཅིང་ཙི་དགོས་མ་རེད། ཁོ་ཧྲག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 ་དེ་ཅིག་གཟུགས་གོ་དང་པོ་ཁུར་གོ་གོ་མེད། རྒན་གོག་ཚོ་ལོ་གོ་རྒས་དེ་ཁུར་རྒྱུ་གོ་མང་ཐག་ཆོད་ཅིག་ཨོ་ཡ་དེ་ཡིན་ན་ཞིག་ད་དེ་འདྲ་རེད། དེ་ཡིན་དུས་གང་འདི་བྱ་ར་ཆེ་རིགས་མང་པོ་ཁུར་ན་ཡག་པོ་ཡོད་མ་རེད། གཙང་རི་རི་བྱས་འགྲོ་གོ་ལོ་ཆུང་ཆུང་ཚོ། ཨོ་དེ་ཡིན་དུས་གང་ལ་ཐོབ་ལ་མ་ཉམས་པའི་གི་སེམས་བསྐྱེད་ཅིང་ཟེར་ཟིན་པའི་གི་ཐར་པ་ཆ་མཐུན་གྱི་དགེ་རྩར་གྱུར་པ་ན་བརྩོན་པ་ཐམས་ཅད་དོན་ཡོད་པ་འབའ་ཞིག་ཏུ་ངེས་པ་སྟེ་སྡོང་པོ་གང་རིང་པོ་བྱང་ཆུབ་སེམས་དཔའ་མཆོག་སེམས་བསྐྱེད་པ་གང་དང་ལྡན་པ་དེ་ནི་ལུས་དང་ངག་དང་སེམས་ཀྱི་བརྩོན་པ་ཐམས་ཅད་དོན་ཡོད་པ་སྟེ་རྟག་ཏུ་དགེ་བ་འབའ་ཞིག་ཏུ་རོ་མཉམ་འགྱུར་རོ་ཞེས་སོ། ད་བདུན་པ་རེད། བདུན་པ་ནི་འབྲེལ་ཚད་ཐར་བར་སྦྱོར་བའི་གི་ཕན་ཡོན་ནི་ས་ཆ་བྱང་ཆུབ་སེམས་དཔའ་རྣམས་ལ་ཐུག་ན་གང་ལ་ངེས་པ་བྱེད་ན་བདེ་འགྲོ་བ་བདེ་བའི་འབྱུང་གནས་དེ་ལ་ཕྱག་འཚལ་ལོ་རེད། ད་བསམ་གྱིས་མི་ཁྱབ་པ་རེད། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་དེ་ནི་ཞིང་ཆེན་པོ་ཉིད་ཀྱི་ཕྱིར་ཟེར་གང་ཞིག་གིས་ཟེར་མ་དད་པའི་གི་ཁྲོ་ཞིང་གནོད་པ་བྱས་ན་ཡང་བྱས་ནའང་གསུངས་རེད། གནས་སྐབས་ངན་སོང་སོང་ནས་མཐར་ཐུག་དེ་ཡི་གི་ཐུགས་རྗེ་གིས་ངེས་པར་འཁོར་བ་མཐའ་ཅན་དུ་སྒྲོལ་ཞིང་ཟེར། ད་དེ་འདྲ་མང་ལོ་རྒྱུས་མང་པོ་བཤད་རྒྱུ་ཡོད། ད་དད་པས་འབྲེལ་བའི་གི་བསོད་ནམས་ནི་ཟེར་ལྷག་པར་འཕེལ་སྟོབས་ཆེ་བའི་གི་ད་དངོས་གནས་བཟང་འབྲེལ་དེ་ནི་བཟང་འབྲེལ་ཚེ་གཅིག་སངས་རྒྱས་ལབ་རེད། ངན་འབྲེལ་འཁོར་བ་མཐའ་ཅན་ལབ་རེད། བྱང་ཆུབ་སེམས་དཔའ་རྣམས་ལ་ཐུག་སོང་བ་ཆོས་ངན་འབྲེལ་ཐམས་ཅད་དེ་འཁོར་བ་མཐའ་ཅན་དུ་འགྱུར་རེད། ད་ང་རང་ཚོ་མཐའ་མེད་དུ་འཁྱམས་འགྲོ་བའི་ཉེན་ཁ་ཡོད་རེད་བ། ད་ཅིག་བྱང་ཅིག་འབྲེལ་བ་ཅིག་ཐོབ་སོང་ན་ལོ་བརྒྱ་སྟོང་ཁྲི་འབུམ་སྐྱེ་བ་10་15་20་30་ནི་ཡང་འབྲེལ་ནས་སུ་ཡང་ཁོ་ཕ་གི་དེ་ལམ་གྱི་ཟིན་འགྲོ་རྒྱུ་རེད་ལབ་རེད། ང་རང་ཚོའི་བཟང་འབྲེལ་ངན་འབྲེལ་གཅིག་ག་མ་ཐོབ་ན་དེ་མཐའ་མེད་དུ་འཁྱམས་འགྲོ་བའི་ཉེན་ཁ་ཡོད་རེད་བ། ཨོ་ཡ་དེ་ནི་ངན་འབྲེལ་འཁོར་བ་མཐའ་ཅན་ལབ་རེད། བཟང་འབྲེལ་ཚེ་གཅིག་སངས་རྒྱས་ལབ་རེད། སངས་རྒྱས་དངོས་གནས་ཀྱི་སྐྱེ་བ་གཅིག་ལ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་རྒྱུ་རེད། ད་འདི་ཚོ་ལ་ཡང་བཟང་འབྲེལ་དང་ངན་འབྲེལ་གྱི་ལོ་རྒྱུས་མང་པོ་ཞིག་བཤད་རྒྱུ་ཡོད་རེད། ད་དེ་ལབ་ན་ད་དུས་ཚོད་ཚང་ས་མ་རེད། མྱུར་དུ་བྱང་ཆུབ་ཀྱི་ཐོབ། བྱང་ཆུབ་ཐོབ་སྟེ་དཀོན་མཆོག་བརྩེགས་པ་ལས་གང་ལ་ལ་ཞིག་གིས་བྱང་ཆུབ་སེམས་དཔའ་ལ་སྡིག་པའི་གི་ལས་བྱས་པ་དག་ཀྱང་ལས་དེ་ངན་སོང་དུ་སོང་བ་ལས་ཟེར། སླར་ཡང་བྱང་ཆུབ་སེམས་དཔའ་དེའི་བརྩོན་པ་ཆེན་པོས་ཀྱི་ཐར་བར་བྱེད་དེ་ཟེར། དེ་ནི་བདུད་ལྷས་བྱིན་ལྟ་བུ་རེད། ཨོ་ཡ་དེ་ནི་བླ་ན་མེད་པའི་བྱང་ཆུབ་ལ་འཇོག་གོ་ཟེར། སངས་རྒྱས་ལ་སྡུག་པོ་ག་ཚོད་བཏང་ན་ཡང་སངས་རྒྱས་ཀྱི་ལམ་དེ་ལ་དྲངས་སོང་བ་རེད། ཞེས་དང་སྤྱོད་འཇུག་ལས་ཟེར། ད་དེ་ལོ་རྒྱུས་སྙན་པོ་དེ་འདྲ་བཤད་ཀྱི་འདུག་སྤྱོད་འཇུག་ལས། གང་ལ་གནོད་པ་བྱས་ཀྱང་བདེར་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ལ། ད་སངས་རྒྱས་ལ་གནོད་པ་བྱས་ན་ཡང་ཨོ་ཡ་དེ་ནི་དེ་ཚོ་ཐམས་ཅད་ཡང་མ་འོངས་པའི་དུས་སུ་དེ་ནི་ཞིང་ཁམས་དག་པ་ལ་འདྲེན་འགྲོ་རེད། ཨོ་ཡ་དེ་འདི་མདོར་ན་བྱང་ཆུབ་སེམས་ཀྱི་བསོད་ནམས་དང་ཕན་ཡོན་གཞན་ཡང་ཚད་མེད་པའི་གི་ཚུལ་ཡང་སྡོང་པོ་བཀོད་པའི་གི་ལེའུ་44་པ་ལས་ནོར་བཟང་གི་འཇམ་དཔལ་ལས་ཐུགས་བསྐྱེད་བླངས་ནས་ཟེར། ད་འཇམ་དཔལ་གྱི་གནས་སུ་བྱང་ཆུབ་ཀྱི་སྨོན་པ་བྱང་ཆུབ་ཏུ་འཇུག་པ་བྱང་ཆུབ་ཀྱི་སེམས་བླངས་ནས་དེའི་གི་བསླབ་བྱ་བཙལ་བའི་ཕྱིར་ཟེར། ད་ཕ་རོལ་ཏུ་ཕྱིན་པ་དྲུག་གི་བསླབ་བྱ་ལ་བསླབ། ལྷོ་ཕྱོགས་ནས་ལྷོ་ཕྱོགས་སུ་ཕྱིན་པ་དང་དེ་བྱམས་ཆེན་ལྷོ་ཕྱོགས་རྒྱ་མཚོའི་འགྲམ་རྣམ་པར་སྣང་མཛད་ཀྱིས་བརྒྱན་པའི་གི་སྙིང་པོ་ཅན་ཞེས་བྱ་བའི་གི་ཁང་བཟང་ན། འཁོར་བྱང་ཆུབ་སེམས་དཔའ་འབུམ་ཕྲག་དུ་མ་བསྐོར་བའི་གི་ཆོས་སྟོན་པ། དེར་ནོར་བཟང་གིས་དཔག་ཚད་500་གི་རྒྱང་ནས་ཟེར། མཐོང་སྟེ་དགའ་མགུ་རངས་པའི་ཟེར། དགའ་དང་མགུ་བ་ཡིད་རང་བ་གསུམ་གྱིས་དེ་ནི་བསྐོར། ཨོ་ཡ་དེ་ནི་བསྐོར་བར་ཕྱག་བྱས་པ་ཟེར། བྱམས་པས་གཟིགས་ནས་ཟེར། ཕྱག་གཡས་པས་ནོར་བཟང་གི་སྤྱི་བོར་བཞག་སྟེ་ཟེར། འཇམ་པའི་དབྱངས་ཀྱི་འོད་ཟེར་ལ་བྱང་ཆུབ་སྨོན་འཇུག་གི་སྡོམ་པ་བླངས། ཨོ་ཡ་ད་འཇུག་པ་བྱང་ཆུབ་ཀྱི་སེམས་དཔའི་གི་བསླབ་བྱ་དེ་ག་འདྲ་ག་འདྲ་ཅིག་སྒྲུབ་དགོས་འདུག་ཟེར་དུས་དེ་ནི་དེ་ཧ་མ་གོ་ནས་དེ་ནི་བྱམས་པ་སྐུ་མདུན་ལ། སླེབས་འོང་དུས་གང་ལ་དཔག་ཚད་500་ངོས་ནས་དེ་ནི་བྱམས་པ་གིས་མཇལ་འོང་དུས་གང་ལ་དེ་དད་པ་དང་དང་བ་བསམ་གྱིས་མི་ཁྱབ་པ་སྐྱེས་ནས་དེ་ནི་སླེབས་འོང་དུས་གང་ལ་ད་བྱང་ཆུབ་ནོར་བཟང་གི་དེ་ནི་ནོར་བཟང་གི་སྤྱི་བོར་ཕྱག་བྱས་ཏེ་འཁོར་རྣམས་ལ་ངོམས་པའི་གི་ཚུལ་གྱིས་འདི་ཡི་གི་བསྔགས་བརྗོད་བྱས་པ། ཨོ་དེ་ཨོ་ཡ་ནོར་བཟང་ཟེར་མཁན་དེ་དེ་ནི་ཁོ་ར་པར་འཇམ་པའི་དབྱངས་འོད་ཟེར་ལ་བྱང་ཆུབ་ཀྱི་སེམས་བླངས། ང་ཨ་ས་ལ་བྱང་ཆུབ་སེམས་དཔའི་གི་སྤྱོད་པ་བསམ་གྱིས་མི་ཁྱབ་པ་དེ་ཚུལ་དུ་སླེབས་རེད་ཟེར། དེ་ནི་དཔེ་ཐུགས་དགྱེས་པ་ཆེན་པོ་གི་མི་འགྲམ་ལ་ད་རང་རང་ངོམ་རྒྱུ་འདྲ་བོ་བྱས་ནས། ཨོ་ཡ་དེ་ནི་ཆོས་ཀྱི་ཆེ་བ་ཆོས་ཀྱི་ཆེ་བ་བྱས་དེ་རེད། ཁོང་ཡང་ང་རྒྱལ་བཤད་རྒྱུ་མ་རེད། ཡང་ང་ཚོ་ད་ཁོང་དེ་ནི་ནོར་བཟང་དེ་ག་རེ་ཆོས་ཞུ་རོགས་ནི་ཁོང་དཔེ་མེད་ཀྱི་ང་རྒྱལ་སྐྱེས་འདུག་དེ་འདྲ་སྐད་ཆ་མ་རེད་ཨ། བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གསུང་དུས་གང་ལ་ནམ་རྒྱུན་ཁྲིད་གཞན་དག་རྒྱག་བཅུག་རེད། མཁན་པོ་ཆོས་ཀྱི་ཁོ་རང་གསུང་རྒྱུ་རེད་ད། ནམ་རྒྱུན་ཁྲིད་དེ་མི་ལ་རྒྱག་བཅུག་རེད། ཤེར་ཕྱིན་གསུང་ཡིན་དུས་གང་ལ་ཉིད་ཀྱི་ཁྲིད་ཉིད་ཀྱི་ཟེར་འཁྱམས་དེ་ཟེར་མི་གཞན་དག་ལ་བཤམས་མི་བཅུག་ཁོང་རང་གི་ཁྲིད་ཁོང་རང་ཡར་བཤམས་ནས་དེ་ནི་དེ་དང་དེ་ག་ཤེར་ཕྱིན་གྱི་ཆོས་ཀྱི་ཁྱད་ཆོས་མངོན་པར་བྱ་བའི་ཆེད་དུ་དེ། དེ་ཡང་བྱང་ཆུབ་སེམས་དཔའི་སྤྱོད་ཚུལ་ཁྱད་མཚར་རྒྱས་པ་དང་ནོར་བཟང་ལ་དཔེ་མགོ་ལ་ཕྱག་བཞག་འདི་མི་དེ་གང་མ་དེ་མཁས་པ་ཅི་ཟེར་མཁས་པ་བདག་གི་དྲུང་དུ་ལེགས་པར་འོང་སྟེ། མཁས་པ་ང་ཡི་དྲུང་དུ་ཉེ་བར་འོང་ཟེར་འདི་གསུངས་ནས་དེ་ནི་ཁོང་རང་མཁས་པ་ཡིན་ལབ། ཁོ་དཔེ་མི་གི་སྐྱེས་བུ་ཆེན་པོར་ལབ་རྒྱུ་དེ་བྱང་ཆུབ་སེམས་བསྐྱེད་ཀྱི་ཁྱད་ཆོས། བྱང་ཆུབ་སེམས་བསྐྱེད་ཀྱི་དེ་ནི་གུས་པ་ཡོན་ཏན་འདི་བརྗོད་པའི་དོན་རེད་མ་གཏོགས་ཡང་གོ་ལོག་གོ་ནས་ཧ་ད་བྱམས་པ་དེ་ཡང་ང་རྒྱལ་ཆེ་བོ་ད་བྱུང་འདུག་ཨ། ནོར་བཟང་རྒྱུ་ཐག་རིང་པོ་ནང་ནས་ཡག་པོ་བྱུང་འདུག་ང་མཇལ་དུ་འོང་ནས་ཟེར་ནས་ཡང་ཁོང་དེ་ཁོར་བྲང་ཁོག་ཐལ་ལྕག་རྒྱག་གི་འདུག་བསམ་དེ་འདྲ་བསམ་རྒྱུ་མེད་རེད། འཁོར་རྣམས་ལ་ངོམས་པའི་གི་ཚུལ་གྱིས་ཟེར་དེ་ཡི་གི་བསྔགས་པ་བརྗོད་པ། ལྟོས་ཤིག་བསམ་པ་ཡོངས་སུ་དག་པ་ཡིས། ལྟོས་དང་ཟེར་ནོར་བཟང་དེ་ལ་ལྟོས་དང་བསམ་པ་དག་པ་དངོས་གནས་ ནས་ཆོས་ཁོ་ན་མ་གཏོགས་ཀྱི་གཞན་གང་བསམ་རྒྱུ་མ། བྱང་ཆུབ་ཀྱི་སེམས་ཁོ་ཡོངས་སུ་བསྟེན་ག་བསམ་པ་གི་ཡོངས་སུ་དག་པ་ཡི། ནོར་བཟང་ནོར་ནི་རབ་ཏུ་བསྟེན་པའི་བུ་ཟེར། ནོར་བཟང་གི། དེ་ནས་ག་རེ་ནོར་བཟང་གི་བུ། ཨོ་ཡ་དེ་ཡིན་དུས་གང་ལ། ནོར་ནི་རབ་ཏུ་བསྟེན་པའི་བུ་ཟེར། ད་དེ་བྱང་ཆུབ་སེམས་མིན་འགྲོ། བྱང་ཆུབ་སྤྱོད་པ་དམ་པ་ཡོངས་ཚོལ་ཞིང་ཟེར། ད་སྨོན་པ་བྱང་ཆུབ་ཀྱི་སེམས་ཚད་མེད་བཞི་དང་སྤྱོད་པ་བྱང་ཆུབ་སེམས་ཀྱི་བསླབ་བྱ་ཕར་ཕྱིན་དྲུག་ལ་སོགས་པ་ཚོལ་ཞིང་། མཁས་པ་ང་ཡི་དྲུང་དུ་ཉེ་བར་འོང་ཟེར། ད་ཁོང་ངའི་དྲུང་དུ་འོང་ཟེར། ད་ཁོང་མཁས་པ་ཡིན་སོ། མཁས་པ་ནང་ནས་དོན་གྱི་མཁས་པ་རེད། ཚིག་གི་མཁས་པ། མཁས་པ་ཅི་ཟེར། ཚིག་ལ་མཁས་ན་མཁས་པ་མ་ཡིན་ཏེ། མི་གཡོ་དོན་ལ་མཁས་ན་མཁས་པ་ཡིན་ཟེར། མི་ཕམ་གུ་རུ་རིན་པོ་ཆེ་གིས་དེ་ནས་ག་རེ་བར་ལེགས་པའི་སྐར་མ་ལ་གསུངས་འདུག་ཚིག་ལ་མཁས་ན་མཁས་པ་མ་ཡིན། དེང་སང་དགེ་བཤེས་དང་ཚན་ཚོ་ཐམས་ཅད། དགེ་བཤེས་དང་མཁན་པོ་ཐམས་ཅད་ང་རང་ཚོ་ཐམས་ཅད་ཚིག་ལ་ཁ་རྐྱང་སྦྱང་ཀྱོག་གི་དེ་མཁས་པ་མ་རེད་ལ། མི་གཡོ་བའི་དོན་ཟེར་སྟོང་པ་ཉིད་ཀྱི་དོན་ཟེར་རེད། ཚིག་ལ་མཁས་ན་མཁས་པ་མ་ཡིན་ཏེ། མི་གཡོ་དོན་ལ་མཁས་ན་མཁས་པ། འདི་མཁས་པ་དེ་དོན་གྱི་མཁས་པ་རེད། ང་ཡ་དེ་ཡིན་དུས་ཀྱི་ང་རང་རྒྱལ་པོ་བྱམས་པ་ཟེར་མཁན་དེ་མི་གཡོ་དོན་གྱི་དོན་ལ་མཁས་པའི་གི་མཁས་པ། ང་ཡི་དྲུང་དུ་ཉེ་བར་འོང་ཟེར། ཡག་པོ་བྱུང་བ་སླེབས་སོང་། དབྱིན་ཇིའི་སྐད་ཆ་ན་ཝེལ་ཀམ་ཟེར་ལབ་པ་རེད། ད་དཔེ་མི་གི་ང་ཡ་དེ་ལྟ་བུའི་ཞེས་དང་ལེགས་པར། དབྱིན་ཇིའི་སྐད་རྡོག་ལོ་གསུམ་བཞི་མ་ཤེས་མ་དེ་གོ་ངས་ཡག་ཐག་ཆོད་རྒྱབ་དང་ག་ཅིག་ག་ཅིག་ཨོ་ཡ་དེ་ཡིན་དུས་ལེགས་པར་འོངས་སམ། སྙིང་རྗེ་བྱམས་ཆུང་ཁྱོད་ཟེར། ད་ལེགས་པར་འོངས་ཟེར། ལམ་ཁ་ལ་དཀའ་ལས་མ་བྱུང་བས་ལབ་རེད། ཨོ་ཡ་དེ་ཡིན་དུས་གང་ལ་བསམ། སྙིང་རྗེ་བྱམས་ཆུང་ཁྱོད། བྱམས་པའི་དཀྱིལ་འཁོར་ཡངས་པར་ལེགས་འོངས་སམ། ད་ཁོང་གི་བཞུགས་ས་ལ་ཁྱོད་ཡང་ལེགས་པར་འོངས་སམ། ལྟ་ན་རབ་ཞི་བ། དེ་ཡོང་དུས་གང་ལ་བྱང་ཆུབ་སེམས་དཔའི་གི་ཅིག་འགྲོ་སྟངས་ཟ་སྟངས་བསྡད་སྟངས་ཐམས་ཅད་དེ་ཅིག་བྱང་ཆུབ་སེམས་ཀྱི་སྤྱོད་པ་ཚང་བསྡད་མཁན་ཅིག་ཡོད་རེད་ད། ད་འདི་ཚོ་ལོ་རྒྱུས་མང་པོ་བཤད་རྒྱུ་རེད་ཡ། ད་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་དང་། ད་ནི་བྱང་ཆུབ་སེམས་དཔའ་དང་ཕར་ཞོག་ཞོག་དང་ཉན་ཐོས་རྟ་ཐུལ་ཆེན་པོའི་གི་སྤྱོད་པ་ཅིག་ལྟ་དུས་གང་ལ་གང་རེད། རྒྱལ་པོ་ཅིག་ཧ་ལས་སོང་རེད། སངས་རྒྱས་བཅོམ་ལྡན་འདས་ལ་དད་པ་མ་སྐྱེས། ཁོ་ལ་རྟ་ཐུལ་ལ་དད་པ་སྐྱེས་སོང་རེད། ད་སྤྱོད་པ་ཞི་བོ་དང་རབ་ཏུ་ཞི་བ་ཚོ་དཔེ་གལ་ཆེ་བོ་རེད། ལྷག་པར་དུ་ཡང་དགེ་ཚུལ་སློང་ཅིག་ཡིན་ན་ཚུབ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 ་ཟན་ཐམས་ཅད་བྲུས་ནས་རྒྱུག་བསྡད་མཁན་འདྲ་བོ་དང་། ཨོ་ཡ་དེ་ནས་ག་ས་ག་ལ་འགག་རྡོ་བརྒྱབ་བསྡད་འདུག་ག་ས་འགྱེལ་བསྡད་འདུག་ཟེར་མཁན་ཅིག་དེ་འདྲ་མེད་པ་ཞིག་དགོས་རེད། གོམ་པ་ཅིག་བརྒྱབ་ན་ཡང་བརྟན་པོ། སྐད་ཆ་བཤད་ན་ཡང་ཤེས་བཞིན་དང་བག་ཡོད་ཀྱི་ལྡན་པའི་སྐད་ཆ་བཤད་མཁན་ཞིག་དགོས་རེད། ལྷག་པར་དུ་ཡང་དགེ་ཚུལ་སློང་ཚོ། དེའི་ཐོག་ལ་དེ་ནས་ཁར་དཔེ་ཆ་མཁས་པ་ཚོ། ང་རང་ཚོ་གི་དེ་ནས་འདི་ནང་ལ་ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་མེད་པ་ཟེར་མཁན་ཅིག་བོད་པ་གི་དཔེ་བརྗོད་ར། བོད་པའི་དཔེ་ཚོ་དཔེ་བྱིན་རླབས་ཆེན་པོ་རེད། ད་ཆོས་གདམས་ངག་ནང་བཞིན་ཐོས་རྟགས་ཞི་ཞིང་དུལ་བ་ཟེར། དཔེ་ཆ་གི་མཁན་པོ་དང་སློབ་དཔོན་ཡིན་ཙང་ཞི་ཞིང་དུལ་བ་ཟེར། སྐད་ཆ་བཤད་ན་ཞི་ཞིང་དུལ། གོམ་པ་བརྒྱབ་ན་ཞི་ཞིང་། ལུས་ངག་ཡིད་གསུམ་གྱི་བྱ་བ་དེ་ཞི་ཞིང་དུལ་བ་ཟེར། ཐོས་པའི་རྟགས། དཔེ་ཆ་ཡག་པོ་བལྟས་འདུག་ཨ། བླ་མ་ཡག་པོ་མཇལ་འདུག་ཨ་ཟེར་རྒྱུ་དེ་རེད། སྒོམ་རྟགས་ཉོན་མོངས་མེད་པ་ཟེར། སྒོམ་རྒྱབ་ལོ་གསུམ་བསྟེན་ཟླ་གསུམ་བསྟེན་གདམས་ངག་ཡིན། ང་རྫོགས་པ་ཆེན་པོའི་རྣལ་འབྱོར་ཡིན། བླ་མ་མང་པོ་མཇལ་ནས་ཅིག་གདམས་ངག་མང་པོ་ཐོབ་བྱུང་ཟེར་མཁན་དེ། ཁ་ནས་ཞེ་སྡང་ང་རྒྱལ་མར་ཆག་སྟེ། ཁ་ནས་ཞེ་སྡང་ང་རྒྱལ་གྱི་མེ་འབར་མཁན་ནང་བཞིན། ཆུ་ཁོལ་མཁན་ནང་བཞིན་མེད་མཁན་ཅིག་དགོས། ཞིམ་ཆོ་ལེ་ཡང་ཆོ་ལེ་ཨེ་ཅིག་དཀར་པར་ཆགས་སོགས་ཉོན་མོངས་པ་གི་མེ་དང་དེ། དེ་ནི་སྒོམ་པའི་རྟགས་རེད་གསུངས་འདུག་ད་ང་རང་ཚོ་བོད་པའི་གི་དེ་ཁ་སྐད་རེད་ད། ཁ་སྐད་ཡིན་ན་དེ་འདྲ་ཡག་ད་གཅིག་བྱས་ན་ཡང་དེ་ཆོས་ཀྱི་ནང་ནས་ཡིན་ན་མི་ཤེས་ཏེ། ད་མ་ཡིན་བོད་པ་དང་ཆོས་དང་སྔགས་གཉིས་སྐམ་གཉིས་ཀྱི་འདྲེས་དེ་གི་འདྲ་ཞིག་རེད། དེར་སྔོན་མ་ང་ཚོ་ཆུང་དུས་སྒང་ལ་དེ་ནི་འཇིག་རྟེན་དཔེ་ཡིན་འགྲོ་ཟེར། གཤམ་མདོ་ཡི་ནང་རེད་འདུག་འདི་ནང་ལ་གང་ཞིག་གསེར་གྱི་རི་ལ་བརྙས་བྱས་ན། དེ་ཡི་འདབ་གཤོག་ཐམས་ཅད་གསེར་དུ་འགྱུར་ཟེར་གི། དེ་འདྲ་ཟེར་གི་ཡོད། གང་ཞིག་དུག་གི་རི་ལ་བརྙས་དེ། དེ་ང་རང་ཚོ་བོད་འཇིག་གི་པུ་རང་ཚོ་ལ་དེ་རིགས་བཞག་སྟངས་ལབ་དེར་དེ། དེ་གི་དཔེ་སྙན་པོ་རེད་ཅིག་འདུག་ང་ཚོ་ཁ་སྐད་ཡིན་འགྲོ་ཟེར། གཤམ་ནི་བཀའ་འགྱུར་ནང་ཐོན་འོང་དེ་ཚོ། གང་ཞིག་གསེར་གྱི་རི་ལ་བརྙས་བྱས་ན། དེ་ཡི་འདབ་གཤོག་ཐམས་ཅད་གསེར་དུ་འགྱུར། གང་ཞིག་དུག་གི་རི་ལ་བརྙས་བྱས་ན། དེ་ཡི་འདབ་གཤོག་ཐམས་ཅད་དུག་ཏུ་འགྱུར་ཟེར་མཁན་དེ། དེ་པུ་རང་ལུང་པ་གི་ཁ་སྐད་རེད་འགྱུར། ང་ཚོ་ཨ་མ་གྲོངས་གི་ཟེར་གི་ཅི། ཨ་མ་ཚོ་བཀའ་འགྱུར་ཀློག་མ་མྱོང་རེད་དེ། དེ་འདྲ་ལབ་དུས་གྲོགས་པོ་ཡག་པོ་ཡོད་དེ་ན་གྲོགས་པོ་ཡག་པོ་ཆགས་རེད། དཔེར་ན་གསེར་གྱི་རི་ལ་བརྙས་བྱས་ན་ཐམས་ཅད་གསེར་ཆགས་རེད། དུག་གི་རི་ལ་བརྙས་བྱས་ན་ཐམས་ཅད་དུག་ཆགས་ཀྱི་རེད་ལབ་རེད། དེ་ང་ཚོ་ཁ་སྐད་ཡིན་བསམ་བྱུང་དེ། དེ་བཀའ་འགྱུར་ནང་ཐོན་འོང་འདུག་དེ་བརྟེན་ཏེ་ང་ཚོ་བོད་ཀྱི་ཚིག་དཔེ་མི་གི་དེ་སྐད་ཆ་སོགས་ཆོས་དང་འཇིག་རྟེན་གཉིས་ཀྱི་བར་འདྲེས་ཏེ། དེ་ཡིན་དུས་ང་རང་ཚོ་བོད་ཀྱི་རིག་གཞུང་འདི་རྩ་ཆེན་པོ་རེད། བོད་ཀྱི་རིག་གཞུང་འདི་རྩ། བོད་ཀྱི་མི་རིགས་འདི་རྩ་ཆེན་པོ་རེད་ཟེར་རྒྱུ་མཚན་དེ་རེད། དེ་རེད། བོད་ཀྱི་མི་རིགས་བརླག་ན་བོད་ཀྱི་རིག་གཞུང་བརླག་འགྲོ་རེད། བོད་ཀྱི་རིག་གཞུང་བརླག་ན་བོད་ཀྱི་ཆོས་བརླག་འགྲོ་རེད། དེ་འདྲ་ཡིན་དུས་གང་ད་ང་རང་ཚོ་བོད་པ་ཅིག་ཡིན་ཟེར་བ་ཅིག་དེ་ཅིག་སེམས་ལ་དངོས་གནས་ཀྱི་སྤོབས་པ་བྱེད་ཆོག་པ་ཅིག་རེད། དེ་ཚོ་ཐམས་ཅད་ཀྱི་ང་ཚོ་ཁ་སྐད་དེ་འདྲ་ཁ་སྐད་ཅིག་ག་བ་ཡོད་རེད། ཨོ་ཡ་དེ་ཡིན་དུས་ལེགས་པར་འོངས་སམ། བྱམས་པའི་དཀྱིལ་འཁོར་ཡང་། ལེགས་པར་འོངས་སམ་ལྟ་ན་རབ་ཞི་བ། སྤྱོད་པ་སྤྱོད་ཚེ་དུལ་བར་མ་གྱུར་ཏམ་ཟེར། ད་དུབ་པར་མ་གྱུར་ཏམ་ཟེར། དཀའ་ལས་མ་བྱུང་ངས་ཟེར། ད་བསྐོར་བའི་གང་ཟེར་བྱམས་པ་གིས་ནོར་བཟང་ལ་གསུངས་རེད་ད། ཞེས་སོགས་གསུངས་པ་དང་། ནོར་བཟང་གིས་ཡང་ཐལ་མོ་སྦྱར་ནས། ཐལ་མོ་སྦྱར་ཏེ་ཞུས་པ། ད་དེ་འདིའི་སྐོར་བཅས་ཅིག་ལ་ཁོང་གིས་དཔེ་མི་ལུང་མང་པོ་དྲངས། མདོ་ལུང་དྲངས། ས་བཅད་བཞག་ད་ཅི། ང་རང་ཚོ་ཡིན་ན་ཁར་པར་བདུད་འཇོམས་རིན་པོ་ཆེ་གི་དཔེ་ཡོད་རྒྱུ་ཡོད་མེད་ཐམས་ཅད་གནང་བཞག་འདུག་འཕགས་པ་ཟེར། བདག་བླ་ན་མེད་པའི་བྱང་ཆུབ་ཏུ་ཡང་དག་པར་ཞུགས་པ་ན། བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་ཇི་ལྟར་ནན་ཏན་དུ་བགྱི་བ་མ་འཚལ་བས་ཟེར། ད་ནོར་བཟང་ངས་ཧ་གོ་གི་མི་འདུག་བྱམས་པ་ཁྱེད་ཀྱིས་བསྟན་དུ་གསོལ་ཞེས་ཞུས་པའི་ལན་དུ་ལབ་རེད། རིགས་ཀྱི་བུ་ཁྱོད་ཀྱིས་དགེ་བའི་བཤེས་གཉེན་གྱིས་ཡོངས་སུ་བཟུང་བའོ། ད་ཁྱོད་ནི་དགེ་བའི་བཤེས་གཉེན་ཡོངས། དགེ་བའི་བཤེས་གཉེན་གྱིས་བཟུང་ཚར་བ་ཅིག་དེ་ལོག་པར་མི་ལྟུང་རེད་ལབ་རེད། དེ་ཅིའི་ཕྱིར་ཞེ་ན། རིགས་ཀྱི་བུ། བྱང་ཆུབ་སེམས་དཔའ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུ། ད་གསུངས་ཚར་ཏེ། འགྲོ་བ་ཐམས་ཅད་ཀྱི་ཆོས་དཀར་པོའི་རྣམ་པར་འཕེལ་བར་བྱེད་པ་ཞིང་ས་ལྟ་བུའོ། ཞིང་ཁ་ནང་ལ་ད་གང་རང་འགྲོ། ཉེས་པ་ཐམས་ཅད་སྲེག་པར་བྱེད་པ་བསྐལ་པའི་གི་མེ་ལྟར་དུ། ད་འདི་ཚོ་ད་མི་འགྲེལ་བ་བརྒྱབ་ན་རྒྱག་རྫས་སུ་ཅང་མི་འདུག་ཡ། མེ་ཟེར་མཁན་ག་འདྲ་རེད། ས་བོན་ཟེར་མཁན་ཅི་འདྲ་རེད། ཨོ་ཡ། སྡིག་ཟེར་མཁན་ག་འདྲ་རེད། ཞིང་ས་ཟེར་མཁན་ག་འདྲ། ད་དེ་རེ་རེ་ལ་ཅིག་འགྲེལ་བ་བརྒྱབ་ན་དེ་དཔེ་དོན་སྦྱར་ནི་བཤད་དགོས་རེད། དཔེ་གང་རེད། དོན་གང་རེད། ད་དེ་འདྲ་བཤད་དེ་འདྲ་བཤད་དེ་ན་ད་དེ་རྫོགས་རྒྱུ་ཟེར་ཅང་སོང་མ། མི་དགེ་བ་ཐམས་ཅད་ཟད་པར་བྱེད་པ་ས་ཡི་གི་འོག་ལྟ་བུ། ས་འོག་ན་རུལ་འགྲོ་རེད་བ། ཨོ་དེ་ནང་བཞིན་ཅིག་གི་དེ་ནས་མི་དགེ་བ་ཐམས་ཅད་མེད་པར་བཟོ་མཁན་དེ་ནས་སོང་ན། དོན་ཐམས་ཅད་འགྲུབ་པའི་ཡིད་བཞིན་གྱི་ནོར་བུ་ལྟ་བུ། དགོས་འདོད་ཀུན་འབྱུང་ནང་བཞིན་སྨོན་ལམ་ཅི་བཏབ་ན་འགྲུབ་རྒྱུ་ཡོད་ལབ་རེད། བྱེད་པའི་གི་དེ་ནས་རྒྱལ་པོ་ལྟ་བུ། འཁོར་བའི་གི་ཆུ་བོ་ལ་ས་རྒྱུ་བ་འདོན་པའི་གི་ལྕགས་ཀྱུ་ལྟ་བུ། དཔེར་ན་ཉ་ཟིན་རྒྱུ་ལ་ལྕགས་ཀྱུ་མ་བཏང་བྱས་ན་ལྕགས་ཀྱུ་ལ་ཉ་བཀག་མཁན་ཡར་བཏོན་འོང་རེད་བ། ཨོ་དེ་ཡིན་དེ་ཞིག་གི་བྱང་ཆུབ་ཀྱི་སེམས་དེ་འཁོར་བའི་གི་ནང་ནས་ཆུའི་ནང་ནས་ཉ་འདོན་པ་ནང་བཞིན་ཅིག་གི་འཁོར་བའི་ནང་ལ་ཐོན་རྒྱུ་གི་རྩ་བ་དེ་བྱང་ཆུབ་སེམས། ལྷ་དང་མི་དང་ལྷ་མ་ཡིན་དུ་བཅས་པའི་གི་འཇིག་རྟེན་ན་མཆོད་སྡོང་ལྟ་བུའོ། བསམ་པ་ཐམས་ཅད་སྒྲུབ་པའི་གི་བུམ་པ་བཟང་པོ་ལྟ་བུའོ། ཞེས་པ་ནི་ཟེར། རྩི་དང་དེ་ནས་ནོར་བུའི་གི་ཟེར། རྩི་དང་ནོར་བུའི་དཔེ་ཟེར། རྩི་ཟེར་དུས་གང་འདི་ཟེར་རེད། གསེར་འགྱུར་གྱི་རྩི་ལྟ་བུ། གསེར་འགྱུར་གྱི་རྩི་དེ་ནས་སྲང་གཅིག་གིས་ལྕགས་སྲང་1000་ཅིག་དེ་ནས་གསེར་དུ་འགྱུར་ཐུབ་ཀྱི་ལ། དཔེ་དེ་ནང་བཞིན་ཅིག་གི་བྱང་ཆུབ་སེམས་གཅིག་གིས་དེ་ནས་ཁོར་ང་རང་ཚོ་ཡིན་ན་ཉོན་མོངས་པ་དཔེ་མི་གི་མང་པོ་ཡོད་མཁན་ཐམས་ཅད་ཡེ་ཤེས་སུ་གང་ཟེར་བྱང་ཆུབ་ཏུ་འགྱུར་ཐུབ་པའི་གི་ལམ། ཨོ་ཡ། དེ་ནོར་བུའི་གི་དཔེ་ཡི་གི་བར་དུ་ཟེར། ཕྱེད་དང་གསུམ་གྱིས་ཟེར། ད་འདི་ནང་བཞིན་གྱི་དཔེ་350་ཡོད་ལ། གོ་ལྡུམ་དཔེ་མང་པོ་དྲག། ཨོ་ཡ། དེ་ལྟ་བུའི་གི་དེ་ནི་དེ་ཚོ་ཐམས་ཅད་ཡང་དེ་ནི་ནོར་བཟང་གི་གཅིག་ཡར་བཏང་འོང་དུས་ག་ཁོང་གི་དེ་ནི་དྲ་མིག་ནང་བསྟན་ནས། ང་རང་ཚོ་གི་དེ་ནས་བྱམས་པ་གི་དེ་དྲ་མིག་ནང་ལ་དབུ་སྦྱིན་པ་བཏང་ཀྱོག། ཕྱག་སྦྱིན་པ་བཏང་ཀྱོག། བུ་སྦྱིན་པ་བཏང་བའི་རྒྱལ་ཁྲི་སྦྱིན་པ་བཏང་ཀྱོག། ད་དེ་འདྲ་མཐོང་ན་ད་ང་ཚོ་ཅིག་ཅིག་མ་འགྱུར་བ་ཐེབས་ཤོར་འདུག། ད་ང་ཚོ་ཅིག་མཐོང་གི་མེད་རེད་བ། ཊི་ཝི་སྟེང་གི་ནང་བཞིན་ཅན། ད་དེང་སང་གི་ཊི་ཝི་ཅེ་ནལ་90་ཡོད་གི་ནང་བཞིན་དེ་བལྟས་ནས་དེ་ཁོང་གི་ཅིག་བཏང་འདུག་གང་ལ། བྱམས་པ་སྐུ་མདུན་ཆོས་ཞུ་མི་དགོས་འདུག་ཅིག་ཅིག་དྲ་མིག་ཅིག་ནང་ལ་འདུག་གང་ལ། ཁོང་གི་དེ་ནས་ག་དཔེ་མི་གི་དཀའ་བ་མང་པོ་སྤྱད་ཀྱོག་འདི་360་དང་50་ཐམ་པ་གི་དེ་ནས་དེ་འདྲའི་གི་དེ་བྱང་ཆུབ་ཀྱི་ཕྱིར་དུ་མགོ་དང་ཡན་ལག་གི་སྦྱིན་པ་བཏང་ཀྱོག་དང་ཆོས་ཀྱི་སྦྱིན་པ་བཏང་བ་དང་། ད་དེ་ཚོ་ཐམས་ཅད་ཅིག་མཐོང་འོང་དུས་གང་ལ། ཁོང་ནོར་བཟང་གི་རྒྱབ་ཅིག་ཁོག་ཏུ་ཆུད་སོང་རེད། ཨོ་ཡ། སྐྱོན་དེ་ཡོན་ཏན་ཟེར་མཁན་དེ་བལྟས་ནས་ཤེས་རྒྱུ་གཅིག་ཡོད་རེད། ཉན་ནས་ཤེས་རྒྱུ་གཅིག་ཡོད་རེད། བསླབ་ནས་ཤེས་རྒྱུ་གཅིག། ཤེས་རྒྱུ་མང་པོ་ཡོད་རེད། དེ་ཡིན་དུས་གང་བླ་མ་སྐྱེས་ཆེན་དམ་པ་ཚོར་བལྟས་བསྡད་ན་ཡང་དེ་གི་ཨོ་ཙི་ཨ་ཙི་ཆོས་དེ་ཞུ་མ་དགོས། སྔས་མ་མཁན་པོ་ཟླ་ཟེར་རིན་པོ་ཆེ་ང་ད་དེ་འདྲ་ད་ཅག་བྱུང་མ་སོང་བ། དྲང་པོ་བཤད་དགོས་རེད་བ། མཁན་པོ་ཟླ་ཟེར་རིན་པོ་ཆེ་ཕྱག་བྲིས་ཡིན་ན་ཁྱོད་མཁན་པོ་ཆོས་རྒྱལ་སྐུ་མདུན་ཁྱོད་ཐེག་ཆེན་ཚུལ་འཇུག་ཏུ་ཞུས་ཤོག་ཟེར། ཨོ་ཡ། དེ་ཡིན་དུས་གང་ད་དང་པོ་མ་རེད། དང་པོ་དེ་མ་རེད། དང་པོ་འགྲོ་དུས་གང་ལ་ཁོང་ཁྱོད་མཁན་པོ་ཆོས་རྒྱལ་མཇལ་ཁ་རྒྱུག། ཨོ་ཆོས་ཞུ་དགོས་མ་རེད། མགོ་ནས་ཁོང་གི་དབུ་ནས་སུ་ཞབས་ཏུ་བར་གཅིག་ལྟོས་ནས་ཤོག་དང་། དེ་ནས་ཁྱོད་རང་འགྲིག་བསྡད་རེད་གསུངས་འདུག། དེ་དང་པོ་ང་མཇལ་འགྲོ་དུས་གང་ལ་མཁན་པོ་འཇིགས་ཕན་དང་ཁོང་དང་། དེ་ནས་ད་ལྟ་ཁོང་ཟེར་ད་ལྟ་ང་རང་ཁོང་གི་སེ་ར་ཡང་སྤྲུལ་ཁོང་གསུམ་མཇལ་སོང་རེད། ང་ཐེངས་དང་པོ་མ་ལྟར་གོ་ང་ལ་རོགས་པ་བཏང་དེ་ང་ཚོ་འགྲོ་ཡིན། ཨ་ཡ། དེ་དུས་དེ་ལ་མཁན་པོ་ཆོས་རྒྱལ་རིན་པོ་ཆེ་མཇལ་དུས་གང་ལ་དེ་ཆོས་ཟེར་ཆ་ཆོས་འབྲེལ་ཅིག་ད་ཚིག་དོན་གསལ་ཐུབ་ཅིག་ཞུས་ཡིན། དེ་ཅི་མ་ཞུ་རྒྱུ་མ་བྱུང་། དབུ་ནས་ཞབས་ཏོག་ལྟོས་ཤོག་དང་དེ་ཆོས་དེ་རེད་ཟེར། ད་དབུ་ནས་ཞབས་ཏོག་བསྟན་ཅི་རེད་ཟེར་ན། ཁོང་ལ་ན་བཟའ་ཡག་པོ་ནི་ཡོད་མ་རེད། བཞུགས་ས་ཡག་པོ་ནི་ཡོད་མ་རེད། ཨོ་ཡ། དེ་ནས་དཀར་པར་བསྟོད་པ་འདྲ་བོ་དང་སྙན་པོ་འདྲ་བོ་དེ་འདྲ་འགྲོ་ས་ནི་ཡོད་མ་རེད། ཞལ་ལག་ཡག་པོ་ནི་ཡོད་མ་རེད། དངོས་གནས་མཁས་པ་ནི་བསམ་གྱིས་མི་ཁྱབ་པའི་ཅིག་དངོས་གནས་མི་ཕམ་རིན་པོ་ཆེ་རྒྱུ་མཚན་དངོས་གནས་ས་སྟེང་ལ་ཁོང་ནང་བཞིན་མེད་མཁན་ཅིག་དེ་འདྲ་ཅིག་རེད་དེ། ཨོ་དེ་ཚོ་ལྟོས་ཤ་སྟག་ཟེར་གྱི་ནང་བཞིན་ཅིག་བལྟས་ནས་གོ་རྒྱུ་མང་པོ་ཅིག་རེད། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བལྟས་ན་ཡང་འགྲོ་དོན་དེ་ལ་བལྟས་ན་མི་ལ་རས་པ་གི་རྣམ་ཐར་ཚོ་དེ་ཅིག་དེ་ཁོང་རང་གི་གཙོ་བོ་ལུས་ངག་གི་སྤྱོད་པ་དེ་གཙོ་བོ་རེད་བ། ཕྱེད་དང་གསུམ་གྱིས་ཀྱི་ཉེ་བའི་ཕན་ཡོན་དངོས་སུ་གསུངས་པ་ནས་གསུངས་རེད། ཕན་ཡོན་དེ་དག་དང་གཞན་ཡང་ཚད་མེད་པ་ལྡན་ནོ་གསུངས་རེད། ཡ་ད་ག་ཚོད་འགྲོ་སོང་། གསུམ། གསུམ། བཞི། ལྔ། དྲུག། ད་ད་རུང་འདན་མ་གཉིས་འགྲོ་གི་འདུག་བ། དྲུག། ཡ་ད་དེ་རེད། དེ་ནས་གཉིས་པ་སྐབས་ཀྱི་སྒོམ་དོན་ཟེར། ད་ལས་སླ་བོ་འདུག། སྒོམ་དོན་བཤད་པ་ཟེར། ད་སྒོམ་སྟངས་བཤད། སྒོ་གསུམ་རྣལ་དུ་ཕབ་ལ་ཟེར། འདི་ལྟར་བསམ་པར་བྱ་སྟེ། ཨོ་ཡ། དེ་ཡང་ཕྱོགས་བཅུ་གང་ནས་གཞལ་ཀྱང་ནམ་མཁའི་མཐའ་ལ་ཚད་བཟུང་དུ་མེད་པ་ལྟར་འཇིག་རྟེན་གྱི་ཁམས་ལའང་ས་མཐའ་དང་ཚད་གཞལ་དུ་མེད་པ་ཡིན་ཟེར། དེ་ཐམས་ཅད་རིགས་དྲུག་གི་སེམས་ཅན་གྱི་གོ་མཚམས་མེད་པར་ཁྱབ་ནས་ཡོད། བདག་དང་སེམས་ཅན་དེ་དག་གི་ཚེ་རབས་ཐོག་མ་མེད་པ་ནས་འདི་ཡིན་ནི་བྱ་བ་མེད་པར་ས་སྔ་རོལ་ནས་ས་འཁོར་བར་འཁྱམས་ཏེ་སྐྱེ་བ་གྲངས་མེད་པར་བླངས། སྐྱེ་བ་བླངས་རེ་བཞིན་ས་ལུས་རེ་ཐོབ་ས། ད་སྐྱེ་བ་གང་ལ་ན་ཅིག་ངོ་རང་ཟེར་འདི་ལྟ་བུ་ཅིག་དམྱལ་བ་འདྲ་བོ་ལ་དེ་ནས་ཅིག་དང་ཡི་དྭགས་ལ་དེ་ནས་གཟུགས་དངོས་པོ་གཟུགས་མེད་རེ་མ་གཏོགས། དེ་མ་གཏོགས་ཐམས་ཅད་གཟུགས་ཅན་གྱི་སྐྱེ་བ་ཁ་རྐྱང་རེད། ལུས་བླངས་ཚད་ཐམས་ཅད་ལ་ཨ་ཕ་ཨ་མ་མེད་མཁན་རྩ་ནས་ཡོད་མ་རེད། ཁྱིའི་སྐྱེ་བ་བླངས་ན་ཨ་ཕ་ཨ་མ་རེད། དུད་འགྲོ་ད་ནི་ཡི་དྭགས་ལ་ཡང་ཨ་ཕ་ཨ་མ་འདུག་བ། དེ་ཡིན་དུས་གང་ལུས་རེ་བླངས། ལུས་རེ་རེ་བཞིན་ཚེ་ཕ་མ་རེ་འབྱུང་བས་ཟེར། ད་ལུས་རེ་བླངས་པ་ཅིག་ཕ་མ་རེ་རེ་ཡོད་རེད་ལབ་རེད། སེམས་ཅན་དེ་དག་ཐམས་ཅད་ཀྱིས་བདག་གི་ཕ་མ་མ་བྱས་པ་ནི་གཅིག་ཀྱང་མེད་ལ། ད་དེ་རྒྱུ་ཐམས་ཅད་ཀྱིས་ད་གི་ཁྱེད་ཚོ་ཡང་འབྲེལ་ལྟར་གྱི་གང་ཟག་ཟེར་ན་ང་རང་ཚོ་ལམ་སྒྲོན་གྱི་ནང་ནས་སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། དེ་ནས་སྙིང་རྗེ། དེ་ནས་གཞན་ཕན་ལྷག་བསམ། བླ་ན་མེད་པའི་བྱང་ཆུབ་སྒྲུབ་པ་དང་བཅས་པ་བདུན་ཞེས། འོ་ད་དེ་ཚོ་ཐམས་ཅད་འདིར་སྦྱར་དགོས་འདུག་བྱས་པ་ནི་གཅིག་ཀྱང་མེད། དེ་ཡང་ལན་གཅིག་ཙམ་མ་ཡིན་པར་སེམས་ཅན་རེ་རེས་ཀྱང་ཕ་མ་ཡང་ཡང་བྱས་པ་ལ་གྲངས་མེད། ད་སྐྱེ་བ་ག་ཚོད་བླངས་ང་རང་ཚོ་གི་གང་རུང་ད་ཀུན་བཟང་བླ་མའི་ཞལ་ལུང་རེད། ད་ག་བ་ནང་གཅིག་གི་ང་རང་ཚོ་གི་དེ་ནས་ཤི་སྐྱོག་གི་དེ་ནས་ཁོ་རང་རྐང་པ་དང་ལག་པ་ཐམས་ཅད་དེ་ཚུར་སྤུངས་བཞག་གི་ཡིན་ན་རིའི་རྒྱལ་པོ་རི་རབ་ཆེར་ཟེར། འབུ་དང་གྲོག་མ་གི་རྐང་པ་ལག་པ། འོ་ཡ་ངུ་སྐྱོག་གི་མིག་ཆུ་ཐམས་ཅད་དེ་བསགས་བཞག་ན་མཐའ་ཡི་རྒྱ་མཚོ་ཆེན་པོ་ལས་ཀྱང་དེ་ནས་མང་ང་ཅིག་ཡོད་རེད་གསུངས་རེད། བསམ་བློ་ཞིག་གཏོང་ག་ཚོད་སྐྱེ་བ་ཞིག་བླངས་འདུག་དེ་མི་ཚེ་གཅིག་གི་ང་རང་ཚོའི་ལུས་བླངས་སྐྱོག་གི་ཐམས་ཅད་དེ། ཡ་དེ་འདྲ་གི་དེ་ཤུག་པ་གི་རི་བོ་འདྲ་རྒྱ་ཤུག་གི་རི་བོ་འདྲ་གི་ཡིན་ན་ཡང་ས་སྟོང་ཆེན་པོ་འདི་གང་སྟོང་ཆེན་པོ་གི་ས་ཆ་རེད། འདི་དེ་ང་རང་ཚོ་གི་ས་ཆེན་པོ་འདི་གི་དེ་ནས་ཤུག་པའི་གི་རི་ལུ་རྩེར་སྒྲིལ་ནས་འདི་སྐྱེ་བ་འདི་འདི་སྐྱེ་བ་འདི་སྐྱེ་བ་འདི་སྐྱེ་བ་འདི་སོགས་ལབ་གི་ཡིན་ན། དེ་རྫོགས་ཀྱི་མ་རེད་ལབ་རེད། དེ་དེ་འདྲ་ཅིག་གྲངས་ཅིག་རྒྱག་ཐུབ་ས་རེད་པས། དེ་ག་ཟིག་སྐྱེ་བ་མང་པོ་ཅིག་བླངས་བཞག་ཡོད་རེད། ང་ཚོ་གིས་དེ་འདི་ཐམས་ཅད་ལ་ཡང་སྐྱེ་བ་དེ་ག་ཟིག་བླངས་ཚད་ཐམས་ཅད་ལ་ཕ་མ་རེ་རེ་ཡོད་རེད། ཕ་མ་རེ་བའི་གནས་སྐབས་སུ་དེ་ནི་ཅིག་ད་མ་ལྟོས་པའི་གི་ཅིག་ཐམས་ཅད་ལ་ཡང་གང་མ་ཚད་ཀྱི་ཕ་མ་དེ་བཀའ་དྲིན་ཆེ་བོ། རང་གི་བུ་ཕྲུག་ལ་བཀའ་དྲིན་ཆེ་བ་ཡིན་དུས་ཀྱང་ང་དེ་ཡིན་དུས་ཀྱང་ཕ་མ་མ་བྱས་པ་ནི་གཅིག་ཀྱང་མེད། དེ་ཡང་ལན་རེ་ཙམ་མ་ཡིན་པར་སེམས་ཅན་རེ་རེ་ཡང་ཕ་མ་ཡང་ཡང་བྱས་པ་གྲངས་མེད། བྱས་པའི་ཚེ་དྲིན་ཆེན་པོ་ཤ་སྟག་ཡིན་ཏེ། ད་ད་གིན་ལབ་གི་སྐྱེ་དུས་གང་ལ་སྡུག་བསྔལ་ག་ཚོད་ཀྱང་སྟོབས་དེ་ནི་ག་རེ་འཚར་ལོངས་བྱེད་རྒྱུ་ལ་དཀའ་ལས་དེ་ག་ཟིག་མྱངས། འོ་ཡ་དེ་ནི་སྤུ་གུ་གི་དོན་དག་ལ་རང་ཉིད་ཤི་བར་གདམ་རྒྱུ་གི་དེ་འདྲ་གི་དེ་ནི་ཕ་མ་གི་བློ་ཅིག་དེ་འདྲ་ཡོད་རེད་ཟེར་རེད། ཚེ་འདིའི་མཚོན་ན་ཟེར། དང་པོ་དང་ང་རང་ཚོ་མི་དེ་ཕར་ཞོག་དུད་འགྲོ་ཐམས་ཅད་རང་གི་བུ་ཕྲུག་ཐམས་ཅད་སྲོག་ག་ཚོད་བཏང་གི་འདུག་དཀོན་མཆོག་སྣང་བ་མཐའ་ཡས་མཁྱེན། བུ་ཕྲུག་དང་ལ་དཔེར་ན་འབུ་གྲོག་མ་ཅིག་ལ་བསམ་བློ་བཏང་དང་སྙིང་རྗེ། འབུ་གྲོག་མ་དེ་གཅིག་ག་མ་རེད་དེ། མེ་ཆེན་པོ་རུ་རུ་འབར་འགྲོ་གི་ན་དེ་ཁོ་རང་གི་སྒོ་ང་དེ་ཁ་ལ་ཀུ་མེ་ནང་ལ་ཡར་འཛུལ་ཡར་དེ་ནས་འགྲོ་ག་བྱེད་ཀྱི་འདུག་བ། འོ་བསམ་བློ་དེ་འདྲ་ཞིག་གཏོང་དང་ད་དེ་འདྲ་རེད། དེ་ཡིན་དུས་གང་ལ་བྱ་དང་འབུ་ཡན་ཆོད་ཅིག་ལ་ཡང་དེ་ནས་གང་མ་ཚད་ཀྱི་བཀའ་དྲིན་ཆེ་བ། ཚེ་འདིའི་མཚོན་ན་དང་པོ་མ་ཡི་མངལ་དུ་ལུས་སྐྱེས་པའི་གི་ཚེའང་ཟེར་ཏེ། ད་འདིར་ཡང་གསུངས་ས་འདུག་ངས་ད་ཡིན་མངལ་བཤད་ས་ཡིན་འདིར་ཏེ། མ་ཡི་མངལ་དུ་དེ་མངལ་སྐྱེ་བའི་ནང་གི་ཨ་མ་ལ་སྡུག་བསྔལ་ག་ཚོད་ཡོད་རེད་ཟེར་ལ་དེ། དང་པོ་མ་ཡི་མངལ་ལ་ཟེར། མངལ་དུ་ལུས་སྐྱེས་པའི་ཚེ་ན་ཡང་ཟེར། མ་ཡི་གི་ལུས་ཀྱི་ཟུངས་ཟད། ཨ་མ་ཐམས་ཅད་སྐམ་པོ་ཆགས་ནས་སྐད་ཚོ་ཆད་ལྷག་གི་ཆོད་འགྲོ་རེད་ལབ་རེད། བཀྲག་མདངས་ཐམས་ཅད་ཉམས། ལྡང་འདུག་དཀའ་ཟེར། ཡར་སྤུ་གུ་ཆེན་པོ་སྐྱེས་ཡར་ལངས་མི་ཐུབ། མར་ལ་བསྡད་མི་ཐུབ་པའི་དཀའ་ལས་དེ་རེད། ད་ད་རང་ཁ་ཤས་དེ་ནས་ཨ་མ་ཕོ་བ་ཁོ་བ་ཛི་ལི་ཡོད་དེ་ད་རང་དེ་ནས་ཆུ་ཁུར་དགོས་པ་ཤིང་ཁུར་དགོས་པ་དཀའ་ངལ་དེ་རེད་འདུག་བ། ད་ང་རང་ཚོ་ལུང་པ་ལ་ལྡང་འདུག་དཀའ་བ། དབང་པོ་རྒུད་པ་ཟེར། དེ་ནས་ཀར་པ་གཟུགས་པོ་ཐམས་ཅད་འདོད་པའི་གི་བཟའ་བཏུང་ལ་སྤྱད་དབང་མེད་པ། ཁ་ལག་ཅིག་ཟ་དགོས་བསམ་ན་ཡང་མང་སོང་ན་ནི་ཀར་པར་གྲོད་ཁོག་འགག་འོང་གི། ཉུང་སོང་ན་ནི་ད་དེ་འདྲ་གི་དཀའ་ངལ་ཡོད་རེད། ཟླ་བ་ཐེམས་ནས་བཙས་པ་ན་ཡང་ཁ་འདི་མ་ཡི་ཁ་རུས་ཟེར། ཨ་མ་གི་འདི་མ་ལུས་ཙམ་མ་གཏོགས་ཤ་ཐམས་ཅད་ང་རང་ཚོ་ཚིག་པ་བྲལ་འགྲོ་ལ། མ་ཡི་ཁ་རུས་མིན་པའི་གི་རུས་མཚམས་ཐམས་ཅད་འབྱེད་དེ་ཟེར། གཤིན་ཡུལ་དུ་གོམ་པ་ཆད་ཀྱང་ད་ཕྲུ་གུ་སྐྱེ་ཐུབ་འོང་ཐུབ་མི་འོང་བསམ་ནས་ཨ་མ་དང་ཕྲུ་གུ་གཉིས་ཀར་ད་ཁར་བར་དོ་ལ་རྐང་པ་ཕྱེད་ཀ་བཞག་གི་རེད་ལབ་རེད། ང་ཡང་གཤིན་ཡུལ་དུ་གོམ་ཆད་དེ་བོར་དགོས་པ་བྱུང་ན་ཡང་ད་རུང་རང་ཉིད་མི་གཙང་བའི་གི་འདམ་གྱི་སྤྲིན་བུ་འདྲ་བ་དེ་ཚམ་ཚོམ་མེད་པར་པང་དུ་བླངས། ཨོ་ཡ་སྐྱག་པ་དེ་ཅི་ད་ཆུ་དང་ཆུ་སེར་དང་ཁྲག་དང་དེ་འདྲ་ནང་དུ་ཕྲུ་གུ་ཚོ་སྐྱུག་བྲོ་རྒྱུ་དེ་འདྲ་དེ་ཚོ་ལམ་སང་ཨ་མ་གི་པང་བླངས་ནས་དེ་པང་པ་ཁུར་གི་རེད་གསུངས་རེད། པང་དུ་བླངས། བྱམས་པའི་ལག་གིས་མི་གཙང་བ་ཕྱིས་ཟེར། ད་ཅིག་གཅིན་པ་དང་སྐྱག་པ་དང་ཁྲག་དང་རྣག་ལ་སོགས་པ་ཨ་མ་ཐོན་སྐྱོག་ཐམས་ཅད་དེ་ཡར་ལ་པང་ལ་བླངས་ནས་བྱ་སྤྱོད་ཀུན་ཀྱང་གཅེས་པར་བསྐྱངས་ཟེར། བུ་ཆུང་ན་བས་རང་ཉིད་འཆི་བར་བསམ་ཟེར། ཕྲུ་གུ་ན་སོང་ཡར་ལ་རང་ཤི་ན་ཤི་བསམ་རྒྱུ་ཨ་མ་ལ་དེ་འདྲ་གི་བློ་ཅིག་ཡོད་རེད་ཟེར། ད་ད་གིན་ངས་ལབ་སྐྱོག་ཐམས་ཅད་འདིར་འདུག་བ། མངའ་ཐང་ལོངས་སྤྱོད་ཅི་ཡོད་སྦྱིན་ནས་ཟེར། ད་ཨ་ཕ་གིས་དེ་ནས་ཁོ་རང་གི་རྒྱུ་ལོངས་སྤྱོད་ག་རེ་ཡོད་པ་ཐམས་ཅད་དེ་སྤུ་གུ་ལ་སྤྲད་གི་རེད་ལ། སྤྲད་གི་རེད་བ། ཁང་པ་ཆེན་པོ་བྱས་ན་སྤུ་གུ་ལ་བཞག་འགྲོ་རེད། ག་རི་ཆེན་པོ་བྱས་ན་སྤུ་གུ་ལ་བཞག་འགྲོ་རེད། ས་ཆ་ཡོད་ན་འདྲ་ཡུལ་རྐྱེན་ཅི་ཡོད་ན་ཐམས་ཅད་ཕྲུ་གུ་ལ་བཞག་ཕྲུ་གུ་ལ་བལྟས་ནས་ཕྲུ་གུ་ལ་ནི་ཡང་ངོ་སོ་མེད་རེད། ངའི་ཨ་ཕའི་རྒྱུ་རེད་བ་ལོས་ཡོད། ང་ལ་དབང་ཆ་ལོས་ཟེར་ག་ཅེ། ད་རུང་ཨ་ཕ་འཇོན་ཐང་མེད། ས་ཉོ་ཐུབ་མི་འདུག་ཁང་པ་རྒྱབ་ཐུབ་མི་འདུག་ཨ་ཕ་ག་གཅིག་བྱས་ང་ལ་སློབ་སྦྱོང་བསླབ་མི་ཐུབ། ན་ནི་ཡིན་ནི་ཅེ་ང་ཚོ་འོམ་ལོ་རོང་མི་ཅེ་ཕང་དལ་དེར་རྐང་མ་ཆོད་དྲ་ཧ་ཡུ་ཧ་ཡུ་ཡིན་ཅིག་ཟེར་ཟེར། ཨོ་ཡ་རྫང་གསུམ་ཁུར་འོང་ནི་ཇི་བདེ་ཆེ་བོ་གང་ན་ཕང་དལ་དེར་ཁོ་རྐང་ཆོད་ན་རྫང་ལྔ་ཁག་དྲག་ཐུབ་ཅོ་ཞིག་འདུག་དེ་ཡིན་དུས་གང་ལ་ཕང་དལ་དེར་རྐང་མ་ཆོད་དྲག་ཟེར་ཟེར་ད། ཨོ་ཡ་དེ་འདྲ་ཟེར་ང་རང་ཚོ་ཐམས་ཅད་དེ་ཕ་མ་ལ་བཀའ་དྲིན་ཡིན་བསམ་རྒྱུ་ཕར་བཞག་ན་ད་རུང་ཕ་མ་འཇོན་མི་འདུག་ཟེར་རེད། བུ་ཆུང་ན་བའི་རང་ཉིད་འཆི་བ་དང་མངའ་ཐང་ལོངས་སྤྱོད་ཅི་ཡོད་དུ་སྦྱིན་ཀྱང་ཕངས་སེམས་དང་ཁོང་ཡུལ་མེད་པ་ཟེར། ཕྲུ་གུ་ལ་ག་ཚོད་སྤྲད་ན་ཅིག་དེ་ལ་ཕངས་སེམས་ཡོད་མ་རེད། ཡུལ་མེད་རེད། ཨོ་ཡ་ད་ད་གི་རྒན་མོ་ཅིག་གི་ས་ཡི་ལོ་རྒྱུས་ཤིག་གི་ན་ཕྲུ་གུ་ཚོ་དེ་འདྲ་རེད། ད་དེང་སང་ཨོ་ཡ་ད་དེ་འདྲ་བྱས། ད་ང་ཚོ་བོད་པ་ཚོ་དེ་འདྲ་སེ་འདྲ་སེ་རེད་འདུག་ཕ་མ་རྒྱ་ཐམས་ཅད་འདི་རུ་བཞག་ཨ་མི་རི་ཀ་ལ་བསྡད། རོ་རུལ་ནས་དེ་ནས་ཞག་པོ་གཉིས་གསུམ་ནས་སླེབས་ཡོང་ག་ཅིག་ག་ཅིག་མ་གཏོགས་དེ་སླེབས་ཐུབ་གི་མེད་རེད། དེ་ཡིན་དུས་སྒང་ལ་དེ་འདྲ་རེད། ད་རུང་དེ་ཕྲུ་གུ་དགའ་ཟེར་འདུག་ག་ཚོད་རེད། ཁྱོད་ངའི་ཨ་ཕ་ཨ་མ་རོ་དེ་མ་སྐྲག་རོགས་བྱེད་དང་། ཕ་གི་ནི་པ་སུ་པ་དེ་སྐྱལ་དགོས་ན་གང་སྐྲག་རོགས་བྱེད་དང་ཟེར་ག་ཅིག་ད་དེ་འདྲ་ཅིག་མ་གཏོགས་འོང་ལོང་མི་འདུག་ང་ལས་ཀ་ཤོར་འགྲོ་ཟེར། ད་ཁ་སང་སུ་རེད་ཅིག་ལས་བུ་མོ་ཅིག་འདུག་ཟེར། ཨ་མ་ཁྱོད་རང་ག་རེ་བྱེད་དགོས་ན་གཙང་མ་བཟོས་མ་གཏོགས་ང་ནི་འདིར་ཡོང་ན་ཁྱེར་ཨོ་ཡ་དེ་ནས་ག་རེ་པར་ཉི་མ་བདུན་ཅིག་མ་ནི་བསྡད་ལོང་མེད་རེད། དེ་ལས་བསྡད་ན་ངའི་ལས་ཀ་ཤོར་འགྲོ་རེད་ཟེར། 49་བསགས་མཁན་ཐམས་ཅད་ཁྱོད་རང་གྲ་སྒྲིག་བྱེད་ཟེར། སུ་བླ་མ་གྲྭ་པ་སུ་ལ་བཅོལ་དགོས་ན་བཅོལ། དེ་འདྲ་ཟེར་གི་འདུག་ཟེར། དཀོན་མཆོག་སྣང་བ་མཐའ་ཡས་མཁྱེན། དེ་ནས་ད་ཨ་མ་ཁྱོད་སྔ་དྲོ་ཤི་སོང་ན་ང་ནི་འདིར་ཡོང་ནས་ཁོར་49་བར་བསྡད་ལོང་ཡོད་མ་རེད། བསྡད་ན་ནི་ངའི་ལས་ཀ་ཤོར་འགྲོ་རེད་ཟེར། ལས་ཀ་དེ་རྩ་ཆེ་ལ། ཨོ་ཡ་དེ་ཡིན་དུས་སྒང་ལ་དེ་ཁྱོད་རང་ག་རེ་བྱས་གཙང་མ་གཉེར་ལ་བཟོས་ན་49་ཐམས་ཅད་འདིར་ཁ་ཆེམས་བོར། ཏག་ཏག་བྱས་འབུལ་བ་ཐམས་ཅད་ཁྱོད་རང་རྒྱོབ། ཏག་ཏག་ཁོ་རང་བྱེད་ཤོག་ཟེར་ཟེར། ཨོ་དེ་ཟེར་གི་འདུག་ད་དེ་འདྲ་རེད། ད་ཕྱི་རྒྱལ་ལུང་པར་བསྡད་མཁན་ཚོ་དེ་འོང་ས་དེ་བས། ཚེ་རབས་ཀྱི་ཕ་མས་ཀྱང་དྲིན་གྱིས་བསྐྱངས་པ་ཡིན་མོད། དེས་ན་ཚེ་རབས་དང་ད་ལྟའི་གི་ཕ་མ་ཉེ་རིང་དང་ཁྱད་པར་མེད་པས་ན། ད་འདི་ཐམས་ཅད་མ་རིག་པའི་གི་མུན་པར་འཐུམས་ཤིང་ཟེར། ཉོན་མོངས་པའི་གི་ཡིད་དཀྲུགས་ཏེ་སྨྱོ་ཟེར། སེམས་ཅན་ཐམས་ཅད་ཅིག་ང་རང་ཚོ་ཅིག་མ་སྨྱོ་དེ་རེད་དེ་ཅིག་དེ་དེ་རེད། སྨྱོན་པ་གི་ལས་ཀ་རང་རེད་དེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་བལྟས་ན་སེམས་ཅན་ཐམས་ཅད་སྨྱོ་བསྡད་ཡོད་རེད། ཨ་ཡ་དེ་ཡིན་དུས་སྒང་ལ་ལས་ཀ་བྱེད་ཚོ་ཐམས་ཅད་དེ་ཚེ་ཕྱི་མའི་དོན་དག་ལ་གཅིག་སྙིང་པོ་ཡོད་པའི་ལས་ཀ་ནི་གཅིག་ག་ཡོད་མ་རེད། མགོ་མཇུག་ལོག་གི་ཏག་ཏག་ལས་ཀ་བྱས་ནས་བསྡད་བསྡད་ཡོད་རེད། དེ་ནི་སྨྱོན་པ་ཟེར་མཁན་དེ་ཟེར། མགོ་མཇུག་ལས་ཀ་ཐམས་ཅད་བྱེད་མཁན་དེ་ལ་སྨྱོན་པ་ཟེར། བྱང་ཆུབ་སེམས་དཔའ་རྣམས་ཀྱིས་ང་རང་ཚོ་ཟེར་ན་སྨྱོན་པ་ལྟ་བུ་འདྲ་བརྗོད་རེད། ཨོ་ཡ་དེ་ཡིན་དུས་སྒང་བླང་དོར་ལྟ་བའི་གི་ཤེས་རབ་ཀྱི་མིག་དང་བྲལ་ཞིང་དགེ་བའི་བཤེས་གཉེན་གྱི་དམིགས་བུ་ལོང་ཁྲིད་ནི་མེད་ལབ་རེད། ད་མི་ཞ་ར་ལ་ལག་པ་ཁྲིད་མཁན་བྱོས་ན་ད་ས་ཆ་སླེབས་ཀྱི་རེད་བ། མི་ལོང་པ་ལ་ལག་པ་ཁྲིད་མཁན་བྱོས་ན་སླེབས་ཀྱི་མ་རེད། ད་ང་རང་ཚོ་མཚན་ལྡན་གྱི་རྩ་བའི་བླ་མ་མཇལ་རྒྱུ་དེ་དཔེ་སྐལ་བ་བཟང་པོ་རེད། དེའི་བླ་མ་མཇལ་དུས་སྒང་ལ་སྡིག་པ་སྤང་སྟངས་དགེ་བ་སྒྲུབ་སྟངས་ཅིག་ཧ་གོ། དེ་ནི་དེ་ལ་འཇུག་རྒྱུ་དེ་ད་རྩ་བའི་བླ་མ་ཟེར་བཀའ་ཟེར་དཔེར་ན་ལོང་པ་ལ་ལོང་ཁྲིད་ནང་བཞིན་རེད་གསུངས་རེད། ཨོ་ཡ་བསོད་ནམས་ཀྱི་ནི་དེ་ནས་བསོད་ནམས་ཀྱི་འཁར་བ་བོར་ཞིང་ཟེར། འཁར་བ་བོར་ཞིང་ཐབས་ཤེས་ཀྱི་རྐང་པ་ཆག་པས་ཟེར། འཁར་བ་ཟེར་ན་དབྱུག་རྟེན་ཟེར། ལག་པ་ལ་འཁྱེར་རྒྱུ། ང་རང་ཚོ་དབྱུག་རྟེན་ཅིག་ཡོད་ན་དེ་ནི་རྐང་ཆུང་མ་མི་རྒན་གོག་ཟེར་ན་དབྱུག་རྟེན་ཡོད་ན་ཆུང་མ་ཅིག་གཟུགས་པོ་དེ་བསྡད་ཡ་འདུག་བ། ཨོ་ཡ་རྐང་པ་ཞ་བོ་ལ་དབྱུག་རྟེན་འདྲ་བོ། ཐབས་ཤེས་ཀྱི་རྐང་པ་ཟེར། ཐབས་དང་ཤེས་རབ་གཉིས་ཡོད་ན་དེ་ནི་ང་རང་ཚོ་ཡིན་ན་བྱང་ཆུབ་ཀྱི་གོ་འཕང་ཐོབ་རྒྱུ་ལ་བདེ་བོ་རེད། རྐང་པ་གཉིས་ཡོད་ན་གཅིག་བཙུགས་གཅིག་ཡར་རྒྱ་དེ་འགྲོ་ཡི། རྐང་པ་གཅིག་མ་མེད་ན་དེ་ནི་ཁོར་ང་རང་འགྲོ་ཐབས་ཡོད་མ་རེད། ཆགས་པའི་གི་འཁོར་བའི་གི་གཡང་ས་ལས་ཐར་བའི་གི་དུས་མེད། འདོད་པ་བདེ་བ་འདོད་དེ་དེ་ཡི་གི་ཐབས་ལ་རྨོངས་ནས་ཟེར། སྡུག་བསྔལ་གྱི་རྒྱུ་ཁོ་ན་འགྲུབ། ད་ང་སྐྱིད་པོ་དགོས་འདུག་ཟེར་སྒྲུབ་རྒྱུ་སྡུག་པོ་ཁ་རྐྱང་སྒྲུབ་ནས་བསྡད་དེ་ཡོད་རེད་གསུངས་རེད། ད་དེ་ལྟ་བུ་རེད། ཅི་རེད་བ། ད་ཅི་ཚར་རྒྱུ་རྩ་ནས་མི་འདུག་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ད་ཚར་རྒྱུ་མི་འདུག་གོ། དེ་ཡིན་དུས་སྒང་ལ་རྒྱུ་ཁོ་ན་སྒྲུབ་ཅིང་ཟེར། ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་སོང་བའི་གི་ལས་དབང་གིས་རྟག་ཏུ་སྡུག་བསྔལ་གྱི་རྒྱུ་འབྲས་ལ་སྤྱོད་པའི་གི་ཉམ་ཐག་པར་གྱུར་པའི་གི་མ་རྒན་དྲིན་ཅན་འདི་རྣམས་སྙིང་རེ་རྗེ་སྙམ་དུ་སྙིང་གས་པ་ཐུག་པའམ་བྲེད་ཤ་ཐོན་ཐོན་ཙམ་དུ་སྙིང་རྗེ་སྐྱེད། ད་སྙིང་རྗེ་བ་ཙམ་དུ་བཞག་པའི་གི་མི་ཕན་ཏེ། འདི་རྣམས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་དྲངས་ཏེ་ཐར་བ་བླ་ན་མེད་པའི་གི་རྫོགས་པའི་སངས་རྒྱས་ཀྱི་ས་ལ་མྱུར་དུ་འགོད་པར་བྱ་དགོས། ད་ངས་ཅིག་སེམས་ཅན་སྙིང་རྗེ་བ་ངས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་པོ་བཀོད་དགོས་འདུག་བསམ་ནས། ད་རང་ཉིད་མྱུར་བ་མྱུར་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་དགོས་རེད་ལབ་པ་རེད། དེ་ཡང་ད་ལྟ་བདག་ལ་ནུས་པ་ནི་མི་འདུག་པས་ཟེར། ད་ནུས་པ་ཡོད་མ་རེད། སངས་རྒྱས་ཀྱི་དེ་ནས་ཀྱི་སྟོབས་དང་མི་འཇིགས་པའི་ནུས་པ་དེ་གང་རྟོགས་པ་དེ་ཡོད་ན་དེ་སེམས་ཅན་གྱི་དོན་རྒྱ་ཆེན་པོ་བྱེད་ཐུབ་རེད་མ་གཏོགས་ཀྱི། ང་རང་ལ་ནུས་པ་མེད་དེ་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མ་རེད། དང་པོ་རང་གི་ནུས་པ་དེ་བཙལ་དགོས་རེད། མི་འདུག་པའི་གི་བདག་གིས་དེ་ལྟར་ནུས་པའི་གི་སངས་རྒྱས་ཀྱི་གོ་འཕང་ཚེ་འདི་ཉིད་ལ་ཐོབ་པར་བྱ་ལབ་རེད། དེའི་ཆེད་དུ་ཟབ་མོའི་གི་ལམ་རིམ་པ་ཉམས་སུ་བླངས་ནས་ཟེར། ད་ཟབ་མོའི་གི་ལམ་རིམ་པ་ད་ད་ལྟ་ང་རང་ཚོ་བྱང་ཆུབ་ཀྱི་སེམས། འོ་ཡ་དེ་ནས་རྡོ་རྗེ་སེམས་དཔའ། འོ་ཡ་དེ་ནང་བཞིན་ཅིག་གི་དེ་ནས་ཚོགས་བསགས་མཎྜལ་ད་བླ་མའི་རྣལ་འབྱོར་ལ་སོགས་པ་ལ་རིམ་པ་ཉམས་སུ་བླང་བར་བགྱིའོ་སྙམ་པའི་གི་སྒོ་ནས། མཁའ་ཁྱབ་འགྲོ་ཀུན་བདག་གི་ཕ་མ་སྟེ། ད་འགྲེལ་བ་གོང་དུ་ཕུལ་ཚར་སོང་། བདེ་བ་འདོད་ཀྱང་སྡུག་བསྔལ་འབའ་ཞིག་སྒྲུབ། ཐར་མེད་འཁོར་བར་འཁྱམས་པ་སྙིང་རེ་རྗེ། དེ་ནས་གཉེན་པོ་བྱིན་རླབས་ཆེའོ། སྤྱོད་འཇུག་མདོ་ལས་འདོན་ངེས་ན་བཞིན། དེ་རྣམས་བདག་གིས་ཅི་ནས་བསྒྲལ་བར་བྱ་ལབ་རེད་དེ། ད་འདི་དམིགས་རིམ་སྒོམ་རྒྱུ་དེ་གསུང་དགོས། ད་ད་ལྟ་ཡ་ཁོང་ལ་འདི་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཁ་གསབ་རེད། ད་ང་རང་ཚོ་རྩ་བ་ཁོ་རང་འདི་མེད་རེད། འདི་སྐྱབས་འགྲོ་གི་ཚོགས་ཞིང་འདི་ཡང་མེད་རེད། སྐྱབས་འགྲོ་གི་འདི་ད་ཚོགས་ཞིང་སྣོད་བཅུད་དག་པའི་ཞིང་ཁམས་ཉེར་བཀོད་དྲི་མེད་ཡིད་འོང་ཟླ་བ་ཁ་སང་དུ་འདི་ཡོད་མ་རེད། དང་པོ་ཁོ་རང་ནས་མ་གི་ན་མོ་བདག་དང་མཐའ་ཡས་ཕ་མ་མཁའ་མཉམ་འགྲོ་ཟེར་ཡོད་རེད། ང་རང་ཚོ་དེ་ན་སྔོན་མ་ནམ་མཁའ་ཁྱུང་ཁྱུང་འདོད་དུས་སྒང་དེ་མེད་བྱུང་འདུག་དེ་ཡི་དུས་སྒང་ན་མོ་བདག་དང་མཐའ་ཡས་ཕ་མ་མཁའ་མཉམ་འགྲོ་ཅི་རིགས་ཟེར་ན་འགྲོ། སྐྱབས་འགྲོ་ཚོགས་ཞིང་དང་དེ་ཚོ་དམིགས་རིམ་ཐམས་ཅད་སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་བཀོད་ནང་ལ་བཤམས་ནས་དཔེ་མི་གི་དེའི་བཀོད་རོགས་ཅི་ཟེར་མཁན་དེ་དེ་ནི་ཁོང་རང་གི་ སློབ་མ་ཆོས་དབྱིངས་རང་གྲོལ་དེ་རེད། ད་ཅི་རེད། དེ་གི་དེ་ནས་བསྐུལ་བ་བྱས་ནས་ཁྱེད་ཀྱིས་དེ་ཅིག་ཁ་སྐོང་གནང་རོགས་བྱེད་ལ། དེ་སྐྱབས་རྗེ་རིན་པོ་ཆེ་ད་ག་འདྲའི་བྱིན་རླབས་ཆེ་བོ་འདུག་ང་ཚོ་ཅིག་གཏེར་གསར་གྱི་དེ་ནས་སྔོན་འགྲོ་འདོན་མཁན་ཚོ་ཐམས་ཅད་འདི་ཚོ་ཐམས་ཅད་ཀློག་དག་མ་བྱུང་ཅིང་སེམས་ཀྱི་ཞེ་སྡང་ཐམས་ཅད་ཁྲ་ས་མེད་གོ་རྒྱུ་དེ་འདུག་བ་དེ། དེ་རྣམས་བདག་གིས་ཅི་ནས་བསྒྲལ་བར་བྱ། དེ་ཕྱིར་ཡེངས་མེད་བརྩོན་པའི་ཤུགས་ཀྱིས་ནི། ཟབ་མོ་རྣལ་འབྱོར་མཐའ་རུ་ཕྱིན་པར་བགྱི། ལབ། ད་དེ་ང་རང་དམིགས་པ་དམིགས་རིམ་ཁོ་ལབ་རེད། དེ་དུས་འོག་ན་མ་གཞི་ཁོ་རང་ད་ཚིག་ཁོ་རང་ནང་ལ་འོས་ཡོད་རེད་ཨ། ཚིག་ཁོ་རང་ནང་ལ་ཨོ་ཡ་མཁའ་ཁྱབ་འགྲོ་ཀུན་བདག་གི་ཕ་མ་དེ་བདེ་བ་འདོད་ཀྱང་སྡུག་བསྔལ། བདེ་བ་དུ་མ་འདི་ཟེར་བ། མོ་གང་ཡིན་གོ། མགོན་པོ་སྲས་དང་བཅས་པ་བདག་ལ་དགོངས། ཚད་མེད་རྣམ་བཞི་འགྲོ་འདི་ལབ་རྒྱུ་དེ་ཁོ་དོན་དག་ཏུ་ཡོད་ཡོད་རེད་དེ། འདི་ནང་བཞིན་ཁ་གསལ་པོ་ཅིག་ཡོད་མ་རེད་བ། ཞེས་ཀུན་སློང་གསལ་བཏབ་ལ་སོང་རེད། སེམས་བསྐྱེད་དངོས་གཞི་གི་སླད་དུ་སྐྱབས་ཡུལ་རྣམས་དཔང་པོར་བཞག་ནས། ད་སྐྱབས་ཡུལ་རྣམས་ད་གི་སྐྱབས་འགྲོ་ཚོགས་ཞིང་ཐམས་ཅད་རང་གི་དཔང་པོ་བཞག་རང་གི་རྩ་བའི་བླ་མ་ཐམས་ཅད་མདུན་ལ་བཞུགས་འདུག་དེའི་མདུན་དུ་དེ་ནི་ངེད་ཀྱིས་ད་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་ནས། དེ་རིང་ཕན་ཆོད་ཉི་མ་དེ་རིང་ཕན་ཆོད་ནས་དེ་ངས་དེ་ནི་ང་རང་གི་ཅི་གྲུབ་གང་ཐུབ་ཀྱི་དེ་ནི་ག་རེ་བར་སྦྱིན་པ་ཕར་ཕྱིན་དྲུག་ལ་བསླབ་ཀྱི་ཡིན། སྨོན་འཇུག་གི་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡིན་ཟེར་དེ་ནི་བློ་ལ་བཞག་དགོས་རེད་གསུངས་རེད། ཡང་སྔོན་གྱི་རྒྱལ་བ་སྲས་དང་བཅས་པའི་གི་སྨོན་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། འཇུག་པ་བྱང་ཆུབ་སེམས་ཀྱི་བསླབ་པ་ལ་ཇི་ལྟར་བསླབ་པར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཟེར། ད་ང་ཡིས་དེ་ནི་དངོས་གནས་ཀྱི་དེ་ནི་སྨོན་འཇུག་གི་བསླབ་བྱ་དེ་ལ་དེ་གནས་ཀྱི་ཡིན་ཟེར། བདག་གིས་ཀྱང་ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཚད་མེད་པ་བཞིས་ཀུན་ནས་བསླངས་ཏེ། འོ་ཡ་དེ་ནི་ཚད་མེད་པ་བཞི་ཟེར་དུས་སྒང་ལ་ད་བྱང་ཆུབ་སེམས་བསྐྱེད་ཀྱི་རྒྱུ་དེ་ཚད་མེད་བཞི་རེད། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཞི་ལྡན་པའི་སྒོ་ནས་དེ་བྱང་ཆུབ་ཀྱི་སེམས་དེ་སྐྱེ་དགོས་རེད། བྱང་ཆུབ་སེམས་སྐྱེ་བར་བྱེད་པ་ལ་ཚད་མེད་བཞི་དེ་མེད་ན་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་མ་རེད། འོ་ཡ་ཚད་མེད་བཞི་ཡིས་ཀུན་ནས་བསླངས་ཏེ་ཟེར། ད་རྒྱུ་དེ་གི་སྒོ་ནས་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་སྨོན་པ་བྱང་ཆུབ་དང་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་ཅིང་། ལམ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དྲུག་ལ་རིམ་པར་བསླབ་པར་བགྱིའོ། རིམ་པར་བསླབ་པར་བགྱིའོ་ཟེར་མཁན་དེ་ལ་གོ་རྒྱུ་ཆེ་བོ་ཅིག་རེད། ད་ཡང་དེ་ང་ཚོ་དེ་ཡག་པོ་བྱེད་དགོས་མ་འདི་སྤྱོད་འཇུག་ནང་ལ་དཔེ་གསུངས་བཞག་པ་རེད། ཕ་གི་ནི་ང་རང་ཚོ་ན་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་དོ། འདི་རིམ་པ་ཟེར་མཁན་དེ་དཔེ་མི་གི་དོན་དག་ཆེན་པོ་ཅིག་རེད། མཁན་པོ་ཀུན་འབར་གྱི་ནང་དུ་འདི་རིམ་པ་ཟེར་མཁན་དེ་ང་ཚོ་སོ་སོ་སྐྱེ་བོ་གི་བྱང་ཆུབ་སེམས་དཔའི་གི་དེ་ནས་ནང་བཞིན་བྱེད་ཐུབ་ཀྱི་མ་རེད་བ། བསླབ་པ་ནང་བཞིན་བསླབ་ཐུབ་ཀྱི་མ་རེད་བ། དཔེར་ན་ས་དང་པོ་ལ་བརྟེན་པའི་དེ་རང་གི་ལུས་ཡང་དེ་ནས་སྦྱིན་པ་བཏང་ཐུབ་ཀྱི་རེད། རང་གི་ལུས་ཡང་ཆོས་དང་སེམས་ཅན་གྱི་དོན་ལ་བཏང་ཐུབ་ཀྱི་རེད། དེ་ཡིན་དུས་སྒང་ལ་སོ་སོ་སྐྱེ་བོའི་དུས་སུ་ལུས་བཏང་རྒྱུ་མ་རེད་ལབ་རེད། ལུས་བཏང་པ་ཡིན་ན་ཉེས་པ་འབྱུང་གི་ལབ་རེད། དེ་ཡིན་དུས་སྒང་ལ་རང་རང་སོ་སོ་གི་སྐབས་ཐོབ་རེ་རེ་གི་དེ་ནས་ག་རེ་བ་ས་ཆ་ཡོད་རེད། ཨོ་ཡ་དེ་ནས་ཚོགས་ལམ་གྱི་གནས་སྐབས་སུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ག་འདྲས་འཇུག་དགོས་འདུག་སྦྱོར་ལམ་གྱི་གནས་སྐབས་སུ་ག་འདྲས་འཇུག་མཐོང་ལམ་གནས་སུ་ག་འདྲས་འཇུག་དགོས་འདུག་དེ་རང་རང་སོ་སོ་གི་དེ་ང་རང་དཔག་ཚད་ཡོད་དུས་སྒང་ང་རང་འདི་ལ་རིམ་པ་བཞིན་དུ་བསླབ་པར་བགྱི་ལབ་རེད། ཚོགས་ལམ་པ་བྱས་ན་ཚོགས་ལམ་ལྟར་དུ་ང་བསླབ་ཀྱི་ཡིན་ལབ་རེད། སྦྱོར་ལམ་ཡིན་ན་སྦྱོར་ལམ་ལྟར་དུ་བསླབ་ཀྱི་ཡིན། མཐོང་ལམ་ཡིན་ན་མཐོང་ལམ་ལྟར་དུ་བསླབ་ཀྱི་ཡིན་ཟེར་བ་རེད། དེ་ཡིན་དུས་སྒང་ལ་ད་ང་རང་ཚོ་དེ་རིང་སྨོན་འཇུག་གི་སྡོམ་པ་བླངས་ཚར་བའི་རྗེས་སུ་སུ་དང་སུ་ཡིན་ན་འདྲ། འཇིག་རྟེན་རྒྱལ་པོ་ཡིན་ན་འདྲ། བླ་མ་སྤྲུལ་སྐུ་ཡིན་ན་འདྲ། མཁན་པོ་སུ་དང་སུ་ཡིན་ན་ཡང་ད་དེ་རིང་ཕན་ཆོད་ང་རང་ཚོ་གི་བྱང་ཆུབ་སེམས་ཀྱི་བླངས་ཚར་བའི་རྗེས་སུ་སྦྱིན་པ་དེ་ཡང་མང་ཉུང་ལ་མ་ལྟོས་པ། ཡོད་ན་མང་པོ། མེད་ན་ཉུང་ཉུང་། རྩ་ནས་མ་བྱུང་ན་འཇའ་འོ་ཀྲང་ཀ་ཡན་ཆད་ཅིག་རིང་ཡང་སེམས་ཅན་ལ་སྦྱིན་པ་བཏང་འདུག་ཁྱི་ལ་དེ་ནས་ཁར་ང་རང་ན་ཟས་ཁམ་ཅིག་བཏང་རྒྱུ་ཟེར། དུད་འགྲོ་ལ་རྩྭ་འབའ་ར་གང་ཡིན་ན་ཅིག་སྤྲད་དགོས་བསམ་རྒྱུ་གི་བློ་ཅིག་དང་། ཚུལ་ཁྲིམས་ཡིན་ན་ཡང་རབ་ན་དགེ་སློང་དགེ་ཚུལ་ལ་སོགས་པ་སྡོམ་པ་དེ་འདྲ་མ་བྱུང་ན་ཡང་བསྙེན་གནས་ཀྱི་སྡོམ་པ་ཅིག་སྲུང་དགོས་བསམ་རྒྱུ་འདྲ་བ། ཡང་དེ་ཡང་མ་བྱུང་སོང་ན་ཡང་ཨ་ཡིས་ང་ཉི་མ་གཅིག་དེ་ནས་ཁར་པར་ཅི་ཟེར་བ་རེད། སྨྱུང་གནས་ཀྱི་སྡོམ་པ་ཅིག་བླངས་ན་ཡང་ག་འདྲའི་དྲག་འདུག་བསམ་གྱི་འདུག་ཨ་ཙི་ང་རྫུན་མི་རྒྱག་ཨ་བསམ་གྱི་འདུག་ང་རྐུ་མི་རྒྱག་ཨ་བསམ་གྱི་འདུག་དེ་འདྲའི་ཅིག་བསླབ་བྱ་ཅིག་མ་བྱུང་དེ་སྨོན་འཇུག་གི་དོན་དག་བླངས་ན་ཕན་པ་ཅིག་ག་མ་བྱུང་རེད། དེ་ཡིན་དུས་རང་རང་སོ་སོ་གི་ཐུན་ཚོད་དང་དཔག་ཚོད་ཅིག་བྱེད་ཀྱི་ཡིན་ཟེར། རིམ་པ་བཞིན་དུ་བསླབ་པར་བགྱི་ལབ་རེད། རིམ་པ་ཟེར་མཁན་དེ་ཚོགས་ལམ་སྦྱོར་ལམ་མཐོང་ལམ་མི་སློབ་ཀྱི་ལམ་ཐམས་ཅད་ལ། ད་དེ་ལ་བལྟས་པའི་གི་ད་རྩ་ནས་རང་ང་རང་བྱང་ཆུབ་སེམས་བླངས་ཚར་ནས་ཚིག་གི་བསླབ་པ་རྩ་ནས་མ་བསླབ་ན་དེ་ང་རང་ཚོའི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་མགོ་དཀར་བ་ཆགས་འགྲོ་རེད། རིམ་པར་ཟེར་བསླབ་པར་བགྱིའོ་ཟེར། ད་འདི་མཁན་པོ་ཀུན་འབར་གྱི་སྤྱོད་འཇུག་ནང་ལ་དཔེ་མེད་ཀྱི་དེ་ཁ་གསལ་པོ་གསུངས་བཞག་རིམ་པ་ཟེར་མཁན་དེ་དཔེ་གོ་རྒྱུ་ཆེ་བོ་ཡོད་ལབ་རེད། དེ་མ་གཏོགས་ཀྱི་བྱང་ཆུབ་སེམས་ཀྱི་སྡོམ་པ་ནང་བཞིན་ངས་ནང་བཞིན་བྱེད་མཁན་ལབ་དུས་གང་ཕར་ཕྱིན་དྲུག་ཏུ་བསླབ་མ་གཏོགས་སྡོམ་པ་ཉམས་འགྲོ་རེད་བ། དེ་མི་ཉམས་དགོས་རེད། རིམ་པ་བཞིན་དུ་བསླབ་པར་བགྱི་ཟེར། ཚོགས་ལམ་པ་ཡིན་ན་བྱང་ཆུབ་སེམས་དཔའ་ཚོགས་ལམ་པ་ན་ཚོགས་ལམ་ལྟར་དུ། སྦྱོར་ལམ་པ་ཡིན་ན་སྦྱོར་ལམ་ལྟར་དུ། མཐོང་ལམ་པ་ཡིན་ན་མཐོང་ལམ་པ་ལྟར་དུ། དེ་ལྟ་བུའི་ཉན་པའི་གི་འདུན་པ་ཤུགས་དྲག་པོས་བསྐྱེད་ལ། ངག་ཏུ། མགོན་པོ་སྲས་དང་བཅས་པ་བདག་ལ་དགོངས་ཟེར། ད་ནི་ང་རང་ཚོགས་ཞིང་གི་ཟེར་རེད། གུ་རུ་རིན་པོ་ཆེ་གཙོ་བོར་གྱུར་པའི་གི་དེ་ནས་ཉེ་སྲས་བརྒྱད། ཨོ་ཡ་དེ་ནས་ཉེ་བའི་སྲས་ཆེན་བརྒྱད་དང་དེ་ནས་སྟོན་པ་བཅོམ་ལྡན་འདས་གཙོ་འཁོར་དང་དེ་ནས་དཀར་པར་ཚོགས་ཞིང་གི་དེ་ནས་རྒྱབ་ཀྱི་གི་དེ་ནས་ཆོས་དཀོན་མཆོག་དང་དེ་ནང་བཞིན་ཅིག་གི་སྔགས་ཐུན་མོང་མ་ཡིན་པའི་གི་བླ་མ་ཡི་དམ་མཁའ་འགྲོ་ལ་སོགས་པ། དེ་རང་གི་རྩ་བའི་བླ་མ་དང་དགོངས་དག་སྙན་བརྒྱུད་བླ་མ་ཐམས་ཅད་ནམ་མཁའ་ལ་སྤྲིན་ཕུང་འཁྲིགས་པ་ལྟར་དུ་བཞུགས་ཏེ་ཀྱེ་ལ་མགོན་པོ་ཟེར་ལ། སྲས་དང་བཅས་པ་ཟེར་ཏེ། སྲས་ཟེར་ན་ད་མགོན་པོ་ཟེར་དུས་སྒང་ལ་གུ་རུ་རིན་པོ་ཆེ། སྲས་ཟེར་དུས་སྒང་ལ་རྗེ་འབངས་25་དང་། དེ་ལྟ་བུ་ཐམས་ཅད་ཀྱིས་བདག་ལ་དགོངས་ཟེར། བདག་འདི་འདྲ་དགོས་འདིར་སེམས་བསྐྱེད་བྱེད་མཁན་གྱི་སྐྱེ་བོ་ལ་དགོངས་ཤིག་ཟེར། ད་སྐྱབས་སུ་སོང་བ་གསུམ་གྱིས་གཞི་བྱས། དགོངས་སུ་གསོལ་བ་གསུམ་གྱིས་སྙན་གསན་ཕབ་ཟེར། ང་ཚོ་དེ་འདྲ་ཟེར་གྱི་ཡོད་པ། སྡོམ་པ་ལེན་དུས་ཨོ་དེ་ཟེར་ནས་མགོན་པོ་ཟེར་དུས་སྒང་ལ་དགོངས་སུ་གསོལ་གང་ཟེར་ཟེར་ན་འདི་སྐྱབས་ཡུལ་དེ་བྱས། ཨོ་ཡ་དེ་ནི་བདག་ལ་དགོངས་སུ་གསོལ་ཟེར་དགོངས། དེ་ནི་ཚད་མེད་རྣམ་བཞི་ད་དངོས་གཞི་དེ་ལབ་རེད། ཚད་མེད་རྣམ་བཞིས་འགྲོ་དོན་དང་དུ་ལེན་ཟེར། ད་བསླབ་པ་ལེན་མཁན་ལ་ཚད་མེད་བཞི་ཡི་གི་དེ་ནི་སྨོན་པ་བྱང་ཆུབ་སེམས་ཀྱི་གི་དེ་ནི་བསླབ་པ་དེ་ཚད་མེད་བཞི་དང་འཇུག་པ་བྱང་ཆུབ་སེམས་ཀྱི་ལ་ཕར་ཕྱིན་ཆེན་པོ་དྲུག་ཨོ་ཡ་ཚད་མེད་རྣམ་བཞིས་འགྲོ་དོན་དང་དུ་ལེན་ལབ་རེད། བྱང་ཆུབ་སེམས་སོགས་ཕར་ཕྱིན་དྲུག་ལ་བསླབ་ལ་སྨོན་འཇུག་བྱང་ཆུབ་ཀྱི་སྡོམ་པ་བསླབ་ནས་ཕ་རོལ་ཏུ་ཕྱིན་པ་དྲུག་ལ་ད་དུས་དེ་རིང་སོང་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་ཀྱི་བར་དུ་ངས་བསླབ་ཀྱི་ཡིན་ཟེར། དོན་གཉིས་ལྷུན་གྱིས་གྲུབ་པའི་དཔལ་ཐོབ་ཤོག་དོན་གཉིས་ལྷུན་གྱིས་གྲུབ་པའི་རང་དོན་ཆོས་སྐུའི་དཔལ་དང་གཞན་དོན་གཟུགས་སྐུའི་དཔལ་གཉིས་དེ་འགྲུབ་ཀྱི་ཡིན་ལབ་རེད། ད་དམ་བཅས་པ་རེད། ད་འདི་ལ་དེ་ནི་ང་རང་ཚོ་ཡིན་ན་ཁ་སང་གི་དེ་སེམས་བསྐྱེད་པ་ནི་གཞན་དོན་གྱི་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་མཁན་འདྲ་བོ་ད་གཉིས་ཀར་ཚང་བསྡད་ཡོད་རེད། སེམས་བསྐྱེད་པ་དང་། ཨོ་ཡ་སེམས་བསྐྱེད་པ་ནི། ཨོ་ཡ་དེ་ནས་ག་རེ་བར་སྙིང་རྗེ་གི་སེམས་ཅན་ལ་དམིགས་པ་དང་ཤེས་རབ་ཀྱི་རྫོགས་ཆེན་ལ་དམིགས་པ་རྣམ་པ་གཉིས་བྱས་ཏེ་དེ་ནི་དོན་གཉིས་ལྷུན་གྱིས་གྲུབ་པའི་དཔལ་ཐོབ་ཤོག་ཅེས་བརྒྱ་སྟོང་ལ་སོགས་པ་སྙིང་ཐག་པ་ནས་བརྗོད་ཅིང་ཁྱད་པར་གཏོང་ལེན་གྱི་དམིགས་པ་ནི་ཟེར་ལབ་རེད། ཡ་ད་ག་བ་འགྲོ་གི་འདུག་ཟེར་དུས་སྒང་ད་འདིར་བཞག་བཞག་པ་འདྲ་ཞིག་འདུག་སྟེ། ཡང་འདིའི་འོག་ཐམས་ཅད་འདོན་འདུག་གོ་འདྲ་ཞིག་འདུག་ད་དེ་རིང་དུར་མ་ཞིག་གཉིས་འདོན་ན་ནི་འདེམས་མ་བཅུ་བཞག་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། ད་ལྟ་བརྒྱད་བཞག་ན་དགའ། དགུ་འདོན་བཞག་ན་འགྲིག་གི་མེད་རེད། ད་དགུ་འདོན་བཞག་པ། ཡ་ད་དེ་འདྲ་རེད། དེ་ནི་མགྱོགས་པོ་མ་འདོན་བཞག་ན་དེ་ནི་སོང་བར་དགུ་འདོན་བཞག་ན་འགྲིག་གི་མེད་རེད། ད་མ་གཞི་ཉི་མ་རེ་རེ་ཙམ་འཐེན་དགོས་བྱུང་ན་ཅིག་སྐྱོན་ས་ཆོག་རེད་མ་རྒན་ཆོག་རེད་འདུག་སྟེ། ད་ག་འདྲ་བྱེད་དགོས་ན་ཀ་བསྟན་ཟེར་རེད། བློ་བདེ་བདེ་ཞིག་བཤད་དགོས་བྱུང་ན་ད་རུང་ཞག་པོ་ལྔ་དྲུག་ཅིག་འཐེན་དགོས་ས་རེད། དེ་ནི་ནི་ཀ་ར་པར་བློ་བདེ་བདེ་མ་བཤད་བཞག་དགོས་ས་རེད། དེ་ནི་ད་བློ་བདེ་བདེ་བཤད་རྒྱུ་ལ་ཅིག་དུས་ཚོད་མི་འདུག་དེ་ཡིན་དུས་སྒང་ལ་སྡིག་སྡུག་དང་བསྟན་ད་གང་ནས་རེད། ཟབ་མོ་རྣལ་འབྱོར་མཐར་ཕྱིན། གསུམ་པ་ཀུན་སློང་གསལ་བཏབ་པ་ལ། སེམས་བསྐྱེད་དངོས་གཞི་གི་སླད་དུ་སྐྱབས་ཡུལ་རྣམས་དཔང་པོར་གསོལ་ཏེ། དེ་ངས་ཚར་ས་སོང་ད། ཨོ་ཡ་དེ་ནི་ཨོ་རེད། དོན་གཉིས་ལྷུན་གྱིས་གྲུབ་པ་བརྒྱ་སྟོང་ཚིག་བར་སོགས་བརྗོད་ཅིང་གསུངས་རེད། ད་ཁྱད་པར་གཏོང་ལེན་གྱི་དམིགས་པ་ནི་ད་ཐུར་ལེ་བས། ད་འདན་མ་དགུ་དེ་འདོན་བཞག་ན་དགའ་མི་འགྲོ། དེ་ཡིན་དུས་སྒང་ལ་རང་གི་དབུགས་ནང་དུ་རྔུབ་པ་དང་ད་ཐེངས་ཤེས་ས་རེད། རྔུབ་དང་བསྟུན་ཏེ་ཟེར་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སྡིག་སྒྲིབ། དེ་ནས་ཁོ་ར་སྡུག་བསྔལ་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ཅི་ཡོད་པ་ཐམས་ཅད་སྣ་བུག་གི་ཚུར་བསྡུས་ནས་རང་ལ་སྣ་བུག་ནས་ཡར་ཞུགས། རང་གི་སྙིང་ནང་ནས་ཟེར་སྙིང་ནང་དུ་ཐིམ། སྡིག་པ་དང་དེ་ཚོ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མི་འདོད་པ་ཐམས་ཅད་རང་གི་ཡིན་པར་ཐིམ། སེམས་ཅན་རྣམས་ཟེར་སྡིག་སྡུག་ཟེར་སྡིག་པ་དང་སྡུག་བསྔལ་དང་གཏན་བྲལ་དུ་སོང་སོང་བསམ་ཟེར། ད་དེ་ཡང་སྣ་བུག་ཕྱིར་དབུགས་ཕྱིར་འགྲོ་བ་ན་ཟེར་དབུགས་ད་ཚུར་ཡར་དེ་ཡང་ཕར་བཏང་དང་ནང་གི་བདེ་བ་དང་ད་རང་གི་ལུས་ཀྱི་བདེ་བ་སེམས་ཀྱི་བདེ་བ་དེའི་ནང་བཞིན་གྱི་དགེ་བ་ཡ་དེ་ནི་དགེ་བ་བཅུ་ལ་སོགས་པའི་རང་གི་བསོད་ནམས་ཀྱི་ཚོགས་ཅི་བསགས་པ་ཐམས་ཅད་ཅི་ཡོད་པ་ཐམས་ཅད་ཟླ་ཟེར་ལྟ་བུའི་གི་རྣམ་པའི་གི་རླུང་དཀར་པོ་ཅིག་མར་ཐོན་ནས་སྣ་སྒོ་ནས་དཀར་ལམ་གྱིས་སོང་སེམས་ཅན་ཐམས་ཅད་ལ་ཐིམ་པས་ཟེར། ད་དེ་ཐག་ཏུ་ཟེར་དེ་མ་ཐག་ཏུ་ཟེར་ངས་མ་བྱས་འདུག་པས། འདུག་པས། ངས་འདི་ལ་མ་དེ་ཆད་སོང་འདུག་ཨོ་དེ་ཡིན་དུས་ཀྱི་དེ་མ་ཐག་ཏུ་ཟེར་ལམ་སང་ཟེར་འཕྲལ་དུ། དེ་མ་ཐག་ཏུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བསམ་ཞིང་། དགའ་བའང་བསྒོམ་ཟེར། ངག་ཏུའང་ཟེར། སྐྱིད་ན་དགེ་བ་ཚོགས་སུ་བསྔོ་ཟེར། སྐྱིད་ན་དགེ་བ་ཚོགས་སུ་བསྔོ། ཕན་བདེ་ནམ་མཁའ་གང་། ད་འདི་ཡེ་ཤེས་འདི་གང་འདི་རེད། མ་གཅིག་ལབ་སྒྲོན་གྱི་གསུང་རེད། ང་ཚོ་ཡི་གེ་ན་མོ་ཕན་བདེ་མ་ལུས་ཡོངས་ལ་ཁྱབ། ཕན་བདེ་གི་ནམ་མཁའ་གང་བར་ཤོག་སྡུག་བསྔལ་མ་ལུས་བདག་ལ་མ། སྡུག་བསྔལ་གྱི་རྒྱ་མཚོ་སྐམ་པར་ཤོག་ཟེར་དེ་ཟེར་ད། ཨོ་ཡ་དེ་འདི་གང་དེ། ཕན་བདེ་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་མིན་ཟེར། སྡུག་བསྔལ་གྱི་རྒྱ་མཚོ་སྐམ་པར་ཤོག་ཅེས་པ་ལྟ་བུའི་མ་གཅིག་ལབ་སྒྲོན་གྱི་གསུང་རེད་ད་འདི། ང་ཡ་ཅེས་པ་ལྟ་བུའི་གི་སྨོན་ལམ་ཅི་རིགས་རྒྱ་ཆེར་གདབ་ཅིང་བྱང་ཆུབ་སེམས་དར་དྲག་ལ་ཡུན་རིང་བ་སྒོམ་མཐར་ཟེར་སྐྱབས་ཡུལ་སྔར་བཞིན་བསྡུ་ལ། དེ་ནས་དེ་འདྲ་ཅིག་བསྒོམས་ནས་དེ་སྐྱབས་ཡུལ་ཐམས་ཅད་ཚུར་བསྡུས་ནས་ད་ཅིག་སྐྱབས་འགྲོ་ཚོགས་ཞིང་བསྡུ་བསྡུ་ནང་བཞིན་བསྡུས་ནས་སེམས་བསྐྱེད་པའི་གི་ཡུལ་སེམས་ཅན་དང་བསྐྱེད་པ་པོ་རང་ཉིད་ཟེར། སེམས་བསྐྱེད་པའི་གི་ཡུལ་སེམས་ཅན། སེམས་བསྐྱེད་བྱེད་ས་སེམས་སྡུག་བསྔལ་གྱི་དེ་ནས་སེམས་ཅན་སེམས་བསྐྱེད་ས་སེམས་ཅན། སེམས་བསྐྱེད་པ་པོ་རང་ཉིད། བསྐྱེད་པའི་གི་ཐབས་ཀུན་སློང་། ད་ཀུན་སློང་དེ་ནི་བྱང་ཆུབ་ཀྱི་སྨོན་པ་བྱང་ཆུབ་དང་བྱང་ཆུབ་འཇུག་པ་བྱང་ཆུབ་ཀྱི་ཀུན་སློང་གསུམ་ཀ་ཡང་མི་དམིགས་པའི་ངང་དུ་མཉམ་པར་བཞག་གོ། ད་འཁོར་གསུམ་དམིགས་མེད་ངང་ལ་བཞག་དགོས་རེད་འདི། ངས་ལབ་ཟེར་སྦྱོར་དངོས་རྗེས་གསུམ་དེ་ཐམས་ཅད་ལ་ཚང་དགོས་རེད་ཨ། སྦྱོར་དངོས་རྗེས་གསུམ་དེ་མ་ཚང་བར་ཅིག་འགྲིག་ཐབས་རྩ་ནས་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་གསུམ་གྱི་རྒྱས་ཐེབས་པའི་ཆོས་ཅིག་བྱས་ན་ཆོས་ཡང་དག་རེད་མ་གཏོགས། དེ་མ་ཚང་བར་ཅིག་དེ་ནི་ཆོས་དེ་ཡང་དག་པ་ཅིག་མི་ཡོང་རེད་ཟེར། དེ་ལྟར་ཀུན་རྫོབ་སེམས་བསྐྱེད་ཀྱི་ངོ་བོ་ནི་སྙིང་རྗེ་ཡིན་ཞིང་། དེ་སྙིང་རྗེ་རེད་བ། སྟོང་ཉིད་སྙིང་རྗེ་སྙིང་པོ་ཅན། བྱང་ཆུབ་སྒྲུབ་པའི་ཁ་ཅིག་ལའོ་ལབ་རེད། ཡིན་ཅིང་དེ་ལ་བརྟེན་ནས་དོན་དམ་པའི་གི་སེམས་བསྐྱེད་དེ། ས་ར་ཧ་གིས་གསུངས་པ་ནང་བཞིན། སྙིང་རྗེ་དང་བྲལ་སྟོང་པ་ཉིད་སྟེར་བ། དེ་ནི་ལམ་མཆོག་ཐོབ་པ་མ་ཡིན་ནོ། འོན་ཀྱང་སྟོང་ཉིད་འབའ་ཞིག་དེ་ཡང་ལམ་མཆོག་ཐོབ་པ་མ་ཡིན། གསུངས་མཁན་ནང་བཞིན་ཅིག་ཕ་དམ་པས་སྙིང་རྗེ་མ་སྐྱེས་ན་རྟོགས་པ་མི་སྐྱེ་ལབ་རེད། དངོས་གནས་རྟོགས་པ་སྐྱེ་རྒྱུའི་དོན་དག་ལ་སྙིང་རྗེ་དེ་སྐྱེ་དགོས་རེད། འོ་ཡ། ད་དཔེར་ན་དེ་ནས་ག་རེ་བ་རྒྱལ་ཚབ་བྱམས་པ་འདི་གང་ཟེར་ཐོགས་མེད་ཀྱིས་ཁྱི་ལ་སྙིང་རྗེ་སྐྱེས་ནས་དེ་ནས་ཁོ་རྟོགས་པ་རྣལ་མ་ཅིག་འཁྲུངས་ནས། རྒྱལ་ཚབ་བྱམས་པ་མགོན་པོའི་ཞལ་གཟིགས་པ་ནང་བཞིན་སྙིང་རྗེ་མ་སྐྱེས་ན་རྟོགས་པ་མི་སྐྱེ། ཉ་ཆུ་ལ་འོང་བ་ཡིན་ཀྱང་སྐམ་ལ་མི་འོང་གསུངས་པ་དང་། ཉ་དེ་ཆུ་ལ་མ་གཏོགས་ཀྱི་དེ་ནི་སྐམ་ལ་མེད་རེད་བ། དཔེ་ལྟར་བཤད་ཀྱི་དེ་སྙིང་རྗེ་ཡོད་པའི་མི་ལ་རྟོགས་པ་སྐྱེ་གི་རེད་མ་གཏོགས་སྙིང་རྗེ་མེད་མཁན་ལ་རྟོགས་པ་སྐྱེ་གི་མ་རེད་གསུངས་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་ལ་བརྟེན་ནས་དོན་དམ་པའི་གི་གནས་ལུགས་ཇི་བཞིན། གནས་ལུགས་ཕྱིན་ཅི་མ་ལོག་པ་རྟོགས་ནས་འོང་ཟེར། ད་ངས་ཟེར་གྱིན་ད་ལོ་རྒྱུས་ད་གིན་མདང་དགོང་བཤད་རེད། དེ་རིང་བཤད་རེད་ཅིག་བྱམས་པ་མགོན་པོ་མཇལ་སྟངས། ཐོགས་མེད་ཀྱི་བྱམས་པ་མགོན་པོ་མཇལ་སྟངས་བཤད་མཁན་དེ་འདི་གཉིས་གཅིག་པ་རེད། དེ་རིང་དེའི་ལོ་རྒྱུས་ཡང་བསྡུར་ཅིག་བཤད་དགོས་ཞོར་འདུག་དེའི་ཚེ་ན་མ་རྟོགས་པའི་སེམས་ཅན་ལ་ས་བཅོས་མ་མ་ཡིན་པའི་གི་བྱང་སེམས་ཤུགས་ལ་འབྱོངས་ནས་སྒོ་གསུམ་གཞན་དོན་དུ་བཀོལ་ཐུབ་པའི་གི་དེ་འོང་བ་ཡིན། ད་དངོས་གནས་སེམས་ལ་ཡག་པོ་ཅིག་བྱང་ཆུབ་སེམས་རིན་པོ་ཆེ་ཐེག་པ་ཆེན་པོའི་གི་རིགས་སད་པ་ཡིན་ན། ད་ལྟའི་གི་དེ་ནི་ཉན་ཐོས་བྱེ་བྲག་སྨྲ་བའི་དགེ་སློང་གི་དེ་ནི་རང་གི་ཤ་སྦྱིན་པ་བཏང་དེ་འདྲ་ཡོང་རྒྱུ་རེད། ད་དེ་འདྲ་མ་བྱུང་ན་བླ་མ་སྤྲུལ་སྐུ་ཚོ་ཅིག་ཡིན་ཟེར་མཁན་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་རྒྱུ་ཅིག་དགོས་རེད་ཨ། ཤི་ཡི་ལ་དེ་ནི་སྦྱར་དེ་མཁན་བྱུང་ན་དངོས་གནས་སྐྱེ་བ་བཟང་པོ་ཡིན་པའི་རྟགས་རེད་མ་གཏོགས། ད་བྱང་ཆུབ་ཀྱི་སེམས་མེད་ཕན་ཆོད་ད་མངོན་ཤེས་བཤད་ཀྱི་འདུག་རྫུ་འཕྲུལ་བཤད་ཀྱི་འདུག་ཟེར་ན་ག་གེ་ཅག་ཅིག་སྙིང་པོ་ཟེར་ཅི་ག་ཅིག་ཡོད་པ་རེད། མངོན་ཤེས་བཤད་པ་ལ་ཅག་སྙིང་པོ་མ་རེད། རྫུ་འཕྲུལ་བཤད་པ་ལ་མངོན་ཤེས་རྫུ་འཕྲུལ་ཐམས་ཅད་རང་འདོད་ཡིད་བྱེད་ཀྱི་བློ་ཁ་རྐྱང་འདྲེས་དེ་གིན་འཇིག་རྟེན་ཆོས་བརྒྱད་སྒྲུབ་བྱེད་ཀྱི་ཅིག་ང་རང་ཚོའི་ལག་ཆ་འདྲ་བོ་ཆགས་བསྡད་ཀྱི་རེད། དེས་ན་རང་དོན་ཡིད་བྱེད་ཁོ་ན་ལས་གཞན་ཕན་གྱི་བསམ་པ་མི་སྐྱེ་ན་སེམས་བསྐྱེད་ཀྱི་རྩ་བ་འཆུག་པ་ཡིན་པས་ཟེར། ད་གཡོ་སྒྱུ་ཁྲམ་པ། མགོ་སྐོར། བཏང་རྒྱུ་ཁ་རྐྱང་གི་བློ་ནི་དེ་བྱང་ཆུབ་སེམས་མ་རེད་ལབ་རེད། བདག་གཞན་མཉམ་བརྗེ་གི་སེམས་བསྒོམ་པ་འདི་གལ་ཆེ་སྟེ་ཟེར། བདག་དང་གཞན་གཉིས་མཉམ་པར་བརྗེས་ནས་རང་གི་བདེ་བ་གཞན་ལ་བྱེད། གཞན་གྱི་སྡུག་བསྔལ་རང་ལ་བྱེད། དེ་ད་རུང་བདག་གཞན་མཉམ་བརྗེ་དེ་བདག་ལ་གཞན་གཅེས་ཟེར་གྱི་སྐོར་དེ་ཡང་། བདག་དང་སེམས་ཅན་ཐམས་ཅད་བདེ་བར་འདོད་པ་མཉམ། སྡུག་བསྔལ་མི་འདོད་པར་མཉམ། ཆོས་ཉིད་རང་བཞིན་མེད་པར་ཡང་མཉམ་ཞིང་། སེམས་ཅན་ཐམས་ཅད་གཅིག་པ་རེད། སྟོང་པ་ཉིད་དོན་དམ་པར་བདག་གཅིག་པུ་ཡིན་ལ། གཅིག་པུ་ཡིན་ལ་གཞན་སེམས་ཅན་གྱི་སེམས་ཅན་ནི་མང་པོ་ཡིན་པས་ཀྱང་ཟེར་མཉམ་པ་མ་ཟད་སེམས་ཅན་གཙོ་ཆེ། དེའི་ཕྱིར་སེམས་ཅན་རྣམས་སངས་རྒྱས་ལ་འགོད་འདོད་འདི་ཉིད་གོ་ཡུལ་ཙམ་དུ་མ་ལུས་པར་སེམས་ཐོག་ཏུ་འཁེལ་ངེས་པ་ཞིག་དགོས་ཟེར། ད་དངོས་གནས་ཀྱི་གཏིང་ཐག་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྐྱེལ་དགོས་རེད་བསམ་རྒྱུ་གི་བློ་ཅིག་དགོས་རེད། དེ་ནི་ཕྲག་དོག་བྱེད་ས་ཡུལ་ཡོད་མ་རེད། ཞེ་སྡང་ལངས་ས་གི་ཡུལ་ཡོད་མ་རེད། དེ་ནི་མི་དེ་སྐྱིད་པོ་ཅིག་མི་ཡོང་། ཞེ་སྡང་དང་ཕྲག་དོག་གི་ཡུལ་མེད་ན་སེམས་སྐྱིད་པོ་ཡོང་གི་རེད་བ། ད་ལྟ་ང་ཚོ་མི་སྐྱིད་པའི་རྒྱུ་མཚན་དེ་ཕྲག་དོག་གི་ཡུལ་དང་ཞེ་སྡང་གི་ཡུལ་འདྲ་བོ་ཅིག་མཐོང་ནས། འོ་ཡ། དེ་ལྟ་བུའི་གི་མཐོང་དེ་མ་སྐྱིད་པ་ཆགས་ཀྱི་རེད། བྱང་ཆུབ་ཀྱི་སེམས་ཡང་དག་པ་ཅིག་ང་ཚོ་བློ་ལ་ཡོད་པ་ཡིན་ན། འོ་ཡ། འདི་ནང་བཞིན་གྱི་དེ་སེམས་ལ་མ་སྐྱིད་པ་མ་བདེ་བ་འོང་ད་འོ་མ་རེད། དེའི་འབོག་དོན་དུ་བདག་ཉིད་གཅེས་པར་མི་འཛིན་ཞིང་སེམས་ཅན་གང་རུང་གཅིག་པུ་ཞིག་ཀྱང་ཤིན་ཏུ་གཅེས་པར་འཛིན་པས། དེ་དག་བདེ་བར་འགྱུར་བར་རིགས་ན་དེའི་ཆེད་དུ་སྡུག་བསྔལ་གྱི་འདོད་དྲག་པོ་ཡང་སེམས་ཅན་གཅིག་སྐྱིད་པོ་དང་བདེ་བ་ཡོང་གི་རང་ལ་སྡུག་བསྔལ་ག་འདྲ་ཤུགས་ཆེ་བོ་ཡིན་ན་ད་མྱོང་དགོས་རེད་གསུངས་པ་རེད། དཔེར་ན་ང་རང་ཚོ་ད་གི་ཨོ་ཡ་དེ་ནས་བྱང་ཆུབ་སེམས་དཔའ་གཅིག་གིས་བྱང་ཆུབ་སེམས་དཔའ་གཅིག་གིས་དེ་ནས་སྐྱེ་དམན་གྱི་རོ་ཁུར་ནས་ཉི་མ་མང་པོ་རོ་རུལ་བ་ཁུར་ནས་རྒྱུག་དེ་གའི་ནང་བཞིན་གཅིག་གིས་དེ་སེམས་ཅན་གཅིག་གི་དོན་ཡང་དེ་ལྟ་བུ་ཅིག་བྱེད་ན། བདག་དྲག་ལ་ལའང་བདག་ཉིད་འཇུག་པར་སྤྲོ་བའི་གི་སེམས་ཅན་གཅིག་གི་ཆེད་དུ་ཡང་རང་གི་སྡུག་བསྔལ་གང་ཡིན་ན་ཡང་བཟོད་ཐུབ་པ་ཅིག་དགོས་རེད་ཟེར། བསམ་སྦྱོར་གྱི་གཞན་ཕན་ཁོ་ན་ལྷུར་ལེན་པ་ཞིག་བྱ་གསུངས་རེད། ཡ་ད། ཡ་ད་དེ་རིང་འདིར་བཞག་བཞག་མ་འགྲོ། འདི་མ་དགུ་བཅུ་འདོན་བཞག་ན་ནི་ཡང་མགྱོགས་པ་ཚར་འགྲོ་ཟེར། ད་དགུ་གཅིག་འདོན་བཞག་ན་མདང་དགོང་བརྒྱད་འདོན། དེ་རིང་དགུ་འདོན་ན་ད་བརྒྱད་དང་ཕྱེད་ཀ་འགྲིག་ཆགས། ད་བརྒྱད་དང་ཕྱེད་ཀ་རང་ཏག་ཏག་འགྲིག་ས་རེད། ཡ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། མཐོང་ཐོས་དྲན་པ་དང་བདག་ལུས་ལ་ཞེན་ཉེ་ཉེ་ཉམ་ཉམ་ཉམ།